ལས་རིམ་མུ་མཐུད་ཡས་ཡིན། བོད་ནང་གི་ཛ་དྲག་གནས་སྟངས་ཐོག་ད་ལྟ་བཀའ་མོལ་གནང་བཞིན་པ་དེ་སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤོག་གྲངས་བཞི་པ་དེ་གི་དུམ་མཚམས་གསུམ་པ་གི་ཡིག་ཕྲེང་བཞི་པ་དེའི་ནང་ལོགས་ལ། Children's Speech Harmonization Plan ལབ་དེ་ཟེར་བའམ་བྱིས་པའི་གཏམ་བཤད་མཐུན་སྒྲིལ་གྱི་སྲིད་ཇུས་ཟེར་བསྒྱུར་བཞག་དེ་སྲིད་ཇུས་ཡིན་ན་དེ་ཚིག་དེ་སྲིད་ཇུས་ཡིན་མིན་ཅིག་གཟིགས་རོགས་གྱིས། དེ་སྲིད་ཇུས་ཟེར་བསྒྱུར་གི་ཕལ་ཆེར་དེ་འཆར་གཞི་ཡིན་ན་ཅིག་ཡོད་འདྲ་བ་ཅིག་དྲན་གྱི་འདུག་དེ་བྱས་དེ་ནས་ཤོག་གྲངས་ལྔ་པ་དེ་གི་གྲོས་ཆོད། ཤོག་གྲངས་ལྔ་པ་གི་གྲོས་ཆོད་གཉིས་པ་དེ་ནང་ལོགས་ལ། གྲོས་ཆོད་གཉིས་པ་གི་ཡིག་ཕྲེང་གསུམ་པ། བོད་ཀྱི་བྱིས་པ་རྣམས་བཅའ་སྡོད་སློབ་གྲྭ་ཁག་ནང་བཙན་གྱིས་ཁྲིད་དེ་རང་གི་ཕ་མ་དང་ལབ་དེ། བཅའ་སྡོད་སློབ་གྲྭ་ཟེར་བར། དེ་ང་ཚོ་དེ་བཅའ་སྡོད་སློབ་གྲྭ་བེད་སྤྱོད་བཏང་དུས་ཙམ་པ་ཟེར་བ་ཞུ་གི་ཡོད་རེད་བ། གཏན་འཇགས་སློབ་གྲྭ་ཟེར་དེ་ང་རང་ཚོའི་ཐ་སྙད་ཡིན་ཙང་། བྱས་ཙང་ཟེར་བ་ཁག་ནང་མིན་པ་བྱས་ཟེར་བར་བཙན་གྱིས་ཁྲིད་དེ་བྱས་བྱས་དེ་བཅུག་གི་དེ་རེད་ཤག་དེ་ནི་དུམ་མཚམས་ད་ག་རང་གི་ཡིག་ཕྲེང་མཐའ་མ་དེ། ཆོས་དང་རིག་གཞུང་སྐད་ཡིག་བཀོལ་སྤྱོད་བྱ་རྒྱུ་བཅས་ལ་བྱ་རྒྱུ་བཅས་ལ་ར་དེ་མོ་སྐད་འགྲོ་གི་འདུག་དེ་ནས་གྲོས་ཆོད་བཞི་པ་དེ། གྲོས་ཆོད་བཞི་པ་དེ། བོད་ཀྱི་ལོ་རྒྱུས་གནས་བབ་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་མིན་ཟེར་གསུངས་འདུག་དེ་ལོ་རྒྱུས་ཀྱི་གནས་བབ་ཐོག་ནས། བོད་དེ་རྒྱ་ནག་གི་ཆ་ཤས་མིན་པ་དེ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཐོག་ནས་ཙམ་མ་རེད། འཛམ་བུ་གླིང་གི་ལོ་རྒྱུས་ལྷག་པར་དུ་རྒྱ་ནག་ལོ་རྒྱུས་ལ་ལྟ་བ་ཡིན་ན། བོད་དེ་རྒྱ་ནག་གི་ཆ་ཤས་ནམ་ཡང་ཆགས་ཀྱི་ཡོད་མ་རེད། དེ་སོང་ཙང་བོད་ཀྱི་ལོ་རྒྱུས་ཟེར་མིན་པ་བྱས་ནས་ལོ་རྒྱུས་ཀྱི་གནས་བབ་ཐོག་ནས། དཔེར་ན་རྒྱ་ནག་གི་ལོ་རྒྱུས་ཀྱི་རྒྱ་ནག་ལོ་རྒྱུས་ལ་ལྟ་བ་ཡིན་ན་པྲོ་ཕེ་སར་ལའོ་གིས་བྲིས་བཞག་རྒྱུ་གི་དེ་ཚོ་ཡིག་ཆ་དེ་ཚོ་ཡོད་རེད་བ། བྱས་དེ་ཡིན་ཙང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཐོག་ནས་མིན་པ་བྱས། ལོ་རྒྱུས་ཀྱི་གནས་བབ་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་མིན་ཟེར་ཏེ། དེ་ནི་དུམ་མཚམས་ད་ག་རང་གི་ཡིག་ཕྲེང་མཐའ་མ་དེ་གི་དགོངས་དོན་ལྟར་རྒྱ་གཞུང་ནས་བསམ་ཤེས་ཀྱིས། གྱིས་མིན་པ་བྱས་ཀྱིས་ཅིག་དགོས་ཡ་རེད་ཤག་བསམ་ཤེས་ཀྱིས་བོད་རྒྱའི་དཀའ་རྙོག་གྲོས་མོལ་གྱི་ལམ་ནས་སེལ་ཐབས། ཡིག་ཕྲེང་བཞི་པ། གསུམ་པ་འདི། བསམ་ཤེས་ཀྱིས་གྱིས་བྲིས་འདུག་ལ། གསུམ་པ། གྲོས་ཆོད་བཞི་པ་གི། གྲོས་ཆོད་བཞི་པ་དེ། འདི་ནི་གྲོས་ཆོད་ལྔ་པ་གི་ཡིག་ཕྲེང་དང་པོ་འདི་ལ། རྒྱ་གར་གཞུང་མང་གཉིས་ཀྱིས་བཙན་བྱོལ་བོད་མི་རྣམས་ལ་གཞལ་དུ་མེད་པའི་བཀའ་དྲིན་བསྐྱངས་དང་སྐྱོང་བཞིན་པར། དེ་དང་བསྐྱངས་བྱས་ཞུ་ཡོད་རེད་བ། འོ་དེ། དེ་ཡིན། ཨ་ནི་དེ་ནས་ང་དེ་རིང་འདི་ང་ཚོ་དེ་གྲོས་ཆོད་བསྣམས་ཕེབས་རེད། ཨ་ནི་ང་ཚོ་ཚང་མ་ཡི་མཁྱེན་གསལ་ཐོག་ནས་ད་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་ལྷག་པར་དུ་ད་ལོ་ཆུང་བྱིས་པ་ནས་བྱས་བྱས་རྒྱ་ནག་གི་སྲིད་བྱུས་ལག་བསྟར་རེད། ད་དེ་འདྲ་ཉེན་ཁ་ཚན་གཅིག་སྙན་སེང་ཞུས་པ་ཡིན་ན་ད་ཉེན་ཁ་ཆེན་པོ་ནང་ལོགས་ལ་མཐོ་རིམ་གྱི་ཤེས་ཡོན་སྲིད་བྱུས་ནང་ལ་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ཀྱི་རྒྱ་ནག་གི་སྐད་ཡིག་ཐོག་ལ་བྲིས་ཡས་དེ་གཏན་འབེབས་ཟིན་པ་དང་ལག་བསྟར་ཟིན་པ་ཡིན་ཙང་། 2022། 03 04ནས་བྱས་བྱས་མཐོ་རིམ་གཙུག་ལག་རབ་འབྱམས་ཀྱི་མཐར་ཕྱིན་དཔྱད་རྩོམ་རེད། ད་ག་ནང་བཞིན་གྱི་འབུམ་རམས་པ་གི་མཐར་ཕྱིན་གྱི་དཔྱད་རྩོམ་དེ་རྒྱ་ཡིག་ཐོག་ལ་བྲིས་ཡས་མེད་པ། ག་ཚད་བོད་སྐད་ཐོག་ལ་བྲིས་མི་ཆོག་པ་རྒྱ་ཡིག་རང་ལ་བྲིས་ཡས་དེ། ཆ་རྐྱེན་བཟོས་བྱས། བྱས་ཙང་དེ་ལྟར་ད་བོད་ནང་ལོགས་ལ་མཐོ་རིམ་ཤེས་ཡོན་གྱི་ཐོག་ལ་ལྟ་བ་ཡིན་ན་2023 04ནས་འགོ་བཙུགས་ནས། མཐོ་རིམ་གྱི་གཙུག་ལག་རབ་འབྱམས་པ་གི་མཐར་ཕྱིན་དཔྱད་རྩོམ་རེད། ད་ག་ནང་བཞིན་གྱི་འབུམ་རམས་པ་གི་དཔྱད་རྩོམ་དེ་བོད་ཡིག་ཐོག་ལ་བྲིས་ཆོག་ཡ་མེད་རྒྱུ་བཟོས་རེད། ད་འདི་ཚོ་ང་ཚོ་བསམ་བློ་བཏང་བ་ཡིན་ན་ད་འདིའི་རྒྱབ་ལོགས་ལ་ཁོ་ཚོ་གི་དོན་ཚན་གསུམ་ཙམ་ཅིག་ལབ་ཡ་རེད། ག་རེ་བྱས་ནས་མཐར་ཕྱིན་དཔྱད་རྩོམ་དེ་བོད་ཡིག་ཐོག་ལ་བྲིས་ཆོག་གི་མ་རེད་ཟེར་དུས་ཙམ་པ། བོད་ཡིག་ཐོག་ལ་བྲིས་ཡས་ལ་ཆ་རྐྱེན་མི་འདུག་ཟེར་གི་དོན་ཚན་ཁ་ཤས་བཤད་རེད། ད་དེ་ཚོ་ཞུ་མི་དགོས་བྱས་ཡིན་ན་གང་ལྟར་བཀག་ཟིན་པ་རེད། དེ་ཡིན་དུས་ཙམ་པ་དེའི་ཐོག་ལ་ད་ང་ཚོ་ བཙན་བྱོལ་ལ་ཡོད་མཁན་ཚོ་གིས་ད་བར་དུ་ང་ཚོ་གི་མཐོ་རིམ་ཤེས་ཡོན་གྱི་ཐོག་ལ་དཔེར་ན་ཝཱ་ར་ཎ་སི་ནང་ལོགས་ལ་འབུམ་རམས་པ་འཐེན་ཡ་དེ་ད་70་དོན་གྲངས་ནས་འགོ་བཙུགས་རེད། ད་ག་ནང་བཞིན་གྱི་ད་མཐོ་རིམ་ས་རཱ་རེད། ད་ག་ནང་བཞིན་གྱི་ཅིག་གོང་ས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་ནང་ལོགས་ལ་འབུམ་རམས་པ་འཐེན་ཡ་དང་མཐར་ཕྱིན་དཔྱད་རྩོམ་དེ་ཚོ་བོད་ཡིག་བྲིས་ཀྱི་ཡོད་རེད། ས་རཱ་རེད། དེ་ནི་ལྷག་པར་དུ་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ལ་ཡོད་པའི་གི་བོད་ཀྱི་ཆོས་རིག་གི་ལྟེ་གནས་དགོན་སྡེ་ཁག་ལ་ཨ་ནི་དེང་རིག་དེང་དུས་ཀྱི་ད་གཙུག་ལག་རབ་འབྱམས་པ་མཐར་ཕྱིན་དཔྱད་རྩོམ་རེད། འབུམ་རམས་པའི་དཔྱད་རྩོམ་དེ་བོད་ཡིག་ཐོག་ལ་བྲིས་ཡ་དེ་ཚོ་ལ་མུ་མཐུད་ནས་འགྲོ་བཞིན་པ་དེ་ཚོ་ལ་ང་ཚོ་གིས་མུ་མཐུད་ནས་རྒྱབ་སྐྱོར་དང་དེ་ཚོ་ལ་ཤུགས་སྣོན་སྐྱོན་གལ། ལྷག་པར་དུ་ད་ལྟ་གདན་ས་སེ་འབྲས་དགའ་གསུམ་དབུས་པའི་གི་ཨ་ནི་བོད་ཀྱི་བཤད་གྲྭ་ཁག་ལ་སྲོལ་རྒྱུན་གྱི་བསླབ་པ་སློབ་གཉེར་དེ་ཚད་མཐོ་པོ་དང་གཟེངས་སུ་ཐོན་པ་འགྲོ་བཞིན་པ་དང་མཉམ་དུ་ད་ཅིག་གི་ལས་ཀྱི་སྣེ་མོ་བ་ཚོ་གི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་དེང་དུས་ཀྱི་ཨ་ནི་ཤེས་ཡོན་གྱི་ཐོག་ནས་གཙུག་ལག་རབ་འབྱམས་པ་དང་ཨ་ནི་འབུམ་རམས་པ་གི་ཅིག་ཆེད་ལས་ཀྱི་ལས་གཞི་དེ་ཚོ་ད་གདན་ས་བཤད་གྲྭ་ཁག་ལ་དབུ་འཛུགས་བསྐྱངས་དང་སྐྱོང་བཞིན་པ་ཡིན་དུས་དེ་ཚོ་དངོས་གནས་ཀྱི་དུས་ལ་བབ་པའི་གི་ཨ་ནི་ཅིག་རླབས་ཆེན་གྱི་ད་ཁ་གཏད་རང་དངོས་གནས་ཀྱི་ཅིག་གཟེངས་སུ་ཐོན་པའི་གི་ལས་རིམ་ང་ཚོའི་ཕྱི་ལོགས་ནས་བྱེད་ཐུབ་པའི་གི་ལས་དོན་ཅིག་ཆགས་དུས་ཙམ་པ་ང་ཚོ་གྲོས་ཚོགས་རེད། འཛིན་སྐྱོང་རེད། ད་ག་ནང་བཞིན་གྱི་བོད་མི་སྤྱི་བོ་གནམ་བསྟན་ཡོངས་ནས་ཨ་ནི་བཤད་གྲྭ་ཁག་རེད། གདན་ས་ཁག་རེད། ད་ག་ནང་བཞིན་གྱི་བོད་ཀྱི་བཙན་བྱོལ་ལ་ཡོད་པའི་གི་བོད་ཀྱི་ཆོས་དང་རིག་གཞུང་གི་ལྟེ་གནས་ཀྱི་མཐོ་རིམ་གྱི་ཤེས་ཡོན་འདི་ཚོ་ལ་ཡིན་པ་ཡིན་ན་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་དང་ལྷག་པར་མཐུན་འགྱུར་གནང་གལ། དེ་ཚོའི་ཐོག་ལ་ང་ཚོ་གི་ཁྲིམས་སྒྲིག་གཞི་རེད། ས་གནས་ཁག་གི་ཁྲིམས་སྒྲིག་གཞི་རེད། ད་ག་ནང་བཞིན་གྱི་མཐོ་རིམ་ཤེས་ཡོན་གྱི་འགྲོ་ཅིག་ལམ་ལུགས་འགྲོ་སྟངས་འདི་ཚོའི་ཐོག་ལ་མུ་མཐུད་ནས་ད་མི་སྒེར་རེད། ཚོགས་པ་རེད། སྒྲིག་འཛུགས་ཕྱོགས་ཡོངས་ནས་ང་ཚོ་རྒྱབ་སྐྱོར་སྤྲད་དགོས་དེ་ནི་གནད་འགག་ཆེན་པོ་ཅིག་དང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ད་མ་འོངས་པ་བོད་ནང་ལོགས་ནས་ད་ལྟ་བར་དུ་འབུམ་རམས་པ་དང་མཐར་ཕྱིན་གཙུག་ལག་རབ་འབྱམས་པ་མཐར་ཕྱིན་དཔྱད་རྩོམ་བྲིས་བྱས་དེབ་མང་པོ་ཞེ་པོ་ཅིག་ཐོན་ཡོད་རེད། འབུམ་རམས་པ་བོད་ཡིག་རང་ནས་བྲིས་ནས་འབུམ་རམས་པ་ཐོན་པའི་གི་ཚེ་བོད་ནང་ལོགས་འཁེལ་བ་རེད། ད་འབྱུང་འགྱུར་ནང་ལོགས་ལ་ཁོང་རྣམ་པ་གི་དཔྱད་རྩོམ་ཆ་ཚང་རྒྱ་སྐད་དང་རྒྱ་ཡིག་ཐོག་ལ་བྲིས་པ་མ་གཏོགས་བོད་སྐད་ནང་ལོགས་ལ་ཡོད་པ་དེ་ད་བཀག་ཟིན་པ་རེད། བྱས་ཙང་འདི་ཡིན་དུས་ང་ཚོ་བཙན་བྱོལ་ནང་ལོགས་ནས་ད་དེ་འདྲ་འགྲོ་བཞིན་པ་འདི་དང་ཨ་ནི་ལྷག་པར་དུ་མ་འོངས་པ་གི་དགེ་འདུན་གྲྭ་ཚང་དང་བཤད་གྲྭ་ཁག་གི་མཐོ་རིམ་གྱི་ཤེས་ཡོན་དེ་སྲོག་ཤིང་ཡོད་པ་དང་མཉམ་དུ་དེང་རབས་ཀྱི་ཐོག་ལ་ད་ཁྲིམས་སྒྲིག་གཞི་དགོངས་པ་ཅིག་ཆོག་མཆན་ཞུ་ཡ་ལ་སོགས་པ་འདི་ཚོ་ལ་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་དང་ཤུགས་སྣོན་སྐྱོན་གལ། རིག་པ་སྒྲིམ་གལ། དེ་ཚོ་ཨ་ནི་ཁ་ཚ་དགོས་གཏུགས་དང་དུས་ལ་བབ་པ་ཅིག་རེད་ཤག་ཟེར་ཞུ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གི་ཐོག་ནས་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། རྩ་བའི་ང་ཚོ་ཚང་མས་ཀྱི་མཁྱེན་གསལ་ལྟར། དགྲ་བོ་རྒྱ་དམར་གྱི་ངོས་ནས་བོད་ཀྱི་གནས་སྟངས་དེ་ཧ་ཅང་གི་ཛ་དྲག་པོ་བཟོས་ཡོད་པ་དང་། སྤྱི་ལོ་1940་གྲངས་ནས་བཟུང་བྱས་ད་བར་དུ་བོད་སྡེ་འདི་རྒྱ་སྡེ་ལ་བསྒྱུར་ཡ་ཆེད་དུ། བོད་མི་རིགས་འདི་རྒྱ་རིགས་ལ་བསྒྱུར་ཡ་གི་ཆེད་དུ། ང་ཚོའི་ཆོས། རིག་གཞུང་། སྐད་ཡིག་ཁོར་ཡུག་ལ་སོགས་པ་གཏོར་བཤིག་བཏང་བྱས། གཏོར་བཤིག་བཏང་ཡ་གི་ཆེད་དུ་སྲིད་ཇུས་རེད། ཁྲིམས་ཡིག་དྲག་པོ་གི་ཁྲིམས་ཡིག་ལག་བསྟར་བྱས་དང་བྱེད་བཞིན་པ་རེད། དེ་ཚོ་ལ་གདོང་ལེན་བྱེད་ཡ་གི་ཆེད་དུ་གཞིས་བཞུགས་བོད་རིགས་སྤུན་ཟླ་དཔའ་བོ་དཔའ་མོ་ཚོས་མང་དག་ཅིག་གི་ངོས་ནས་སོ་སོ་སྲོག་བློས་བཏང་གནང་ཡོད་རེད། དེ་ནང་བཞིན་གྱི་ད་ལྟའི་ཆ་ལ་ཡིན་པ་ཡིན་ན། དཔའ་བོ་དཔའ་མོ་མང་དག་ཅིག་གིས་སོ་སོ་སྲོག་འབེན་ལ་བཙུགས་བྱས་དགྲ་བོ་རྒྱ་དམར་ལ་གདོང་ལེན་བྱས་དང་བྱེད་བཞིན་པ་རེད། དེ་རིང་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་རེད་ལ། འདི་ནང་བཞིན་གྱི་ཁོང་རྣམ་པ་ཚོ་ལ་གདུང་སེམས་མཉམ་སྐྱེད་ཞུ་ཡས་ཀྱི་ཆེད་དུ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་བཀའ་མོལ་གསུངས་སོང་། ཚང་མ་ལོག་ལ་རྒྱབ་སྐྱོར་ཞུ་ཡས་ཡིན། འདི་དང་སྦྲགས་བྱས་སོ་སོའི་ངོས་ནས་ཞུ་ཡས་ཅིག་ལ། བཙན་བྱོལ་ལུང་པ་ལ་གོང་ས་མཆོག་ཕྱི་ལོ་1959་ལ་ཕེབས་ནས་བཟུང་བྱས། ཁོང་རིགས་ཀྱི་དབུ་ཁྲིད་ཀྱི་འོག་ལ་རྒྱལ་རབས་མང་དག་ཅིག་གི་ངོས་ནས་མི་ཚེ་ཧྲིལ་པོ་ཅིག་བཏང་བྱས། རྡོག་རྩ་གཅིག་སྒྲིལ་བྱས་པའི་ཐོག་ནས་བོད་ཀྱི་བདེན་མཐའ་གསལ་ཡ་ཆེད་དུ་སྐུ་ལས་བསྐྱོན་ཡོད་རེད། ད་ལྟའི་གི་ཆ་ལ་གདུང་སེམས་མཉམ་སྐྱེད་ཞུ་བའི་གི་ཐོག་ནས་ང་ཚོའི་ངོས་ནས་ག་རེ་བྱས་ཡོད་རེད་ལབ་པ་འདྲ་བྱས་ན། ཁོང་རྣམ་པ་ཚོས་ཀྱི་མངོན་འདོད་སྒྲུབ་ཡ། བོད་ཀྱི་བདེན་མཐའ་གསལ་ཡ། འདི་ང་ཚོའི་གི་ངོས་ནས་རང་དབང་ལུང་པ་ལ་ཡོད་མཁན་ཚོ་གི་ངོས་ནས་འདི་བྱས་པ་འདྲ་བྱས་ན་ང་ཚོའི་གི་ཁོང་རྣམ་པ་ཚོ་ལ་གདུང་སེམས་མཉམ་སྐྱེད་དངོས་གནས་འདི་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་། འདས་པའི་གི་ལོ་ལྔ་སྐབས་17་པའི་སྤྱི་འཐུས་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ། སོ་སོ་འདྲ་བོ་ཅིག་ཡིན་ན་ཡང་། སྤྱི་འཐུས་ཆགས་ཡ་གི་དམིགས་ཡུལ་གཙོ་བོ་དེ། གོང་ས་མཆོག་ལ་ཞབས་ཕྱི་ཞུ་ཡ། བོད་ཀྱི་བདེན་མཐའ་གསལ་ཡ་གི་ཆེད་དུ་ ཅིག་དངོས་གནས་ཀྱི་སོ་སོ་གི་དུས་ཚོད་འདི་བཏང་ཡག་གི་ཀུན་སློང་གཙང་མ་ཅིག་འཁྱེར་ནས་སླེབས་པ་ཡིན། ང་ཚོ་ལོ་ལྟར་རེ་བཞིན་གྲོས་ཚོགས་རིམ་པ་ནང་ལོགས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བསྣམས་ཕེབས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་སོ་སོ་གི་ཚོར་བ་ཆེན་པོ་ཅིག་ག་རེ་ཡོད་ལབ་པ་རེད་ཟེར་ན། འཛིན་སྐྱོང་དབུས་པའི་གི་ང་རང་ཚོ་འགན་འཁྱེར་མཁན་ཚོ་མདུན་ལ་བཀའ་མོལ་གསུང་ཡ་བསླབ་བྱ་སྐྱོན་ཡ་ཡིན་པ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བདེན་མཐའ་གསལ་གྱི་ཆེད་དུ་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། ལས་འགུལ་སྤེལ་གྱི་ཡོད་རེད་དེ་ཡིན་ན་དངོས་གནས་ཀྱི་ལས་འགུལ་སྤེལ་བ་ནང་བཞིན་གྱི་ང་ཚོ་བདེན་མཐའ་གསལ་གྱི་ཆེད་དུ་ང་ཚོ་ག་རེ་དགོས་རེད་ལབ་ན་གཅིག་སྒྲིལ་དེ་དགོས་ར། ཁ་སང་དེ་རིང་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་གཅིག་སྒྲིལ་དང་འབྲེལ་བའི་གི་ཐོག་ནས་བཀའ་མོལ་ཕེབས་སོང་། འདི་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་གི་ངོས་ནས་ཡང་བཀའ་མོལ་ཕེབས་རེད། སོ་སོའི་ངོས་ནས་ཀྱང་གོ་སྐབས་འདི་ཟིན་པའི་གི་ཐོག་ནས་བོད་ནང་ལོགས་ལ་གཞིས་བཞུགས་བོད་རིགས་དཔའ་བོ་དཔའ་མོ་ཚོ་གི་ཆེད་དུ་སེམས་འཚབ་ཡོད་པའི་གི་ཐོག་ནས་ཚིག་ཁ་ཤས་ཅིག་ག་རེ་ཞུ་ཡ་ཡོད་ལབ་པ་དེ་བྱས་ན། ང་ཚོའི་བཙན་བྱོལ་ལུང་པ་ལ་ང་ཚོའི་དགྲ་དེ་ངོ་ཤེས་དགོས་འདུག་ཟེར་ལབ་ནས་ཞུ་ཡ་ཡིན། ང་ཚོའི་དགྲ་དེ་བོད་ནང་ལོགས་ལ་ང་རང་ཚོ་བོད་རིགས་སྤུན་ཟླ་དམར་གསོད་བཏང་དང་བཏང་བཞིན་པ་རེད། ང་ཚོའི་གི་ཆོས་དང་སྐད་དང་རིག་གཞུང་དེ་ཁོར་ཡུག་ལ་སོགས་པ་རྩ་མེད་བཏང་དང་བཏང་བཞིན་པ་རེད། ང་ཚོས་ཀྱི་ལས་འགུལ་སྤེལ་བྱས་ཁ་ཕར་བཏང་ནས་ང་ཚོས་ལས་འགུལ་སྤེལ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ཅི་གོང་དུ་ཞུ་བ་ནང་བཞིན་གྱི་སོ་སོའི་འདས་པའི་གི་ལོ་ཁ་ཤས་ཀྱི་རིང་གི་ཉམས་མྱོང་ལ་བལྟས་པ་དེ་བྱས་ན་ནང་ཁུལ་ལ་ཅིག་རྙོག་དྲ་སེལ་མ་ཚར་ནས་ང་ཚོ་བསྡད་བསྡད་ཀྱི་འགྲོ་བཞིན་འདུག་དཔེ་ཕངས་པོ་རེད་བསམ་གྱི་ཡོད། མཚམས་མཚམས་ང་ཚོའི་བཀའ་མོལ་རྒན་པ་ཡིན་པ་ན་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་གསུངས་བསྡད་དེ་ད་དངོས་གནས་ཀྱི་དུས་ཚོད་དེ་ཛ་དྲག་པོ་རེད། བོད་ནང་ལོགས་ལ་ཡིན་པ་ཡིན་ན་འདྲ་འདུག་བཙན་བྱོལ་ལུང་པ་ནང་ལོགས་ལ་ཡིན་ན་གོང་ས་མཆོག་དགུང་ལོ་90་ཕེབས་ཚར་རེད་ཟེར་ནི་ང་ཚོས་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་ཡོད་རེད། ཡིན་པ་ཡིན་ན་ཡང་གོང་ས་མཆོག་གི་དངོས་གནས་ཐུགས་ཀྱི་དགོངས་བཞེད་ག་རེ་རེད། ང་ཚོ་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ཟེར་ནི་གསུངས་བསྡད་ཡོད་རེད། དེ་ནང་བཞིན་གྱི་ང་ཚོ་འགན་འཁྱེར་མཁན་ཚོའི་གི་ངོས་ནས་གོང་ས་མཆོག་གི་མདུན་ལ་ཕེབས་པའི་སྐབས་སུ་སྨོན་ལམ་རྒྱབ་དགོས་པ་རེད་ལ། ཡིན་ནའི་མར་ཕེབས་ཚར་བའི་གི་རྗེས་ལ་ཕྱག་ལས་ག་འདྲ་ཅིག་གནང་གི་ཡོད་རེད། འདི་ང་དོགས་པ་ཡོད་ཟེར་ནི་ཞུ་ཡ་ཡིན། དཔེར་ན། འདས་པའི་གི་ལོ་ཁ་ཤས་ཀྱི་རིང་ནང་ལོགས་ལ་ང་ཚོའི་དགྲ་ངོ་ཤེས་པའི་གི་ཐོག་ནས་བལྟས་པ་བྱས་ན་དབུ་མའི་ལམ་ང་རང་ཚོ་གཞུང་འབྲེལ་གྱི་སྲིད་བྱུས་ཀྱི་ཐོག་ནས་ཡིན་པ་ཡིན་ན་འདྲ་འདུག་རང་བཙན་གྱི་ལྟ་གྲུབ་འཁྱེར་ནས་ཚོགས་འདུ་ཚོགས་བྱས་དགྲ་བོ་རྒྱ་དམར་ལ་མཛུབ་བཙུགས་ནས་སྐད་བཤད་མཁན་ཡིན་པ་ཡིན་ན་འདྲ་འདུག་ང་ཚོ་ཚང་མ་ལ་རྒྱབ་སྐྱོར་ཞུ་དགོས་རེད། ང་ཚོ་གི་གཞུང་གི་ཐོག་ནས་ཡིན་པ་ཡིན་ན་འདྲ་འདུག་མི་མང་གི་ཐོག་ནས་ཡིན་པ་ཡིན་ན་འདྲ་འདུག་ཚང་མས་ཀྱི་རྒྱབ་སྐྱོར་ཞུ་དགོས་རེད་དེ། འདས་པའི་གི་ལོ་ཁ་ཤས་ཤིག་ནང་ལོགས་ལ་རང་བཙན་གྱི་ལྟ་གྲུབ་འཁྱེར་མཁན། སོ་སོ་རང་ཉིད་འདྲ་ཅིག་ན་ཡང་རང་བཙན་གྱི་ལྟ་གྲུབ་འཁྱེར་མཁན་ཅིག་ཡིན། ཡིན་ནའི་བློ་ཕམ་དགོས་ཡ་ཅིག་ལ་རང་བཙན་གྱི་ལྟ་གྲུབ་འཁྱེར་མཁན་ཚོ་ལ་ཟུར་ཟ་བྱས་བྱས། གོང་ས་མཆོག་གིས་བཀའ་སྩལ་མཁན་མ་རེད་ལབ་ནས་དེ་འདྲའི་གི་གནས་ཚུལ་རབ་དང་རིམ་པ་བྱུང་ཡོད་རེད། འདི་སུ་ལ་དགོས་རེད། ང་ཚོའི་བོད་ཀྱི་འཐབ་རྩོད་དང་རྩ་དོན་ལ་ཕན་གྱི་ཡོད་རེད་ལབ་ན་རྩ་བ་ཉིད་ནས་ཕན་གྱི་ཡོད་མ་རེད། དགྲ་བོ་རྒྱ་དམར་གྱི་ཁོ་རང་ཚོ་གི་དམིགས་ཡུལ་དེ་འགྲུབ་ཀྱི་ཡོད་རེད། འདི་ནང་བཞིན་གྱི་གལ་ཆེ་ཤོས་ཅིག་ངས་རྣམ་པ་ཚོ་ལ་དེ་རིང་ཞུ་ཡ་ཡིན། གོང་ས་མཆོག་གིས་ཡིན་པ་ཡིན་ན་དུས་རྣམ་པ་ཀུན་ཏུ་གསུངས་བསྡད་དེ་རེད། བོད་ནང་ལོགས་ནས་བཙན་བྱོལ་ལུང་པ་ལ་ང་ཚོའི་གི་བོད་ཀྱི་ཆོས་འདི་ཚང་མ་གི་མིག་ལྟོས་ལྟ་ས་ཅིག་རེད་འདུག་ཟེར་ནས། ཉེ་ཆར་རང་གོང་ས་མཆོག་གི་བཀའ་སློབ་ཕེབས་ཤག་གཟིམ་ཆུང་ནང་ལོགས་ནས། དཔལ་ལྡན་སྲིད་སྐྱོང་མཆོག་མདུན་ལ། སོ་སོ་ཡིན་ན་ཡང་དུས་རྣམ་པ་ཀུན་ཏུ་དྲན་བསྡད་མཁན་ཅིག་ཡིན། 59་ལ་བཙན་བྱོལ་ལུང་པ་ལ་སླེབས་ནས་བཟུང་བྱས། གོང་ས་མཆོག་གི་དབུ་ཁྲིད་ཀྱི་འོག་ལ། ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ལྔ་ཡི་བླ་ཆེན་རྣམ་པ་ཚོ་རེད། མཁན་པོ། དགེ་བཤེས། དགེ་འདུན་པ། ཨ་ནེ་རྣམ་པ་ཚོས་ཀྱིས་མི་ལོ་མང་པོ་ཅིག་རིང་ལ་དཀའ་ལས་བརྒྱབ་བྱས། ད་ལྟའི་གི་ཆ་ལ་བོད་ནང་ལོགས་ཡིན་པ་ན་འདྲ་འདུག་བཙན་བྱོལ་ལུང་པ་ལ་བོད་ཀྱི་ཆོས་འདི་དར་དང་དར་བཞིན་པ་རེད། འདི་ཁོང་རྣམ་པ་ཚོས་ཀྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བཞག་པ་ཅིག་རེད་ཟེར་ནི་སོ་སོ་ཡིན་ན་དངོས་གནས་ཀྱི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། ང་ཚོའི་བོད་ཀྱི་ཆོས་རིག་གཞུང་སྐད་དང་ཡི་གེ་དགྲ་བོ་རྒྱ་དམར་གྱིས་རྩ་མེད་བཏང་གི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། བཙན་བྱོལ་ལུང་པ་ལ་བསམ་བློ་ཡག་པོ་ཅིག་བཏང་བ་རེད་བྱས་ན་ང་ཚོའི་གི་ཆོས་བདག་པོ་རྒྱག་མཁན་ཁོང་རྣམ་པ་ཚོ་རེད། ང་ཚོའི་རིག་གཞུང་བདག་པོ་རྒྱག་ནས་མི་ཚེ་གཅིག་གང་ཚ་ན་བཟའ་གྱོན་ནས་ཕེབས་བསྡད་མཁན་ཁོང་རྣམ་པ་ཚོ་རེད། ང་ཚོའི་སྐད་དང་ཡི་གེ་མི་ཚེ་གཅིག་གང་ཚ་བདག་པོ་བརྒྱབ་ནས་ཆོས་སྤེལ་བསྡད་མཁན་ཁོང་རྣམ་པ་ཚོ་རེད། ཁོང་རྣམ་པ་ཚོས་ཀྱི་འཐུས་མི། ཨ་ཡོད་ནང་གི་ད་ཡོད། གྲྭ་བ་ཨ་ནི་སྟོང་ཕྲག་མང་པོ་ནང་ལོགས་ནས་བདམས་བྱས་པའི་འཐུས་མི་ང་ཚོ་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཕེབས་ཡོད། ཁོང་རྣམ་པ་ཚོ་རེ་རེ་ངོ་རེ་ལ་ལྟ་བ་འདྲ་བྱས་ན། ད་ལྟའི་གི་ཆ་ལ་ལྷོ་ཕྱོགས་ཀྱི་དགོན་སྡེ་ཁག་ཡིན་པ་ཡིན་ན་འདྲ་འདུག་བལ་ཡུལ་ལ་ཡིན་ན་འདྲ་འདུག་རྒྱ་གར་ཕྱི་རྒྱལ་འཛམ་བུ་གླིང་ག་བ་ལ་ལྟ་བ་འདྲ་བྱས་ན། ང་ཚོའི་གི་དགེ་འདུན་པ་ཚོ་དངོས་གནས་ཀྱི་ཡིད་མ་ཆེས་པ་ཧང་སང་ཡང་འཇོན་ཐང་ཆེན་པོ་དེ་འདྲ་ཞིག་ཤ་སྟག་ཅིག་ཆགས་བསྡད་ཡོད་རེད། ཁོང་རྣམ་པ་ཚང་མ་ནང་ལོགས་ནས་ཨ་ཡོད་ནང་གི་ད་ཡོད་དེ་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཡོད་རེད་ཟེར་ནས་ངས་ཚིག་ཐག་ཆོད་པོའི་ཐོག་ནས་ངས་ཞུ་གི་ཡོད། ཡིན་པ་ཡིན་ནའི་ལོ་ཁ་ཤས་ཀྱི་རིང་ནང་ལོགས་ལ་ང་ཚོ་ག་འདྲའི་རོ་ཅིག་བྱུང་སོང་། གྲོས་ཚོགས་ར་བ་འདི་ག་རང་ནང་ལོགས་ལ་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་གཅིག་ལ་ནག་པོ་བཟོ་ཡ། གངས་སྐྱིད་འགྱིང་གཤོང་ར་བ་འདི་ནང་ལོགས་ལ་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྩ་མེད་བཟོ་ཡ་གི་ལས་གཞི་རབ་དང་རིམ་པ་སྤེལ་རེད། འདི་ནང་བཞིན་གྱི་དགོན་སྡེ་ཁག་ནང་ལོགས་ལ་ཡང་ད་དཀྲུག་ཡ་གི་འབད་རྩོལ་རབ་དང་རིམ་པ་བྱས་ཡོད་རེད། དེ་རིང་ངས་ཞུ་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཡིན་ལབ་པ་འདྲ་བྱས་ན། ད་ལན་ང་ཚོ་སྐབས་18པ་གི་གྲོས་ཚོགས་རེད། སྐབས་17པ་གི་ང་ཚོ་བཀའ་ཤག་རྣམ་པ་ཕེབས་བསྡད་ཡོད་རེད། དེ་རིང་གི་ཅིག་ང་ཚོ་ཚོགས་འདུ་དེ་དང་པོ་ཆགས་བསྡད་ཡོད་རེད། དེ་སོང་ཙང་སྐབས་17པ་ནང་ལོགས་ལ་ང་ཚོ་དཀའ་ངལ་རབ་དང་རིམ་པ་འཕྲད་རེད། ང་ཚོ་ཆོས་བརྒྱུད་སྤྱི་འཐུས་ཡིན་པ་ཡིན་ན་འདྲ་འདུག་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཚང་མས་ཀྱིས་གདོང་ལེན་རབ་དང་རིམ་པ་བྱས་བྱས་དཀའ་ངལ་སེལ་ནས་ང་ཚོ་སླེབས་ཡོད་རེད། ཡིན་པ་ཡིན་ན་ཡང་བཀའ་ཤག་གསར་བ། སྤྱི་འཐུས་གསར་བ། ང་ཚོའི་གྲོས་ཚོགས་གསར་བ་འདི་ནང་ལོགས་ལ་མ་འོངས་པ་དགྲ་བོ་རྒྱ་དམར་ལ་དགོས་ཡ་གི་ལས་ཀ་བྱེད་མཁན་སུ་འདྲ་ཞིག་སླེབས་པ་འདྲ་བྱས་ན། ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་གི་འགན་འཁྱེར་མཁན་རྣམ་པ་ཚོ་ཚང་མས་ཀྱི་ཐུགས་འཚབ་བཞེས་པའི་གི་ཐོག་ནས་ང་ཚོ་སྤྱི་ཚོགས་གཏོར་མཁན་དང་དུམ་བུ་བཏང་མཁན་དགྲ་བོ་རྒྱ་དམར་གྱི་སྲིད་བྱུས་བོད་ལ་ལག་བསྟར་བྱེད་བསྡད་ཡ་དེ་ང་ཚོ་བཙན་བྱོལ་ལུང་པ་ལ་བྱེད་མཁན་ཅིག་ཕེབས་པ་འདྲ་བྱས་ན། སླེབས་པ་འདྲ་བྱས་ན། དེ་ཚོ་ལ་ང་ཚོའི་ངོས་ནས་ཉེས་པ་བཏང་ཡ་ད་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་འགན་འཁྱེར་མཁན་ཚོས་ཀྱི་ཐུགས་གཟབ་གནང་བྱས་དེ་ཚོ་མི་མང་ནང་ལོགས་ལ་དེ་ཚོ་མི་དེ་ཚོ་དངོས་གནས་ངོ་ཐག་ཆོད་བྱས་ཉེས་པ་བཏང་དགོས་དང་འདྲ་འདུག་ག་རེ་བྱེད་དགོས་ན་འདྲ། ང་ཚོ་ངོས་ནས་འགན་འཁྱེར་དགོས་འདུག་ཟེར་ནི་ངས་འདི་གཅིག་ཞུ་ཡ་ཡིན། ལགས་སོ། སྤྱི་འཐུས་ལྷ་རོང་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་རིང་ཨ་ནི་གཞུང་འབྲེལ་གྱི་ཡིག་ཆ་ཨང་གསུམ་པ། བོད་ནང་གི་ཛ་དྲག་གནས་སྟངས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་གྲོས་འཆར་གྲོས་ཆོད་དོན་ཚན་དྲུག་བཅས་ཀྱི་ཆ་ཚང་ལོ་ལ་ཡང་རྒྱབ་སྐྱོར་ཞུ་བའི་ཐོག་ནས་ཆ་ཤས་ཞུ་གི་ཡོད། ད་རྩ་བའི་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་གྲོས་ཆོད་འཁྱེར་བ་ཐེངས་མ་དང་པོ་མ་རེད་ལ་མཐའ་མ་ཡང་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཕྱོགས་ཡོངས་ཀྱི་ད་དེ་རིང་གྲོས་འཆར་གྲོས་ཆོད་ཀྱི་སྔོན་གླེང་རེད། དོན་ཚན་ཁག་དེ་ཚོའི་ནང་ལོགས་ལ་བལྟས་ཡོང་བའི་སྐབས་ལ་སོ་སོའི་ངོས་ནས་ད་ཅིག་ང་རང་ཚོ་ཨ་ནི་ཅིག་བོད་མི་ཡོད་དོ་ཅོག་གི་ད་རྩ་བའི་དམ་བཅའ་གཉིས་འདྲ་ཅིག་འདུག་ཅིག་མཐོང་གི་འདུག་དེའི་ཐོག་ལ་ད་དང་པོ་དེ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་མིན་པ་དང་ཨ་ནི་རང་བཙན་གྱི་རྒྱལ་ཁབ་གཙང་མ་ཅིག་ཡིན་པ་ཅིག་ད་ང་ཚོ་ཚང་མས་ཀྱི་དེ་གསན་གནང་གི་ཡོད་རེད། ཡིན་པས་ཡིན་ནའི་ད་རྒྱ་ནག་གིས་བཅིངས་འགྲོལ་བཏང་ཡིན་ཞེས་བྱས་ཨ་ནི་དོན་དངོས་ཐོག་ལ་ཡ་བཙན་འཛུལ་བྱས་བྱས་ཨ་ནི་ཆིངས་ཡིག་དོན་ཚན་17ལྟ་བུ་ཆ་བཞག་པ་ཡིན་པ་ན་ད་ཁ་སང་ཟླ་བ་5པའི་ཚེས་23ཉིན་མོ་དེ་ཆིངས་ཡིག་དོན་ཚན་17ཟེར་བ་དེ་བཙན་བཟུང་འོག་ལ་བཞག་བྱས་ལོ་75ཙམ་ཕྱིན་གྱི་ཡོད་རེད། དེ་གས་དེ་ད་རེས་གྲོས་ཚོགས་ཀྱི་ར་བ་འདིའི་བརྒྱུད་ནས་བསྐྱར་དུ་ཁྲིམས་མཐུན་མ་ཡིན་པ་དང་ཁྲིམས་འགལ་ཡིན་པ་ཅིག་དང་ཨ་ནི་བོད་དེ་བཅིངས་འགྲོལ་བཏང་མེད་པ་བཙན་འཛུལ་བྱས་པ་ཅིག་ལ་སོ་སོའི་ངོས་ནས་ཡང་བསྐྱར་བསྐྱར་ནན་ཅིག་ཞུ་ན་དྲན་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ལོ་རྒྱུས་བྱུང་རབས་ལོ་རྒྱུས་ཀྱི་ཐོག་ནས་བོད་མི་རིགས་ཟེར་ཡ་དང་རྒྱ་མི་རིགས་ཟེར་ཡ་དེ་ཐ་དད་ཡིན་པ་གང་ཞིག་ལ་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་ལ་རྒྱལ་ཁབ་མ་འདྲ་བ་གཉིས་ཡིན་དུས་ཙམ་པ་ལ་ཡང་ད་རེས་དེ་རྒྱ་ནག་ནང་གི་གནད་དོན་ཅིག་མ་རེད། འདི་རྒྱལ་ཁབ་གཉིས་ཀྱི་རྩོད་རྙོག་ཅིག་ཆགས་ཀྱི་ཡོད་དུས་ཙམ་ལ་ཡ་ང་རང་ཚོ་བོད་མིའི་སྒྲིག་འཛུགས་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟའི་གི་བོད་མིའི་སྒྲིག་འཛུགས་འདི་ཆ་བཞག་པ་ཡིན་པ་ན་ད་ལོ་སྟོང་ཕྲག་བརྒྱུད་བསྡད་པའི་གི་ཨ་ནི་ཅིག་བོད་པའི་བྱུང་རབས་ལོ་རྒྱུས་ཀྱི་མར་བརྒྱུད་བསྡད་པའི་གི་སྒྲིག་འཛུགས་བོད་དང་བོད་མིའི་མགྲིན་ཚབ་བྱེད་ཐུབ་ཀྱི་སྒྲིག་འཛུགས་ཁོ་ན་གཅིག་ཡོད་པ་འདི་དབུས་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། ཨ་ནི་འདི་ཐ་སྙད་བཀོལ་སྤྱོད་བྱེད་ཕྱོགས་ཀྱི་ཐོག་ནས་མཚམས་རེ་མཚམས་རེ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ཡ་འདྲ་དང་བཙན་བྱོལ་བོད་གཞུང་ཟེར་ཡ་འདྲ་ད་ས་ཆ་བསྟི་གནས་ཀྱི་ཆགས་སྟངས་དེ་ཐོག་ནས་ང་ཚོ་བཙན་བྱོལ་ནང་ཆགས་ཡོད་རེད་དེ། ཡིན་ནའི་དོན་ངོ་བོའི་ཐོག་ནས་ཞུ་བ་ཡིན་པ་ན་སྒྲིག་འཛུགས་འདི་བོད་ནང་ལོགས་ཕྱི་ནང་གཉིས་ཀྱི་བོད་མི་གི་ཨ་ནི་ངོ་ཚབ་བྱེད་ཐུབ་མཁན་གྱི་སྒྲིག་འཛུགས་ཁོ་ན་ཡིན་སོང་ཙང་དབུས་བོད་མིའི་སྒྲིག་འཛུགས་ཟེར་ཡ་གི་ཐ་སྙད་འདི་ང་ཚོ་བེད་སྤྱོད་བཏང་ཐུབ་ན་ཡག་པོ་འདུག་དྲན་གྱི་འདུག་ དེ་འདྲ་ཡིན་དུས་ཙམ་པ་ལ་ཡ་རྒྱ་ནག་གིས་ད་བར་དུ་ཡ་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་རེད། ད་སྔ་ཕྱི་བར་གསུམ་ལ་ད་ཞེད་སྣང་བྱས་གཅིག་དང་ལྡིར་ས་གཅིག་འདི་དབུས་བོད་མིའི་སྒྲིག་འཛུགས་ཆགས་ཀྱི་ཡོད་རེད། སྒྲིག་འཛུགས་འདི་གི་ནུས་པ་འདི་གང་ཐུབ་ཐུབ་ཉམས་དམས་བཏང་ཡག་དང་གང་ཐུབ་ཐུབ་ཀྱི་ནུས་པ་མེད་པ་བཟོས་ཏེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་དང་སྟོན་བཞིན་པ་རེད། དཔེར་ན་ཆ་བཞག་པ་ཡིན་ན། ད་ཉེ་ཆར་ང་ཚོ་མཇུག་བསྡུས་པའི་གི་འོས་བསྡུ་ལྟ་བུ་ཆ་བཞག་པ་ཡིན་པ་ན། དཔལ་ལྡན་ཚོགས་གཙོ་མཆོག་Global Times་གི་ཚགས་ཤོག་འདི་ཚོའི་ནང་ལ་ཡིན་པ་ན། དབུས་བོད་མིའི་སྒྲིག་འཛུགས་ཟེར་ཡ་འདི་ཨ་ནི་སྣང་བ་དག་པའི་གི་ཁ་བྲལ་རིང་ལུགས་ཀྱི་སྒྲིག་འཛུགས་རེད་ཟེར་བྱས་དེ་འདྲས་ཅིག་བེད་སྤྱོད་ཚིག་དོན་དེ་འདྲས་བེད་སྤྱོད་བཏང་ཡོད་རེད། ད་རེས་གྲོས་ཚོགས་འདིའི་ཐོག་ནས་ཞུ་ཡ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ནའི་འདྲ། བོད་མིའི་སྒྲིག་འཛུགས་ཡིན་ནའི་འདྲ། ཁ་བྲལ་རིང་ལུགས་པ་ཅིག་ཁོང་ཚོས་ཟེར་ཡ་གི་དོན་ངོ་མའི་ཁ་བྲལ་རིང་ལུགས་ངོ་མ་དེ་རྒྱ་ནག་གཞུང་ཆགས་ཀྱི་ཡོད་རེད་དྲན་གྱི་འདུག་ང་རང་ཚོ་གཞིས་བྱེས་གཉིས་ཁ་བྲལ་བ་རེད། བླ་མ་དང་སློབ་མ་ཁ་བྲལ་བ་རེད། ལྷག་པར་དུ་བོད་མི་རིགས་འདི་ཆོས་དང་རིག་གཞུང་སྐད་ཡིག་སྦྱང་ཡག་ཐོག་ལ་ཡ་ད་ལྟའི་ཆ་ལ་ཁ་བྲལ་བཏང་གི་ཡོད་རེད། དེ་འདྲ་སོང་ཙང་། ཁ་བྲལ་ངོ་མ་དེ་ད་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་ཐོག་ནས་འདུག་ཅིག་ཁོ་རང་ཚོ་གཞུང་དེ་ཆགས་ཀྱི་ཡོད་རེད་འདུག་ཅིག་ཞུ་ཡ་གཅིག་དེ་ཡིན། དེ་འདྲ་སོང་ཙང་། དབུས་བོད་མིའི་སྒྲིག་འཛུགས་འདི་ག་ཚོད་ཀྱི་ཇི་ཙམ་གྱི་ཚགས་ཚུད་པ་དང་། ད་ཁྲིམས་ཀྱི་ཐོག་ནས་དབང་སྒྱུར་ཇི་ཙམ་གྱི་བྱུང་བ་ཡིན་པ་ན་དེ་ཙམ་གྱིས་ང་ཚོ་སྒྲིག་འཛུགས་ཚགས་ཚུད་པོ་དང་འཛིན་སྐྱོང་ཡིན་ན་རེད། བོད་པའི་བདེན་མཐའ་གསལ་ཡ་ཐོག་ལ་རང་བཞིན་གྱིས་ཕན་གྱི་ཡོད་རེད་དྲན་གྱི་ཡོད། བཀའ་ཤག་གསར་པ་ཕེབས་ཀྱི་རེད་འགྲོ་གི་རེད། གྲོས་ཚོགས་གསར་པ་ཕེབས་ཀྱི་རེད་འགྲོ་གི་རེད། ཡིན་ནའི་ང་ཚོའི་སྒྲིག་འཛུགས་འདི་མུ་མཐུད་ནས་གནས་དགོས་ཀྱི་ཡོད་རེད། ད་ལྟའི་བོད་མིའི་སྒྲིག་འཛུགས་འདི་དམངས་གཙོའི་ལམ་ལུགས་ཅིག་གི་ཐོག་ལ་ཕྱིན་གྱི་ཡོད་དུས་ཙམ་ལ་ཡ་ཁྲིམས་ཀྱི་དབང་སྒྱུར་འདི་ཞེ་པོ་ཅིག་གལ་ཆེན་པོ་རེད། འགྲོ་བ་མིའི་སྤྱི་ཚོགས་ཆགས་པ་ནས་བཟུང་བྱས་ད་གསར་གཏོད་ཀྱི་རིམ་པ་མང་པོ་ཞིག་བྱུང་ཡོད་རེད་དེ། ཆེས་ད་གཟི་བརྗིད་ལྡན་པའི་གསར་གཏོད་གཅིག་འདི་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ང་རང་ཚོ་བོད་མིའི་སྒྲིག་འཛུགས་ད་གལ་སྲིད་ང་ཚོ་ལས་ཉིན་དང་པོའི་ནང་ལ་ཆ་བཞག་པ་ཡིན་པ་ནས་50་ལས་མ་ཉུང་བ་དང་མང་མོས་ཟེར་ཡ་ཚིག་དང་ཨ་ནི་གྲགས་ཕུལ་ཟེར་ཡ་དེ་འདྲའི་གི་ཚིག་དོན་གྱི་གོ་བ་ལེན་ཕྱོགས་ཐོག་ནས་ང་ཚོ་ཁ་ཤས་དཀའ་ངལ་བྱུང་བ་རེད། དེ་འདྲ་སོང་ཙང་ད་དུང་ཡང་ད་བཅའ་ཁྲིམས་གཙོས་པའི་བཅའ་ཁྲིམས་ནང་ཆ་བཞག་པ་ཡིན་པ་ན་ལེའུ་11་དོན་ཚན་115་ཡོད་རེད། ཁ་ཤས་ཕྱིར་བསྡུ་གནང་ཟིན་པ་དེ་འདྲ་ཡོད་རེད། དེ་ནང་བཞིན་འཛིན་སྐྱོང་དང་འོས་བསྡུ་དང་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དེ་ཚོའི་ཐོག་ནས་སྒྲིག་གཞི་མང་པོ་ཞིག་ཡོད་རེད། དེ་ཚོའི་ཐོག་ལ་ང་རང་ཚོ་དུས་ནས་དུས་སུ་བགྲོ་གླེང་བྱེད་ཡ་དང་བཀའ་མོལ་ཞུ་ཡ་དང་ཨ་ནི་སྣོན་འཕྲི་སྤོར་གཅོག་བྱེད་དགོས་ཡ་དང་ཁ་གསལ་བོ་བཟོ་དགོས་ཡ་དང་ཨ་ནི་འདི་ཚོ་དུས་ལ་དཔག་པའི་དམངས་གཙོའི་ལམ་ལུགས་དང་མཐུན་པ། མི་མང་གི་མངོན་འདོད་དང་མཐུན་པའི་ཐོག་ནས་ཡང་སེ་ང་ཚོ་ད་བགྲོ་གླེང་བྱེད་ཡ་དང་བསྐྱར་བཅོས་བྱེད་དགོས་ཡ་དང་དེ་འདྲ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་གང་ཡིན་ཟེར་ན། ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་ཐོག་ནས་ང་ཚོའི་ལས་འགན་ཐོག་ནས་ང་ཚོ་ཁྲིམས་བཟོ་ལྷན་ཚོགས་ཤིག་ཆགས་ཀྱི་ཡོད་དུས་ཙམ་པ་ལས་འགན་ཨ་མ་འདི་ང་རང་ཚོས་དུས་ནམ་ཡང་བརྗེད་ཡོད་མ་རེད་འདི་དྲན་གྱི་འདུག་དེ་ནས་གཉིས་པ་འདི་ད་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་ཚོ་ནང་ལ་འཁོད་པ་གཞིར་བཟུང་རེད། ད་ལྟའི་བོད་ནང་གི་གནས་སྟངས་དེ་རེད། ད་ལྟའི་བོད་ནང་གི་གནས་སྟངས་འདི་གཅིག་ནི་ཛ་དྲག་རེད། གཉིས་ནི་ད་ལྟའི་བོད་ནང་ལ་ཡོད་རྒྱུ་བའི་ཨ་ནི་གཅིག་གནས་སྟངས་འདི་ཁྲིམས་འགལ་ཅིག་ཆགས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་གི་སྲིད་བྱུས་ད་ལྟ་ལག་བསྟར་བྱེད་པ་དེ་འཇིག་རྟེན་མི་ཆོས་ལས་འདས་པའི་ཁྲིམས་འགལ་ཅིག་ཆགས་ཀྱི་ཡོད་རེད། རྒྱལ་སྤྱིའི་གི་ཁྲིམས་ནས་འགལ་གྱི་ཡོད་རེད། ལྷག་པར་དུ་རྒྱ་ནག་ཁོ་རང་ཚོ་གི་རྩ་ཁྲིམས་དང་ཨ་ནི་མི་རིགས་ས་གནས་རང་སྐྱོང་གི་ཁྲིམས་དེ་ཚོ་དང་འགལ་གྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་པ་ན། ད་ཅི་གྲོས་ཆོད་ཀྱི་སྔོན་གླེང་ནང་ལ་འཁོད་པ་གཞིར་བཟུང་གིས། བྱིས་པ་ས་ཡ་1་ལྷག་ཅིག་བཅའ་སྡོད་སློབ་གྲྭ་ཟེར་བའི་ནང་ལ་ཡོད་བསྡད་པ་འདི་གྲངས་ཀ་ཉུང་ཉུང་མ་རེད་བ། བོད་མི་ས་ཡ་7་ཡོད་པ་ཡིན་པ་ན་མི་བདུན་ནི་མི་གཅིག་གཅིག་བཅའ་སྡོད་སློབ་གྲྭ་ལ་བཏང་གི་ཡོད་རེད་བ། བྱས་ཙང་བདུན་ཆ་ནས་གཅིག་དེ་འདྲ་བཏང་གི་ཡོད་དུས་ཙམ་པ་ལ་དེ་ཚོ་གནས་ཚུལ་ཛ་དྲག་ཆགས་ཀྱི་ཡོད་རེད་བ། དེ་འདྲས་ཀྱི་དཔེ་མཚོན་གྱི་ཐོག་ནས་ཞིག་ཞུ་ན་དྲན་སོང་། གང་ལྟར། བོད་མིའི་མ་འོངས་པའི་མདུན་ལམ་དང་ཨ་ནི་གཅིག་ལས་དབང་འདི་ཐག་གཅོད་བྱེད་ཡ་དེ་ང་རང་ཚོ་བོད་མི་རང་ལ་མཚོན་གྱི་ཆགས་ཀྱི་ཡོད་རེད། དེ་ཡང་རྒྱལ་སྤྱི་གི་ཁྲིམས་ཐོག་ནས་ཞུས་པ་ཡིན་ན་འདྲ། འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ཞུས་ན་འདྲ། རང་ཐག་རང་གཅོད་ཟེར་ཡ་དེ་ང་ཚོ་ཁྲིམས་ཐོག་ནས་ཡོད་བསྡད་པ་ཞིག་རེད། དེ་འདྲ་ཡིན་དུས་ཙམ་ལ་རང་ཐག་རང་གཅོད་འདི་ཆབ་སྲིད་ཀྱི་ཐོག་ནས་གཅིག་པོ་མ་ཡིན་པ། ཆོས་ཕྱོགས་ཀྱི་ཐོག་ནས་རེད། དཔེར་ན་ང་ཚོ་བླ་སྤྲུལ་གྱི་ཡང་སྲིད་ཕེབས་ཕྱོགས་ཐོག་ནས་རེད། སྤྱི་ཚོགས་ཀྱི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རེད། ཁོར་ཡུག་ཐོག་ནས་རེད། གང་ཅིའི་ཐོག་ནས་བོད་དང་འབྲེལ་བའི་གི་ཨ་ནི་མ་འོངས་པའི་མདུན་ལམ་དང་ལས་དབང་འདི་ཐག་གཅོད་བྱས་ཏེ་རང་ཐག་རང་གཅོད་ཟེར་གྱི་ཚིག་འདི་ང་ཚོ་རྒྱལ་སྤྱིའི་ཁྲིམས་ནང་ཡོད་བསྡད་པའི་གི་ང་ཚོ་ཐོབ་ཐང་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་ཐོག་ལ་ང་ཚོ་དགོངས་པ་ཡང་སེ་བཞེས་དགོས་དེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་འདྲ་ཅིག་ཡོང་བ་ལ། ད་བོད་རྒྱའི་གི་དཀའ་རྙོག་ཅིག་ཞི་འགྲིག་མ་བྱས་པ་ཡོང་ས་ཡོད་མ་རེད། ནི་ཞི་འགྲིག་བྱེད་མཁན་དེ་བོད་དང་རྒྱ་ནག་ཡིན་དུས་ཙམ་པ་ལ། ད་ད་རེས་གྲོས་ཆོད་ནང་ལ་འཁོད་པ་གཞིར་བཟུང་གིས། ད་ང་ཚོ་གཉིས་ཕན་ཅིག་གི་ཐོག་ནས། འཚེ་བ་མེད་པའི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་ཐོག་ནས་ང་ཚོ་གྲོས་མོལ་ཅིག་བྱུང་ཡ་འདི་ཐོག་ལ་ང་ཚོ་འབད་བརྩོན་ཞུ་དགོས་འདི་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པའི་སྐབས་ད་ལྟའི་འདི་ལ་དུས་ཚོད་བཟང་ཤོས་ཅིག་ཆགས་བསྡད་ཡོད་རེད། སོ་སོ་ཡིན་པ་ནས་ད་རེས་འདི་གྲོས་ཚོགས་འདི་ནང་ལོགས་ལ་ཡ་ང་རང་ཚོ་ཁུངས་སོ་སོ་མ་འདྲ་མ་འདྲ་ནས་ཕེབས་བསྡད་ཡོད་རེད་དེ། ཚང་མ་ལོ་ཅིག་རྩམ་ཟན་གདོང་དམར་གངས་ཅན་པ་ཟེར་བའི་གི་ད་ཅིག་བོད་མི་གི་མགྲིན་ཚབ་ཅིག་ཚང་མ་ཆགས་ཡོང་དུས་ཙམ་པ་ལ་སོ་སོའི་ངོས་ནས་ཨ་ནི་ཡིད་ཆེས་ཆེན་པོ་བྱེད་ཀྱི་ཡོད། དམངས་གཙོའི་ཀ་བ་གསུམ་གཅིག་པོ་མ་ཡིན་པ་ང་རང་ཚོ་མི་མང་ཚང་མ་མཉམ་དུ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཨ་ནི་ཅིག་བོད་མི་རིགས་ཀྱི་ད་ཡ་ང་བའི་བོད་མི་རིགས་ཀྱི་བདེ་སྡུག་དང་ལྷག་པར་དུ་ཆེ་མཐོང་རང་དབང་བསྐྱར་གསོ་ཡོང་ཡ་ལ་ད་རེས་ང་ཚོ་བཀའ་ཤག་སྐབས་འདི་དང་ཨ་ནི་སྤྱི་འཐུས་སྐབས་འདི་གཉིས་ཀྱི་ཐོག་ནས་ལེའུ་གསར་པ་ཅིག་དང་ལྷག་པར་དུ་མ་འོངས་པ་ལ་ང་ཚོ་མདུན་སྐྱོད་ཀྱི་ཆེད་དུ་ལས་དོན་གང་སྤེལ་བ་འདི་ཕྱར་གྲུ་མཉམ་འདེགས་ཡོང་ཡ་གི་རེ་བ་དང་སྨོན་ལམ་ཞུ་དགོས་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ལྷ་སྒྲོན་ལགས་སྐབས་18པའི་གྲོས་ཚོགས་སུ་ཕེབས་ནས་བཀའ་མོལ་དང་པོ་གནང་བར་དགའ་བསུ་ཞུ་རོགས་གནང་། སྤྱི་འཐུས་ཚེ་བརྟན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དེ་རིང་སྐབས་18པའི་གི་གྲོས་ཚོགས་ཚོགས་ཐེངས་དང་པོའི་ཐོག་ལ་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ཡིག་ཆ་ཨང་གསུམ་པ་ནང་ལ་འཁོད་པའི་གི་སྔོན་གླེང་རེད། དེ་དང་མཉམ་དུ་གྲོས་ཆོད་ཁག་ལྔ་ཅིག་གྲ་སྒྲིག་གནང་བཞག་བཞག་གནང་བཞག་འདི་ཚོ་ཞེ་དྲག་གི་ཡག་པོ་བྱུང་བཞག་རྒྱུན་ལས་རྣམ་པ་ཚོ་ཚང་མ་ལོ་ལ་དུས་ཚོད་ཐུང་ཐུང་དེ་འདྲ་ཅིག་ནང་ལོགས་ལ་སྔོན་གླེང་དང་གྲོས་ཆོད་དེ་གའི་དེ་གྲ་སྒྲིག་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་ད་རིང་གི་གཞུང་འབྲེལ་གྱི་གྲོས་འཆར་ཡིག་ཆ་ཨང་གསུམ་པ་འདི་ལ་ཚད་མཐོ་བོའི་གི་ཐོག་ནས་ཨ་ནི་གུས་བརྩི་དང་ཨ་ནི་རྒྱབ་སྐྱོར་ཞུ་བ་ཡིན་ཟེར་འདི་ཞུ་བ་ཡིན། ད་དང་པོ་ཐོག་མ་དེ་ལ་ད་དེ་རིང་འདི་ལངས་བསྡད་མཁན་གྱི་གང་ཟག་འདི་སྡིངས་ཆ་དེ་འདྲའི་རྩ་ཆེན་པོ་ཅིག་གི་སྒང་ལ་ཨ་ནི་ཡར་ལངས་ནས་སྐད་ཆ་བཤད་ཡས་ཀྱི་གོ་སྐབས་དེ་འདྲ་ཅིག་བྱུང་བ་འདི། ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་སོང་ཙང་། དེ་རིང་གོ་སྐབས་འདི་ཟིན་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཟེར་ལབ་ནས་འདི་ཞུ་ཡས་ཡིན། ཨ་ནི་འདི་དང་འབྲེལ་བའི་ཐོག་ནས་ད་རིང་འདི་སྐབས་18པའི་གི་གྲོས་ཚོགས་ཚོགས་ཐེངས་དང་པོ་འདི་གི་ཐོག་ལ། སྐབས་17པའི་གི་བཀའ་ཤག་སྲིད་སྐྱོང་གཙོས་པའི་གི་བཀའ་བློན་རྣམ་པ་ཚང་མ་ལོ་བར་ཆད་མེད་པའི་ཐོག་ནས་ཨ་ནི་ག་རེ་ཞུ་དགོས་རེད། བསྐོ་བཞག་གནང་ཐུབ་པ་དང་། དེ་རིང་འདིར་ཕེབས་པ་དེ་ལ་སྐབས་14པའི་གི་བཀའ་ཤག་གི་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡས་ཡིན། ད་དེ་རིང་འདིར་སོ་སོའི་གི་བྱང་ཨ་རི་གི་མི་མང་གི་སྐུ་ཚབ་ཅིག་ཡིན་པ་སོང་ཙང་། འབྲེལ་བ་ཆེ་ཤོས་འདི་ད་ལྟ་ཨ་རི་སྲིད་གཞུང་དང་ཨ་ནི་ཁེ་ན་ཌ་གི་སྲིད་གཞུང་རེད། འདི་ནང་ལོགས་ནས་ཨ་རི་གི་གྲོས་ཚོགས་འཐུས་མི་ཁག་ཅིག་ལ་ཨ་ནི་སྡིངས་ཆ་འདི་གི་བརྒྱུད་ནས་ང་བྱང་ཨ་རི་གི་བོད་མི་ཚང་མ་ལོག་གི་སྐུ་ཚབ་ཅིག་མཚོན་གྱི་ཡོད་པའི་ཐོག་ནས་ཨ་ནི་དེ་རིང་འདིར་ཐུགས་རྗེ་ཆེ་ཁག་ཅིག་ཞུ་དགོས་འདུག་དང་པོ་ཐོག་མ་དེ་ལ་ཨ་ནི་དེ་ད་ལྟ་ཉེ་བའི་ཆར་ལ་ཨ་རི་གི་དམངས་གཙོ་ཚོགས་པའི་གི་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་དང་། ཨ་ནི་སྤྱི་མཐུན་ཚོགས་པའི་གི་གྲོས་ཚོགས་འཐུས་མི་མའི་ཀལ་མེག་ཁོལ་ཁོང་རྣམ་པས་ཀྱི་ཉེ་ཆར་བོད་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་New Bipartisan Legislation to Strengthen the USCTA Relationship ལབ་བྱས་ཁྲིམས་འཆར་ཞིག་བསྣམས་ཕེབས་གནང་བཞག་འདི་ལ་ཨ་ནི། སྐུ་སྤྱི་འཐུས་མཆོག་མར་བཞུགས་རོགས་གནང་། སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ངའི་ལས་རིམ་རྣམ་གཞག་ཞུ་ཡ་དེ་ལ་ཚོགས་གཙོས་སྟངས་འཛིན་གནང་དགོས་ཡ་གཅིག་ལ། ད་ལྟ་བཀུར་འོས་སྤྱི་འཐུས་ཁོང་གིས་ཨ་ནི་འབོད་སྒྲ་འདི་སྲིད་སྐྱོང་ལ་བསྒྲགས་ཀྱི་འདུག་ད་ཁ་སང་ང་ཚོ་གྲོས་ཚོགས་ཀྱི་འདི་ཐོག་ལ་འབོད་སྒྲ་འདི་ཚོགས་གཙོ་ལ་བསྒྲགས་དགོས་པ་དེ་ལམ་སྟོན་སྒྲིག་གཞི་གསལ་པོ་ཡོད་རེད། དེ་དེ་གཅིག་བྱས། གཉིས་པ་འདི་དེ་རིང་ང་ཚོ་ཡོང་ཁུངས་འདི་མ་འདྲ་བ་རེད་མ་གཏོགས་ཆ་ཚང་བོད་མི་མང་གི་སྤྱི་འཐུས་རེད། བོད་མི་མང་གི་འཐུས་ཚབ་རེད་མ་གཏོགས་ཨ་རི་གི་འཐུས་ཚབ། ཨ་རིའི་མི་མང་གི་འཐུས་ཚབ་རྩ་ཉིད་ནས་མ་རེད། དེ་ཡང་ཨ་ནི་འདུག་གསུངས་ཡོང་དུས་སྟངས་འཛིན་གནང་དགོས་འདུག་ཞུ་ཡ་ཚོགས་གཙོ་གིས། ལས་རིམ་རྣམ་གཞག་དེ་ངོས་ལེན་ཞུ་གི་ཡིན། འབོད་སྒྲ་དེ་ག་དུས་ནས་གྲོས་ཚོགས་ནང་ལ་ཚོགས་གཙོ་ལ་བཅར་དགོས་ཀྱི་ཡོད་རེད། ཨ་ནི་ད་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཡང་མུ་མཐུད་བཀའ་མོལ་གནང་རོགས་གནང་། སྤྱི་འཐུས་ཚེ་བརྟན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་སོ་སོའི་གི་ཐོག་ནས་ད་རིང་འདི་བཀའ་ཤག་སྐབས་17པ་འདི་གསར་པ་ཕེབས་ཙང་རྟེན་འབྲེལ་གྱི་ཐོག་ནས་ཨ་ནི་དགའ་བསུ་ཞུ་བ་ཡིན་མ་གཏོགས་ཅིག་གིས་འདི་དམིགས་བསལ་གྱི་བཀའ་ཤག་ལ་ཡང་འབོད་སྒྲ་ཞུ་བ་དང་སྲིད་སྐྱོང་མཆོག་ལ་འབོད་སྒྲ་ཞུ་བ་དང་དེ་འདྲའི་རྩ་བ་ཉིད་ནས་མེད་ཟེར་ནས་འདི་གསལ་བཤད་ཞུ་བ་ཡིན། འདི་གི་ཐོག་ནས་ད་ད་ལྟ་ཁྲིམས་འཆར་དེ་འདྲ་ཅིག་གཏན་འབེབས་གནང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁེ་ན་ཌ་གི་སྲིད་གཞུང་གི་ནང་ལོགས་ལ་ཡིན་པ་ཡིན་ནའི་ཁེ་ན་ཌ་གི་ས་གནས་ལ་Canada Tibet Committees ལབ་བྱས་ད་ད་ལྟ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་མཁན་གྱི་ཚོགས་པ་ཅིག་ཡོད་རེད། འདི་གི་ཐོག་ནས་བོད་དོན་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་མང་པོ་ཅིག་བསྣམས་ཕེབས་ཀྱི་ཡོད་རེད། བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་དང་ཚད་མཐོ་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། སོང་ཙང་ཁེ་ན་ཌ་སྲིད་གཞུང་གི་ཨ་ནི་གྲོས་ཚོགས་འཐུས་མི་དང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ལབ་ནས་འདི་ཞུ་ཡས་ཡིན། འདི་དང་འབྲེལ་བའི་ཐོག་ནས་ད་ད་ལྟ་གྲོས་ཆོད་ཀྱི་ནང་ལོགས་ལ་གལ་ཆེ་ཤོས་འདི་ཨ་ནི་གྲོས་ཆོད་ཨང་བཞི་པ་འདི་ཆགས་བསྡད་ཀྱི་འདུག་ཨང་བཞི་པ་འདི་གི་ནང་ལོགས་ལ་ད་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་རང་བཙན་གཙང་མའི་གི་རྒྱལ་ཁབ་ཅིག་ཡིན་པ་དང་ད་ལྟའི་ཆ་ལ་ད་གང་ལྟར་རྒྱ་ནག་གིས་བཙན་བཟུང་བྱས་བྱས་ད་མ་འོངས་པ་ལ་བོད་དོན་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་འདི་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་གྱི་ཐོག་ནས་ད་དཀའ་ངལ་སེལ་བྱས་དེ་འདྲས་ཀྱི་ཅིག་དཀའ་ངལ་སེལ་ཡས་ཀྱི་ཐོག་ལ་གྲོས་ཆོད་ཅིག་བཞག་གནང་ཤག་འདི་སོང་ཙང་དབུ་མའི་ལམ་གྱི་སྲིད་བྱུས་འདི་གི་ཐོག་ནས་མ་འོངས་པ་ལ་ང་ཚོའི་བོད་རྒྱའི་གི་དཀའ་ངལ་ཅིག་སེལ་དགོས་ཀྱི་ཡོད་པ་ཡིན་ན་སྲིད་བྱུས་འདི་ལས་ལྷག་ག་ཅིག་མེད་བསྡད་པ་དེ་ད་ང་ཚོ་གྲོས་ཚོགས་འདི་ནང་ཡོད་པའི་གི་འཐུས་མི་ཚང་མ་ལོག་གི་མཁྱེན་གསལ་རེད། སོང་ཙང་མ་འོངས་པ་ལ་ཏན་ཏན་འཛིན་སྐྱོང་བཀའ་ཤག་རེད། ད་ནང་བཞིན་གྱི་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཨ་ནི་ས་གནས་ས་ཐོག་ལ་གཞུང་འབྲེལ་གྱི་ཐོག་ནས་འཚམས་གཟིགས་གནང་བའི་སྐབས་ལ་ད་ད་ལྟ་གལ་ཆེ་ཤོས་འདི་ང་ཚོ་གཞོན་སྐྱེས་ཀྱི་ནང་ལོགས་ལ་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་གོ་རྟོགས་སྤེལ་དགོས་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་གི་ཐོག་ལ་མ་འོངས་པ་ལ་ཡིན་པ་ནས་འཛིན་སྐྱོང་གི་ཐོག་ནས་ད་འགྲོ་གྲོན་ག་ཚོད་བཏང་དགོས་ཀྱི་ཡོད་པ་ཡིན་ནའི་གལ་ཆེ་ཤོས་འདི་ད་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་གོ་རྟོགས་སྤེལ་ཡས་དེ་ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་ཤག་འདི་མེད་པ་ཡིན་ན་ང་ཚོ་གཞོན་སྐྱེས་མང་པོ་ཅིག་གི་ནང་ལོགས་ལ་དབུ་མའི་ལམ་གྱི་སྲིད་བྱུས་འདི་གི་རྒྱབ་ལྗོངས་དེ་ཚོ་ཨ་ནི་གཏིང་ཟབ་པོ་མཁྱེན་གྱི་མེད་པ་དང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཏན་ཏན་ང་ཚོའི་གི་བོད་དོན་ཞུ་གཏུག་བྱེད་པའི་སྐབས་ལ་ཡིན་པ་ནས་ཚང་མས་ལོག་གི་ཁ་ཕྱོགས་གཅིག་ལ་ཤུགས་རྒྱབ་བྱས་ཨ་ནི་ནུས་པ་བཏོན་ཡ་འདི་གི་ཐོག་ལ་དཀའ་ངལ་འཕྲད་བསྡད་ཀྱི་འདུག་ཟེར་ལབ་ནས་འདི་གཅིག་ཞུ་ཡས་ཡིན། འདི་དང་མཉམ་དུ་ད་ང་ཚོ་བོད་ནང་ལོགས་ཀྱི་གཞིས་ལུས་རྒྱ་ཆེའི་མི་མང་གི་མངོན་འདོད་སྒྲུབ་ཡ་ཞུ་ན་རེད། འདི་གི་ཆེད་དུ་ད་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་མི་མང་ཚོ་ལྷག་པར་དུ་ང་ཚོ་གྲོས་ཚོགས་འདི་ནང་ལ་ཡོད་པའི་འཐུས་མི་ཚང་མ་ལོ་ད་འདི་གི་གཞིས་ལུས་རྒྱ་ཆེའི་མི་མང་གི་མངོན་འདོད་སྒྲུབ་ཡ་གི་ཐོག་ལ་ད་མགྲིན་ཚབ་ཞུ་ན་རེད། འདི་ཆགས་བསྡད་ཀྱི་ཡོད་སོང་ཙང་གཞིས་ལུས་རྒྱ་ཆེའི་མི་མང་གི་ད་གང་ལྟར་ཐུགས་ལ་ཐུགས་ཕམ་མ་ཡོང་ཡ་ཅིག་དང་གྲོས་ཚོགས་ར་བ་འདི་གི་སྡིངས་ཆ་འདི་གི་ཐོག་ནས་བོད་ནང་ལོགས་ཀྱི་གཞིས་ལུས་མི་མང་ལ་ཐུགས་ཕམ་ཡོང་ཡ་གི་གནས་སྟངས་དེ་འདྲ་བྱུང་སོང་ན་ད་འདི་ཚོ་ཚང་མ་ལོ་དངོས་གནས་དྲང་གནས་ང་རང་ཚོ་ཚང་མ་ལོ་ག་རེ་ཞུ་དགོས་རེད། དངངས་འཚབ་སྐྱེ་དགོས་ཡ་དང་ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་འདྲས་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་དང་དེ་འདྲས་ཡོང་མ་སྲིད་པ་རེད། དེ་ཡིན་དུས་མ་འོངས་པ་ལ་ཡིན་པ་ནི་སོ་སོ་རང་ཉིད་ཡིན་པ་ཡིན་ན་འདི་ནང་ལོགས་ལ་ད་རིང་ལྷོ་བྱང་ཨ་རིའི་སྤྱི་འཐུས་ཀྱི་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་མི་མང་སྟོང་ཕྲག་མང་པོ་ཅིག་གིས་རྒྱབ་སྐྱོར་གནང་བྱས་འཐུས་མི་ཅིག་ཆགས་བསྡད་ཀྱི་ཡོད་རེད། ལས་དོན་བྱེད་ཕྱོགས་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་གཞིར་བཟུང་དང་སྤྱི་པ་རང་ལ་བསམ་བློ་བཏང་བྱས་ལས་ཀ་བྱེད་ཀྱི་ཆོད་སེམས་བརྟན་པོ་ཡིན། ད་ལྟ་བར་དུ་ལས་འགུལ་སྤེལ་བ་དང་ལས་ཀ་བྱེད་པ་དང་ཐག་གཅོད་ག་རེ་བྱེད་པ་དེ་འགྱོད་པ་རྩ་བ་ཉིད་ནས་མེད། ལས་ཀ་བྱེད་པ་ཆ་ཚང་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་དགོངས་གཞི་ལ་གཞི་བཞག་པའི་ཐོག་ནས་ལས་ཀ་བྱས་ནས་འགྲོ་བསྡད་མཁན་གྱི་གང་ཟག་ཅིག་ཡིན་ཟེར་ཞུ་བ་ཡིན། དེ་འདྲས་ཞུ་བའི་ཐོག་ནས་ད་སྐད་ཡིག་གི་རིག་གཞུང་འདི་ང་ཚོ་ཛ་དྲག་གི་གནས་སྟངས་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ལྷག་པར་དུ་སོ་སོ་རང་ཉིད་ལྷོ་བྱང་ཨ་རིའི་ཁུལ་ལ་བསྡད་ཀྱི་ཡོད་པ་སོང་ཙང་། ང་ཚོའི་མི་ཐོག་འདི་ལ་ངས་དེ་ག་དཀའ་ངལ་མཐོང་གི་མི་འདུག་བཙན་བྱོལ་ནང་ལ་ཡིན་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ང་ཚོ་སམ་བྷོ་ཊའི་སློབ་གྲྭ་ཡོད་རེད། དཔེ་སྟོན་སློབ་གྲྭ་ཡོད་རེད། ད་ག་ནང་བཞིན་གྱི་དགོན་སྡེ་གྲྭ་ཚང་གི་ནང་ལོགས་ལ་ད་ས་ར་ མཐོ་སློབ་དང་གཙོས་པའི་གི་བོད་པའི་གི་སྐད་ཡིག་རིག་གཞུང་གི་ཐོག་ལ་སློབ་སྦྱོང་སྦྱང་ཡས་ཀྱི་གོ་སྐབས་ཡོད་རེད། ད་ཡིན་པ་ནི་འདས་པའི་གི་ལོ་20 30་ཅིག་གི་ནང་ལོགས་ལ་ད་རྒྱ་གར་ནང་ལ་རྒྱ་གར་དང་བལ་ཡུལ་ནང་ལ་ཡོད་པའི་གི་བོད་མི་མང་པོ་ཞེ་པོ་ཅིག་བྱང་ཨ་རི་དང་ཡུ་རོབ་ནང་ལ་གནས་སྤོས་བྱས་བྱས་ད་ལྟའི་ཆ་ལ་ད་50% 50%་འདྲ་བོ་ཅིག་ཆགས་བྱས། ཨ་རི་དང་ཡུ་རོབ་ནང་ལ་ཕྱི་རྒྱལ་ཡུལ་གྲུ་ནང་ལ་ཡོད་པའི་གི་བོད་པའི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་བོད་ཀྱི་སྐད་ཡིག་གི་རིག་གཞུང་གི་ཐོག་ལ་ཨ་ནི་ཞན་ཆ་ག་ལ་གང་འཚམ་ཅིག་རེད་ཤག་རྩ་བའི་ཆ་ནས་ཡུ་རོབ་ནང་ལོགས་ལ་རེད། བྱང་ཨ་རི་གི་ནང་ལོགས་ལ་རེད། ཁེ་ན་ཌ་ལ་རེད། བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། གཟའ་མཇུག་སློབ་གྲྭ་ཡོད་རེད། དེ་ཚོའི་ཐོག་ནས་སྤྱི་མཐུན་ཚོགས་པ་སོ་སོ་སོའི་གི་ནུས་པ་དང་མཐུན་རྐྱེན་དང་དེ་འདྲའི་གི་ཐོག་ནས་གཟའ་མཇུག་སློབ་གྲྭ་ལ་སློབ་གྲྭའི་དགེ་རྒན་ལ་གསོལ་ཕོགས་ཕུལ་ཡ། གཟའ་མཇུག་སློབ་གྲྭ་དེ་ཚོ་ཡག་ཐག་ཆོད་ཡོད་རེད་དེ། མ་འོངས་པ་ལ་འཛིན་སྐྱོང་བཀའ་ཤག་ནས་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ཨ་ནི་ཅིག་བྱང་ཨ་རི་ནང་ལ་ཡོད་པའི་གི་གཟའ་མཇུག་སློབ་གྲྭ་དེ་ཚོ་ཚང་མ་ལོག་གི་སློབ་གཞི་རྩ་འཛིན་དང་སློབ་གྲྭ་དེ་ཚགས་ཚུད་རུ་བཏང་ཡ། དགེ་རྒན་དེ་ཚོ་ལ་ཡིན་པ་ཡིན་ནའི་ཟབ་སྦྱོང་ཨ་རི་གི་ནང་གཞོན་སྐྱེས་དེ་ཚོའི་གི་ཁམས་དང་མོས་པ་ལ་དཔག་པའི་གི་ཨ་ནི་ཟབ་སྦྱོང་གནང་དགོས་ཡ། འོ་དེ་འདྲ་ཆགས་བསྡད་འདུག་དེ་ཚོའི་གི་ཐོག་ལ་འཛིན་སྐྱོང་བཀའ་ཤག་ལ་དེ་ཚོ་ཚང་མ་ལོག་གི་ཐོག་ལ་ཐུགས་སྣང་དང་མ་འོངས་པ་ལ་དེའི་གི་ཐོག་ལ་དགོངས་པ་བཞེས་རོགས་གནང་ཟེར་ལབ་ནས་འབོད་སྐུལ་ཞུ་ཡ་ཡིན། སྐད་དང་རིག་གཞུང་འདི་མེད་པའི་རྗེས་ལ་སྐད་ཡིག་རིག་གཞུང་མེད་པའི་རྗེས་ལ་ང་ཚོ་བོད་པའི་གི་འཐབ་རྩོད་ཀྱི་ནང་ལོགས་ལ་གནས་སྟངས་ཛ་དྲག་དེ་འདྲའི་ཆགས་མ་སྲིད་པ་མ་རེད་ཤག་སོང་ཙང་སྐད་ཡིག་རིག་གཞུང་འདི་ཧ་ཅང་གི་གལ་ཆེན་པོ་རེད་ཤག་སོ་སོ་རང་ཉིད་ལ་མཚོན་པ་ཡིན་ན་སྤུ་གུ་གསུམ་ཡོད། བུ་མོ་གསུམ་ཡོད། བུ་མོ་རྒན་པ་དང་ཆུང་བ་གཉིས་དེ་དང་པོ་ཨ་རི་ནང་ལོགས་ལ་གནས་སྤོས་བྱེད་པའི་སྐབས་ལ་འཛིན་གྲྭ་བདུན་པ་བརྒྱད་པ་ཡིན། ཆུང་ཤོས་དེ་འཛིན་གྲྭ་དང་པོ་ནས་ཡར་འགོ་བཙུགས་རེད། ད་ལྟའི་ཆ་ལ་སོ་སོའི་ཁྱིམ་ཚང་གི་ནང་ལོགས་ལ་ཕ་མའི་གི་འགན་འཁྱེར་བྱས་བོད་སྐད་རང་བརྒྱབ་ནས་ད་ད་ལྟ་སྤུ་གུ་གསུམ་ཆ་ལོ་མཐོ་སློབ་ཐོན་བྱས་ལས་ཀ་བྱེད་ཀྱི་ཡོད་རེད། བུ་མོ་ཆུང་ཤོས་དེ་ཡིན་པ་ཡིན་ནའི་ད་ལྟ་སློབ་སྦྱོང་བྱས་དང་བྱེད་བཞིན་པ་རེད། ཅིག་སྐད་ཡིག་གི་ཐོག་ལ་དངོས་གནས་ད་ལྟ་རང་ཅིག་རྒྱ་གར་གྱི་TCVསློབ་གྲྭ་ནས་ཐོན་བྱས་རྒྱ་གར་རང་ད་ལྟ་རང་སླེབས་ཚར་བ་ནང་བཞིན་བྱས་བྱས་བོད་ཀྱི་སྐད་ཡིག་གི་ཐོག་ལ་ད་ལྟ་རང་ཆོག་པ་རྒྱུན་ནས་མེད། དཔེ་མ་སྲིད་པའི་བོད་སྐད་ཀྱི་ཐོག་ལ་ད་ག་རེ་ཞུ་དགོས་རེད། ཞན་ཆ་རྒྱུན་ནས་མེད་པའི་ཐོག་ནས་བོད་སྐད་དེ་ཚོ་ཡག་པོ་ཞེ་པོ་ཅིག་ཡོད། ད་འདི་གཙོ་ཆེ་ཤོས་འདི་ང་ཚོ་ཕྱི་རྒྱལ་ལ་ཡོད་པའི་གི་ཕ་མ་ཚོ་གི་རྩ་བའི་ཆ་ནས་གཟའ་མཇུག་སློབ་གྲྭ་ལ་ཡོད་རེད་དེ། ཕྱི་རྒྱལ་ལ་སྤུ་གུ་གི་དུས་ཚོད་མང་ང་དེ་ད་ཉི་མ་5་ཙམ་ཅིག་ཆ་ཚང་ཅིག་ཕྱི་རྒྱལ་མི་རིགས་ཀྱི་སློབ་གྲྭར་འགྲོ་དགོས་ཀྱི་རེད། གཟའ་མཇུག་སློབ་གྲྭ་ཚང་མ་ལོ་གཟའ་མཇུག་གི་ཉི་མ་2་ཙམ་ཆགས་བསྡད་དུས་གལ་ཆེ་ཤོས་དེ་ད་སྤུ་གུ་གི་ཅིག་བོད་སྐད་ཀྱི་ཐ་སྙད་དེ་ཚོ་དྲན་པ་མ་བརྗེད་ཡ། བོད་སྐད་དྲན་པ་མ་བརྗེད་ཡ། དེ་འདྲའི་ཐོག་ནས་བོད་ཀྱི་སྐད་ཡིག་སྒང་ལ་སྦྱོང་བརྡར་སྤྲད་ཡ་དང་དེ་ཚོ་མུ་མཐུད་ནས་ཡར་རྒྱས་བཏང་ཡ་གི་ཐོག་ལ་ཏན་ཏན་དཀའ་ངལ་འཕྲད་ཡ་མ་རེད་ཤག་གཙོ་ཆེ་ཤོས་དེ་སྐད་ཡིག་མ་བརླག་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སོ་སོའི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་ངོ་ཤེས་པ་མང་པོ་ཅིག་གིས་འདིའི་རྗེས་ལ་སོ་སོའི་སྤུ་གུ་དང་བཟའ་ཚང་དང་དེ་ཚོའི་སླེབས་པའི་རྗེས་ལ་ལོ་ཁ་ཤས་རྗེས་ལ་སླེབས་བསྡད་རྒྱུ་ཁག་ཅིག་གིས་སྤུ་གུ་དེ་ཚོ་དངོས་གནས་དྲང་གནས་བོད་སྐད་དྲན་པ་བརྗེད་ཡ་དང་བོད་སྐད་དེ་ག་ལས་སླ་པོ་ཅིག་རྒྱབ་མ་ཐུབ་ཡ་དེ་འདྲས་ཀྱི་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད་ཤག་དེ་ཡིན་དུས་སྤུ་གུ་ཁྱིམ་ཚང་གི་ནང་ལོགས་ནས་ཕ་མ་ཚོ་གིས་ཐུགས་འགན་བཞེས་བྱས་བོད་སྐད་རང་རྒྱབ་ཡ། དངོས་གནས་ང་ཚོ་མི་རིགས་གཞན་དག་ལ་དཔེ་ལྟ་བ་ཡིན་ན་ཁ་ཆེ་མི་རིགས་དེ་ཚོ་ཡིན་ན་རེད། རྒྱ་མིའི་མི་རིགས་ནང་ལ་ཡིན་པ་ཡིན་ན་རེད། ང་ཉེ་ཆར་ཚུར་གནམ་གྲུ་ནང་སླེབས་པའི་སྐབས་ལ་ངའི་རྒྱབ་ལོགས་ལ་རྒྱ་མི་བཟའ་ཚང་གཅིག་བསྡད་ཤག་སྤུ་གུ་གཅིག་འདུག་དངོས་གནས་དྲང་གནས་ཨ་རི་ལ་སྐྱེས་སྐྱོ་རེད་ཤག་དེ་ཕ་མ་གཉིས་ཆ་ལོ་དབྱིན་ཇི་སྐད་ཡག་ཐག་ཆོད་འདུག་དེ་རྒྱབ་ལོགས་ལ་ཁོང་ཚོས་སྐད་ཆ་བཤད་སྤུ་གུ་མཉམ་པོ་སྐད་ཆ་བཤད་ཆ་ཚང་ཅིག་རྒྱ་སྐད་རང་གི་ནང་ལོགས་ལ་བཤད་བསྡད་ཀྱི་འདུག་ད་འདི་ང་ཚོས་ཀྱི་ཅིག་དེ་ཚོའི་ཐོག་ལ་ཨ་ནི་བོད་པའི་གི་མང་ཚོགས་ཀྱི་ནང་ལོགས་ནས་སྤུ་གུ་ཕ་མ་ཚོ་གི་དགོངས་པ་བཞེས་བྱས་མིག་དཔེ་ལེན་དགོས་ཡ། འདི་ཧ་ཅང་གི་གལ་ཆེན་པོ་རེད་ཤག་སོང་ཙང་བོད་ཀྱི་སྐད་ཡིག་འདི་མེད་པའི་ཚར་བའི་རྗེས་ལ་ཨ་ནི་སྐད་རྒྱག་ཡ་བོད་སྐད་རྒྱག་མ་ཐུབ། ཨ་ནི་བོད་ཡིག་མ་ཤེས་བྱས་པ་ཡིན་ན་ང་ཚོ་བོད་པ་ལབ་ཡ་ཙམ་མ་གཏོགས་ཅིག་གིས་འདི་གི་མ་འོངས་པ་ལ་ད་གང་ལྟར་ལོ་20 30འི་རྗེས་ལ་མི་ཐོག་ཁ་ཤས་ཅིག་གི་རྗེས་ལ་ང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་ཡ་རེད་ཤག་ད་དེ་ཚོའི་གི་ཐོག་ལ་ཨ་ནི་ང་ཚོ་ཚང་མ་ལོག་གི་གྲོས་ཚོགས་འདི་གི་ཐོག་ནས་ད་མུ་མཐུད་བྱས་འཛིན་སྐྱོང་བཀའ་ཤག་ལ་གསོལ་འདེབས་ཞུ་ཡ་འབོད་སྐུལ་ཞུ་གནང་ཡ། དེ་འདྲའི་གི་ཐོག་ནས་ང་ཚོ་ས་གནས་ས་ཐོག་ལ་ཕེབས་པའི་སྐབས་ལ་ད་གང་ལྟར་མི་མང་མང་ཚོགས་ལ་སློབ་གསོ་སྐྱོན་ཡ་ད་དེ་ཚོ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཟེར་ལབ་ནས་དེ་འདྲས་ཅིག་ཞུས་པའི་ཐོག་ནས་ད་དེ་རིང་འདིར་ངས་ད་གིན་གྲོས་ཚོགས་འཐུས་མི་ཁག་ཅིག་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཞུ་ཡས་འདི་ཨ་ནི་ག་རེ་ཞུ་དགོས་རེད། སྒེར་གྱི་ཐོག་ནས་འབྲེལ་བ་དང་དེ་འདྲ་ག་ག་ཡོད་མ་རེད། དངོས་གནས་དྲང་གནས་ང་ཚོ་བོད་པ་ལས་ལྷག་ཙམ་ཞིག་འགན་བཞེས་བྱས་ཉེ་བའི་ཆར་ལ་ད་ལྟ་ཇིམ་མེག་གྷ་ཝན་དང་རི་ཆར་གྷེར་ཁོ་རང་གཉིས་ཀྱིས་ད་ཅིག་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་ཀྱི་ཐོག་ལ་རེད། བོད་མིའི་སྒྲིག་འཛུགས་དང་ཨ་ནི་ད་ག་ནང་བཞིན་གྱི་ཨ་རི་སྲིད་གཞུང་ གི་འབྲེལ་བ་དེ་དམ་ཟབ་བཏང་ཡས་ཀྱི་ཐོག་ལ་ཁྲིམས་འཆར་དེ་འདྲ་བསྣམས་ཕེབས་ཡས་དང་དེ་གི་ཐོག་ལ་ཤུགས་ཞེ་པོ་ཅིག་བསྐྱོན་བསྡད་ཀྱི་འདུག་འདི་བྱས་བྱས་ད་རིང་གོ་སྐབས་འདི་ཟིན་བྱས་ཁོང་རྣམ་པ་གཉིས་ལ་དམིགས་བསལ་གྱི་ཨ་ནི་ཐུགས་རྗེ་ཆེ་ཟེར་ལབ་ནས་ང་ཚོ་བོད་མི་ཚང་མ་ལོག་གི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་དགོས་ཀྱི་རྒྱུ་མཚན་དེ་འདི་ཡིན་ཟེར་ལབ་ནས་གསལ་བཤད་ཞུས་པའི་ཐོག་ནས། ད་ད་རིང་འདི་གྲོས་ཚོགས་ཚོགས་ཐེངས་དང་པོ་རེད། རྟེན་འབྲེལ་མ་འཆུག་པའི་ཐོག་ནས་ཆ་ཤས་ལེན་པ་ཡིན། དུས་ཚོད་དང་དེ་འདྲས་ཀྱི་ཐོག་ནས་ཏན་ཏན་ད་ང་ཚོ་ལོ་5་རིང་ག་ལ་དེ་ལས་ཀ་བྱེད་དགོས་ཀྱི་རེད། ཨ་ནི་རྗེས་མ་ཆ་ཤས་མུ་མཐུད་ནས་ལེན་ཆོག་པ་བྱེད་ཟེར་ནས་ཞུ་ཡས་དང་། མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡས་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཚེ་བརྟན་ཕུན་ཚོགས་ལགས་སྐབས་18་པའི་གྲོས་ཚོགས་སུ་ཕེབས་ནས་གྲོས་ཚོགས་ནང་བཀའ་མོལ་དང་པོ་གནང་བར་དགའ་བསུ་ཞུ་རོགས་གནང་། སྤྱི་འཐུས་དཀོན་མཆོག་རིན་ཆེན་ལགས། པར་འཛུགས་ཤོག་ནི། ད་ལྟ་ངེད་ཀྱི་བོད་ནང་གི་ཛ་དྲག་གི་གནས་སྟངས་ཐོག་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་གྲོས་ཆོད་རེད། གྲོས་འཆར་རེད། དེ་གི་ཐོག་ལ་ད་འདི་གི་སྔོན་གླེང་རེད། ཨ་ནི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་བཅས་པའི་ཚང་མ་ལ་ཨ་ནི་རྒྱབ་སྐྱོར་ཞུ་ཡ་ཡིན། ལྷག་པར་དུ་ཨ་ནི་ད་ལྟ་བོད་ཡུལ་ལ་གཅིག་རྒྱ་ཡུལ་ལ་གཅིག་ལབ་ཡ་ད་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ལོ་རྒྱུས་ཀྱི་དཔང་པོ་ཆགས་བསྡད་ཡོད། ད་ལྟ་ཨ་ནི་དེ་རྡོ་རིང་དང་བཅས་པ་ཚང་མ་ཡོད་རེད། ད་ངས་གནད་འགག་ཆེན་པོ་ཅིག་མཐོང་གི་འདུག་ཞུ་ཡ་ཡིན་ལ། དེ་འདྲ་ཡིན་པ་སོང་ཙང་ཨ་ནི་འདིའི་ནང་ལོགས་ང་ཚོ་གི་དེ་རིང་སྤྱི་འཐུས་རྣམ་པས་ཀྱི་བོད་ནང་གི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ལ་སྐད་ཆ་བཤད་རྒྱུ་དེ་ཚོ་ལ་མོས་མཐུན་100%་ཡོད་ལ་ཞུ་ཡ་ཡིན། ཡིན་ན་ཡང་གཞུང་འབྲེལ་དང་གཞན་མ་གི་དེ་འདྲ་ཡིན་པ་ཡིན་ན་ང་ཚོ་སོ་སོ་སྒེར་གྱི་གནས་སྟངས་དེ་འདྲ་བཤད་ཡོད་ན་དེ་ལ་ཡང་གདུང་སེམས་མཉམ་སྐྱེད་ཞུ་ཐུབ་ཡ་མི་འདུག་ལ་ཞུ་ཡ་ཡིན། འོ་དེ་ནས་ད་བོད་ནང་གི་ད་ལྟའི་གི་གནས་སྟངས་དེ་ད་ང་ཚོ་གི་ཚང་མས་གི་ད་ཧ་གོ་གི་ཡོད་རེད། དགྲ་བོ་རྒྱ་ནག་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ལ་ང་ཚོ་གི་ཁྲིམས་འགལ་གྱི་ཐོག་ལ་ད་བོད་དེ་བཙན་བཟུང་བྱས་ཏེ་ཆགས་བསྡད་ཡོད་རེད། ད་ཁོ་རང་ཚོ་སྲིད་ཇུས་ཀྱི་ཨ་ནི་ཐོག་ནས་ག་རེ་ན་བོད་དེ་ཨ་ནི་བོད་རྒྱ་ཡུལ་བཟོ་ཡ་དང་ཨ་ནི་བོད་མི་དེ་རྒྱ་མི་བཟོ་ཡ་གི་སྲིད་ཇུས་འདི་འདྲ་གི་སྟེང་ནས་ད་ང་ཚོ་གི་བོད་ནང་གི་ད་ལོ་རྒྱུས་སྐད་ཡིག་དགྲ་བོ་རྒྱ་ནག་གི་ཐ་དད་ཡིན་པ། བོད་བོད་ཡུལ་ལ་གཅིག་རྒྱ་རྒྱ་ཡུལ་ལ་གཅིག་ལབ་པའི་ང་ཚོ་གི་ལོ་རྒྱུས་ནང་དཔང་པོ་ཡོད་པ་ནང་བཞིན་གྱི་ནི་བོད་རྒྱལ་ཁབ་ཆེན་པོ་དེ་ང་ཚོ་དགྲ་བོ་རྒྱ་ནག་གི་ལག་པ་ལ་ད་ང་ཚོ་ཤོར་ཚར་བ་རེད། དགྲ་བོ་རྒྱ་ནག་ལག་པ་ལ་ཤོར་ཚར་བའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་གི་སྲིད་ཇུས་ག་རེ་བཟུང་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལོ་རྒྱུས་བཅས་པའི་རྩ་མེད་རང་བཟོ་ཡ་གི་འཆར་གཞི་བཏིང་འདུག་འཆར་གཞི་བཏིང་ད་ང་ཚོ་མི་ལོ་60་རེད་འདུག་ཅེས་འགྲོ་འགྲོ་ཧ་ལམ། དེ་འདྲའི་གི་སྐབས་སུ་ལ། བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་མི་རབས་རྒན་མོ་རྒྱག་འགྲོ་གི་རེད། དུས་ཚོད་འགྱུར་བ་འགྲོ་འགྲོ་གི་རེད། ཡིན་ན་ཡང་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་སྙིང་སྟོབས་དང་ལ་རྒྱ། བློས་གཏོང་མུ་མཐུད་གནས་བསྡད་ཡོད་རེད། དེ་དངོས་གནས་དྲང་གནས་ང་ཚོ་གི་དེ་རིང་གི་བོད་ནང་གི་གདུང་སེམས་མཉམ་སྐྱེད་བྱ་དགོས་ཡ་དེ་དངོས་གནས་བྱས་པ་ཡིན་ན། བོད་ནང་གི་གནས་སྟངས་གང་བཤད་དགོས་ཀྱི་རེད་མ་གཏོགས་སྐུ་གི་ནི་སྤྱི་འཐུས་དེ་མང་པོ་ཅིག་གིས་བོད་ནང་གི་གདུང་སེམས་མཉམ་སྐྱེད་སྐད་བཤད་ཀྱི་མི་འདུག་དེ་འདྲའི་བྱས་ཡོད་ན་ང་ཚོ་ཁ་སང་དམ་བཅའ་བཞག་རྒྱུ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཞུ་ཡ་ཡིན། ད་ལྟ་ཨ་ནི་མང་པོ་བཤད་བསྡད་ན་ཡོང་གི་མི་འདུག་ངའི་ཁ་ལ་ན་ནི་རྒྱ་གར་གྱི་ལོ་200་གི་འཐབ་རྩོད་ནང་ལ་No Cooperation Movement འདིའི་གི་འཐབ་རྩོད་འདི་ནང་བཞིན་བོད་ནང་ལ་བྱས་ཡོད་རེད། ད་དེའི་ནང་ལ་འཚེ་བ་མེད་པའི་འཐབ་རྩོད་ཆེ་ཤོས་ཅིག་ད་ཉེ་ཆར་ད་ང་ཚོ་གི་2009་ལོ་ནས་གྲྭ་པས་འགོ་བཙུགས་པའི་གི་ནི་རང་ལུས་མེར་སྲེག་བྱས་ཡོད་རེད། རང་ལུས་མེར་སྲེག་བྱས་ལ་དེ་ལས་ལོ་ཙམ་ཡིན་མ་རེད་ད། སོ་སོ་གི་སྐྱེས་པའི་ལུས་སྲོག་སྐྱེས་པའི་བློས་བཏང་ཡོད་ར། བློས་བཏང་ཡང་སུའི་ཆེད་དུ་བཏང་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བཏང་ཡོད་རེད། དེ་བཏང་མཁན་ནང་ལོགས་ལ་ང་ཚོ་ལྟ་བ་ཡིན་ན་ཁ་སང་སྔོན་གླེང་ནས་ཡོད་པ་ནི། ང་ཚོ་ཧ་གོ་བ་ལ་157་ཆགས་ཡོད་རེད། ཧ་མ་གོ་ལ་ག་ཚོད་ཞིག་ཡོད་རེད། གཅིག་དེ་རེད། དེའི་ནང་ལོགས་ནས་བཏང་མཁན་ནང་ལོགས་ལ་ལོ་ན་ཆུང་ཤོས་དེ་ལོ་15་ཆགས་ཡོད་རེད། ལོ་ཆེ་ཤོས་དེ་ནི་64་ཆགས་ཡོད་རེད། དེ་འདྲའི་གི་མི་རབས་ཀྱི་ལོ་ན་ཆུང་ཤོས་ཡིན་ན་རེད། རྒན་རྒོན་ཡིན་ན་ཚང་མས་ཀྱི་ང་ཚོ་དེ་འདྲའི་རང་ལུས་མེར་སྲེག་བཏང་ཡི་གི་ནི། གཙོ་བོ་གི་ཁོང་ཚོ་ག་རེ། གཙོ་བོ་འབོད་སྒྲ་ག་རེ། དགྲ་བོ་རྒྱ་ནག་གི་སྲིད་ཇུས་དེ་ལ་ངོ་རྒོལ་ཞི་བའི་ཐོག་ནས་ངོ་རྒོལ་བྱས་ཡོད་རེད། ཞི་བའི་ངོ་རྒོལ་གནང་མཁན་ནང་ལོགས་ལ་བརྒྱ་ཆ་འདྲ་ཞིག་མར་སྤར་བ་ཡིན་པས་ན། རང་ལུས་མེར་སྲེག་བཏང་མཁན་བརྒྱ་ཆ་མང་ཤོས་དེ་དགུང་ལོ་20་ནང་སླེབས་ཡོད་རེད། དེ་ནས་ང་ཚོ་ཆ་སྙོམས་རོ་བརྩིས་པ་ན་27་ཆགས་ཡོད་རེད། ད་མི་རབས་འདྲ་ཞིག་བསམ་བློ་བཏང་བ་ཡིན་ན་དགྲ་བོ་རྒྱ་ནག་གི་ཀརྨའི་དར་མ་འོག་ལ་འཚར་ལོངས་བྱུང་དུ་ཡོད་ཀྱི། མི་རབས་གསར་པ་སླེབས་དགོས་རེད། དེ་ཡིན་ན་ཁོ་ཚོ་གི་བློས་གཏོང་དང་ཁོ་ཚོ་མི་རིགས་ལ་བཅངས་པའི་ལ་རྒྱ་ཧ་ལས་པ་རེད། ད་དེའི་ནང་ལོགས་ལ་ད་ང་ཚོ་ཕར་ཅིག་ཨ་ནི་འདི་ཅིག་ལྟ་བ་ཡིན་ན། འཆར་གཞི་ལ་ཅིག་དཔག་པ་ཡིན་པ་ཡིན་ན། ང་ཚོ་གི་ནང་ལོགས་ལ་ཨ་ནི་གཞིས་ཆགས་གསུམ་དུ་ཨ་ནི་དགེ་འདུན་དང་བཙུན་མ་ཆགས་དགོས། དགེ་འདུན་བཙུན་མ་གི་བློ་སྟོབས་དེ་འདྲ་བྱེད་ཀྱི་ཡོད། དགྲ་བོ་རྒྱ་ནག་གི་ཞེད་སྣང་དངངས་སྐྲག་ཞེ་པོ་སྐྱེ་གི་ཡོད་རེད། ཡིན་ན་ཡང་ང་ཚོ་བཙན་བྱོལ་ནང་ལ་ག་རེ་ལབ་དགོས། དྲང་པོ་བཤད་ན། གྲྭ་པ་དང་བཙུན་མ་གིས་འགྲིག་གི་མི་འདུག་ལབ་ཀྱི་མདོག་མདོག་སྐད་ཆ་མང་པོ་བཤད་ཀྱི་ཡོད་ར། དེའི་ལས་འགུལ་སྤེལ་ཡ་དེ་དགྲ་བོ་རྒྱ་ནག་གི་དངོས་གནས་རང་འགྲོ་གི་ཡོད་མ་རེད་ཞེས། ང་ཚོ་དངོས་གནས་ཀྱི་འགྲོ་གི་ཡོད་མ་རེད། ད་ང་ཚོ་གི་གཞུང་འབྲེལ་གྱི་ནི་ཡི་གེ་ནང་ཡིན་པ། ཡིག་ཆ་ནང་ཡིན་པ་ཡིན་ན་རེད། ང་ཚོ་གཞུང་འབྲེལ་གྱི་ནི་མཛད་གཙོ་རྣམ་པའི་བཀའ་སློབ་ནང་ཡིན་པ་ཡིན་ན། བོད་ནང་གི་ནི་འབོད་སྒྲ་དེ་རང་དབང་རེད་འདུག་འདུག་བཤད་ཀྱི་འདུག་ད་ལྟ་དཔེ་བཞག་ན་ང་རང་ལུས་མེར་སྲེག་བཏང་ཡིན་ན། རང་ལུས་མེར་སྲེག་བཏང་མཁན་དེ་ཚོ་བོད་རང་དབང་རང་བཙན་སླར་གསོ་བྱེད་ཡག་གི། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡག་གི་འབོད་སྒྲ་དེ་རེད། ཁོ་ཚོ་དུས་ནམ་ཡང་རྒྱ་ནག་མཉམ་དུ་བསྡད་ཡག་གི་འདོད་པ་ཡོད་མ་རེད། དེའི་འབོད་སྒྲ་དེ་ལ་ནི་འགྲེལ་བཤད་དེ་ལོག་ཤེས་རྩ་བ་ཉིད་ནས་ངས་ཡིན་ན་རྒྱག་ཡ་མི་འདུག་བསམ་གི་འདུག་དེའི་ཐོག་ལ་ང་ཚོ་བསམ་ཤེས་ཅིག་བཏང་དགོས་གལ་ཆེན་པོ་རེད་ཤག་ད་ངས་དེ་རིང་ག་རེ་ཞུ་ཡིན་ལབ་ཡིན་ན། དེ་འདྲའི་གི་རྒྱ་ནག་གི་སྲིད་ཇུས་ཟིན་དུ་འཇུག་དེ་ལ། ང་ཚོ་ཡིན་ན་ཡང་ཀུ་ཤུ་རྟགས་ཅན་ཡིན་ན་ད། ད་ལྟ་ཡིན་ན་ནི་17་སླེབས་ཡོད་རེད། དེ་ནང་བཞིན་ང་ཚོ་གི་བོད་དོན་གི་ལས་འགུལ་སྤེལ་ཡག་ལ་ང་ཚོ་གི་ཐབས་ལམ་ཨིན་ཇི་སྐད་ནས་ཨབ་ཌེཊ་བྱེད་དགོས་ཀྱི་ཆགས་ཀྱི་འདུག་བསམ་འདུག་པར་ཚུགས་ཆོག་ག་རེ་བྱེད་ལབ་ཡིན་ན། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡན་ལག་ནང་ལོགས་ལ་ད་ང་ཚོ་ད་ICC་ནང་ལོགས་ཀྱི་གལ་ཆེ་ཤོས་ག་རེ་ཡོད་རེད་ཟེར་ན། ད་ལྟ་ང་ཚོ་གི་ཨ་ནི་ཤར་ཏུར་ཀི་སི་ཐན་ཁོ་ཚོ་གི་ནི་ཀལ་ཅར་ཇེ་ནོ་སའིཌ་ལབ་ཀྱི། དེའི་ལས་འགུལ་དེ་ལ་སྤེལ་བའི་སྟེང་ནས་འཛམ་གླིང་ནང་ཁྱབ་བསྒྲགས་ག་ཚད་ཞིག་འགྲོ་སོང་། འཛམ་གླིང་མི་དོ་སྣང་ག་ཚད་བྱས་སོང་། ད་ཡང་ཉིན་ཆར་གྱི་རྒྱ་ནག་གིས་ལོ་སྔོན་མ་ག་རེ་བྱས་ཡོད་ལ་ཟེར་ན། རྒྱ་གར་དེ་ཡང་ War Crime Against Humanity རེད་ཤག་ལབ་ནས། པ་ཀི་སི་ཐན་དང་རྒྱ་ནག་གི་ནི་གནས་ཚུལ་གྱི་སྐབས་སུ་ལ་རྒྱ་གར་རྒྱ་ནག་གི་སྐུ་ཚབ་ཀྱི་དེ་འདྲ་རེད་བེད་སྤྱོད་གཏོང་ཡོད་རེད་ད། ད་ང་ཚོ་གི་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་ཟེར་བས་ན། ནི་Crime Against Humanity། ཨ་ནི་བོད་ནང་ལ་འགྲོ་བའི་མི་རིགས་ལ་འཚེ་བ་ཕོག་པའི་ཁྲིམས་འགལ་བྱ་སྤྱོད་ལ་ངས་ལས་འགུལ་སྤེལ་དགོས་ཀྱི་འདུག་བསམ། དེ་ལས་འགུལ་ཅིག་སྤེལ་བ་ཡིན་ན་རྒྱལ་སྤྱི་གི་ཐོག་ལ་Tibetan Narrative པར་ཚུགས་ཤོག་ཨ་ནི་ང་ཚོ་གི་དོ་སྣང་གསར་བ་ཅིག་སླེབས་འདུག་ག་དུས་ཡིན་ན་བོད་ནང་ལ་ཆོས་དད་རང་དབང་ཡོད་མ་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད་ན་དེ་སྐད་དེ་ཚེ་དེ་རྙིང་པ་ཆགས་ཚར་ནས་མི་ཞེ་དྲག་ཉན་རོགས་བྱེད་མི་འདུག་ལས་འགུལ་དངོས་གནས་སྤེལ་ཡོད་སྐབས་སུ་ལ། འདི་གི་ནང་ལོགས་ལ། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་དེའི་ཁྲིམས་ནང་ལ་Article 4 ནས་7་ནང་ལོགས་ལ་པར་ཚུགས་ཤོག་ཨ་ནི་ཆ་ཚང་ཚང་ཡོད་རེད། རྒྱ་ནག་ད་ལྟ་གི་ཐབས་ཇུས་སྲིད་ཇུས་ཤིག་དེ་ཡོད་ར། དེ་གི་ཐོག་ལ་ང་ཚོ་ཨ་ནི་བཀའ་ཤག་སྐབས་17་པས་ཕེབས་བསྡད་ཡོད་རེད། བོད་མི་མང་སྤྱི་འཐུས་ལ་སྐབས་18་པས་ཕེབས་བསྡད་ཡོད་རེད། ང་ཚོ་བསམ་བློ་ཡག་པོ་ཞིག་བཏང་ནས་དེ་འདྲ་གི་ལས་འགུལ་ཅིག་སྤེལ་བ་ཡིན་ན། རྒྱ་ནག་ལ་དངོས་གནས་དྲང་གནས་ཁོ་ཚོ་སེམས་ལ་དངོས་གནས་ཕོག་འདུག་ཕོག་པ་ཡིན་ན་ད་ལན་ཞིག་རང་བཞིན་ཁོ་རང་ང་ཚོ་མཉམ་དུ་ད་ལན་ཞིག་རྒྱ་ནག་ལ་ད་ལན་ཞིག་ཐེབས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་དང་དེ་ཚོ་བློས་གཏོང་གལ་ཆེན་པོ་རེད། ག་དུས་ནས་ང་ཚོ་ལབ་བསྡད་ཡོད་རེད། ང་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་དང་། སྔོན་མ་རྒྱ་གར་གྱི་འཐབ་རྩོད་པ་མ་ཧཱ་ཏྨ་གྷན་དྷི་གཙོས་པའི་གི་ནི་བཙོན་ཁང་ནང་འགྲོ་ནས་ལས་འགུལ་སྤེལ་ཐང་ལ་སོང་ཡོད་རེད། ངས་དེ་ཚོ་ཁ་སང་ང་ཚོ་གི་མཛད་གཙོ་རྣམ་པ་དེ་སྐུ་མགྲོན་འགྲོ་ཡ་དང་གཏམ་བཤད་བྱེད་ཡ་ཏོག་ཙམ་དར་སྲོལ་འདྲ་ཞིག་དར་བསྡད་ཀྱི་མཐོང་འདུག་རྒྱལ་བ་རིན་པོ་ཆེ་གི་ཉིན་རྒྱ་དེབ་ནང་ལ་ཨ་ནི་བོད་དང་བོད་མིའི་འབྲེལ་མཚམས་ནང་ལ་ཨ་ནི་བོད་ཀྱི་ཨ་ནི་ལས་འགུལ་པ་ཞིག་ར་རྒྱལ་བ་རིན་པོ་ཆེ་གསུངས་ཡོད་ར། དེ་འདྲ་ཡིན་པ་སོང་ང་ཚོ་ཚང་མ་ཐང་ལ་མ་མཐོང་ནས་ངས་ལས་འགུལ་སྤེལ་དགོས་ཀྱི་དུས་སླེབས་བཞག་བསམ་འདུག་གཅིག་དེ་རེད། གཉིས་ནི་ད་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ལྷག་པར་དུ་རང་ལུས་མེར་སྲེག་བཏང་མཁན་གྱི་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་བ་དེ་བོད་རང་བཙན་སླར་གསོ་བྱས་ནས་གདན་འདྲེན་ཞུ་བ་དེ་རེད་མ་གཏོགས་པའི་ད་ལྟ་དགྲ་བོ་རྒྱ་ནག་འདི་འདྲའི་གི་སྲིད་ཇུས་དམ་པོ་ཞིག་བྱས་དེ་ལ་ཨ་ནི་སོ་སོ་གི་རྩ་བའི་བླ་མ་དེ་གདན་འདྲེན་ཞུ་བ་མ་རེད། དེ་འདྲ་ཡིན་པ་སོང་ཙང་ང་གི་རེ་བ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་ཕོ་བྲང་པོ་ཏ་ལ་བོད་རང་བཙན་སླར་གསོ་གི་ཐོག་ནས་ཨ་ནི་གདན་འདྲེན་ཞུ་ཐུབ་པའི་གི་ཨ་ནི་རེ་བ་དང་སྨོན་འདུན་ཅིག་ཐུགས་རྗེ་ཆེ་ཞུ་ཡིན། སྤྱི་འཐུས་དཀོན་མཆོག་རིན་ཆེན་ལགས་སྐབས་18་པའི་གྲོས་ཚོགས་སུ་ཕེབས་ནས་གསུང་བཤད་དང་པོ་ཆགས་ཀྱི་ཡོད་རེད། བཀའ་ཟུར་ཞུ་རོགས་གནང་། སྤྱི་འཐུས་ལྷ་མོ་སྐྱབས་ལགས། ཧེ་ལོ། ཨོ་ཁེ། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་བོད་ནང་གི་ཛ་དྲག་གནས་སྟངས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྒང་ལ་ཡ་ཨ་ནི་སོ་སོའི་གི་བསམ་ཚུལ་དུ་ཁ་ཤས་ཅིག་བཤད་ན་བསམ་སོང་། ད་དེའི་སྒང་ལ་ཡ་སྐད་ཆ་མ་བཤད་གོང་ལ་ཡ། ཨ་ནི་ང་རང་འདྲ་བོ་ཆ་བཞག་པ་ཡིན་ན་བོད་ནས་སྐྱེས་རྒྱུ་ཅིག་ཆགས་བསྡད་ཡོད། ཨ་ནི་ལོ་བཞི་ལྔ་ནས་ཚུར་རྒྱ་གར་ཡོང་ཡོད་རེད། ཁ་སང་སྤུ་གུ་ལོ་བཞི་ལྔ་དེ་ད་དེ་རིང་དེ་སྤྱི་འཐུས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་བོད་ནས་སླེབས་པ་དང་ཟ་ཆོག་ཆོག་བཏུང་ཆོག་ཆོག་མི་གཅིག་གི་མི་ཚེ་ནང་ལ་ཡ་གལ་ཆེ་ཤོས་དེ་སློབ་སྦྱོང་གི་གོ་སྐབས་ཡིན་དུས་ཙམ་པ་ཡ། ད་ད་ལྟ་ཡིན་པ་ན་སོ་སོ་ཕ་གིའི་སྦེང་ལོར་གྱི་མཐོ་སློབ་ཅིག་ལ་ཡ་དགེ་རྒན་བྱས་བསྡད་ཡོད། དེ་གཅིག་བྱས། ཨ་ནི་ད་ལྟ་དེ་སྤྱི་འཐུས་ཀྱི་ད་ལྟ་དེ་རྐུབ་སྟེགས་དེ་ལ་ཕེབས་ཐུབ་ཡ་དེ་ལས་ནི་ཚང་མ་གོང་ས་མཆོག་གི་བཀའ་དྲིན་ཡིན་དུས་ཙམ་པ་ཡ་གོ་སྐབས་དེ་བརྒྱུད་བྱས་གོང་ས་མཆོག་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ན་ལས་ཨ་ནི་གྲོས་ཚོགས་དེ་ཡིན་ན་ལས་ཕྱི་ལོགས་ཡིན་པ་ཡིན་ན་ལས་ཨ་ནི་གོང་ས་མཆོག་ལ་ཡ་ཟུར་ཟ་དང་དེ་འདྲ་བྱེད་ཀྱི་ཡོད་ན་སོ་སོས་ཐབས་ཇུས་ཐོག་ཨ་ནི་དགག་པ་རྒྱག་གི་ཡིན། འདི་གཅིག་ཞུ་ན་བསམ་སོང་། དེ་ནས་ད་ང་ཕ་གིའི་སྦེང་ལོར་ནས་འདི་མ་བཤད་གོང་ལ་ངས་འདི་ང་རང་གི་ཅིག་སོ་སོ་གི་མྱོང་ཚོར་འདྲ་ཅིག་དེ་ནས་མར་ཅིག་བཤད་ན་བསམ་སོང་། སྦེང་ལོར་ནས་ང་ཚོ་འདི་དམ་འབུལ་འདི་31་བྱས་འབྱོར་ཐོ་འདི་30་རེད་བ། དེ་ཡིན་དུས་ཙམ་པ་འོག་ནས་ཡར་སླེབས་དུས་ཙམ་པ་ཡ། ཡིན་པ་འབྱོར་ཐོ་འདི་30་རེད་དེ་སོ་སོ་སྔ་ས་ས་ནས་ཡོང་ཡ་གི་ཐབས་ཤེས་བྱས། གང་ཡིན་ཟེར་ན་སྲིད་སྐྱོང་གི་དམ་འབུལ་འདི་ལ་སོ་སོ་ཅིག་ཡོང་ཐུབ་ན། གང་ཡིན་ཟེར་ན་འདི་ལོ་རྒྱུས་ཀྱི་རང་བཞིན་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་སོ་སོ་ཅིག་ཡོང་ཐུབ་ན་བསམ་ནས་ད་ཕ་ནས་མཐོ་སློབ་ནས་དགོངས་པ་ཞུས་དེ་འདྲ་བྱས་ནས་སླེབས་ཡིན་རེད་བ། དེ་ཡིན་དུས་ད་མཛད་སྒོ་ལ་ང་ཚོ་དེ་དུས་སྤྱི་འཐུས་ཆགས་ཀྱི་རེད་བ། དེ་ཡིན་དུས་ད་ཕ་གི་ལ་དུས་ཕྱུ་པ་ཅིག་གོན་དེ་དུས་ཙམ་པ་ཡ། ད་ལྟ་བཀུར་འོས་སྤྱི་འཐུས་ཅིག་གིས་གསུངས་པ་དེ་རེད། ང་རང་ཡིན་ནའི་དོ་སྣང་བྱུང་སོང་། དེ་ཡིན་དུས་ཙམ་པ་ཡ། ཨ་ནི་ང་ཚོས་ཨ་ནི་སྤྱི་འཐུས་ཁ་ཤས་ཕེབས་མི་འདུག་རེད་བ། དེ་ཡིན་དུས་ཙམ་པ་ཡ་སོ་སོ་ཡིན་པ་ནི་འོ་ད་འདི་ག་འདྲ་འདྲ་ཅིག་ན་བསམ་ཡ་གི་བསམ་བློ་དེ་འདྲ་ཞིག་འཁོར་སོང་། འདི་གཅིག་པོ་མ་རེད། སོ་སོའི་ནམ་རྒྱུན་དུས་རྒྱུན་འདི་དོ་སྣང་བྱེད་ཀྱི་ཡོད་རེད་བ། མཛད་སྒོ་དང་དེ་འདྲ་ལ་ཡ་སྤྱི་འཐུས་འདི་བཅར་དུས་ཙམ་པ་ཡ་ཨ་ནི་ཁ་ཤས་ལ་ཅིག་དབྱེ་བ་གཅིག་གྱུར་དེ་འདྲ་འདྲ་ཅིག་སོ་སོ་གི་ག་དུས་ན་མཐོང་གི་ཡོད་རེད་བ། ད་ཆབ་སྲིད་ཀྱི་སོ་སོའི་ལངས་ཕྱོགས་ཡིན་ན་རེད། ལྟ་བ་ཡིན་ན་རེད། སྒེར་གྱི་ཐོག་ནས་སོ་སོའི་མཐུན་གྱི་ཡོད་ན་རེད། མི་མཐུན་གྱི་མེད་ན་རེད། ཡིན་པ་ནི་དེ་ཚོའི་རིགས་ལ་ཡ་སོ་སོ་ཨ་ནི་བཅར་དགོས་ཡ་དེ་མི་གི་ཨ་ནི་མིག་ལ་ཡ་མཛེས་པོ་མཐོང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། སོ་སོ་ཡིན་པ་ནི་མ་འོངས་པ་གོ་བ་སྐད་བཏང་བ་ཡིན་ན་ཨ་ནི་སོ་སོ་འགྲོ་གི་ཡིན། འོ་དེ་གཅིག་རྣམ་པ་ཚོ་ལ་ཡ་གཅིག་ཞུ་ན་བསམ་སོང་རེད་བ། ད་ད་ལྟ་དེ་གྲོས་ཆོད་ཀྱི་ཨ་ནི་གྲོས་ཆོད་ཀྱི་ད་ལྟ་དེ་ཨང་གཉིས་པ་ཅིག་འདུག་བ། དེ་ནང་ལ་ད་ལྟ་དེ་བཅའ་སྒྲིག་སློབ་གྲྭ་འདུག་བ། ད་དེ་ག་ལ་ངས་གཅིག་བཤད་ན་བསམ་སོང་། ད་ང་མི་སྒེར་མཐོ་སློབ་ཀྱི་དགེ་རྒན་ཡིན་དུས་ད་ངའི་ཕ་གི་གི་བསླབ་པ་དེ་Forensic Science བོད་ཚོགས་གཙོ་མཆོག་རེད་བ། མི་གསོད་ལག་དམར་དང་དེ་འདྲའི་རྩད་གཅོད་བྱས་རེད་བ། དེ་འདྲའི་གི་སློབ་ཚན་ཅིག་ཆགས་བསྡད་ཡོད་རེད། ད་དེའི་ནང་ལ་ངས་ད་ལྟ་ནི་དུས་ཚིགས་བསླབ་པ་དེ་ག་ལབ་ན་Criminology་ནག་ཅན་གྱི་བསམ་བློ་དང་དེ་འདྲའི་Forensic Psychology་དེ་ག་བསླབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡ་དེ་དུས་རྒྱུན་དུ་ནི་སོ་སོ་གི་དཔེ་ག་རེ་བཤད་ཀྱི་ཡོད་ལབ་ན། ང་ཚོ་དང་པོ་སྐྱེས་དུས་ནས་ཤ་རྡོག་རྡོག་དེ་འདྲ་རུ་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་ཨ་ནི་ང་རང་ཚོ་མིང་དང་དེ་འདྲའི་ལས་ཁ་ལི་ཁ་ལི་ཆོས་དང་ད་ག་རེ་ཡིན་ན་Nationality་ད་ལྟ་སོ་སོའི་རྒྱལ་ཁབ་གང་ཡིན་མིན་དེ་འདྲ་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ལྟ་བོད་ནང་ལོགས་ལ་ཡ་སྤུ་གུ་ཆུང་ཆུང་དེ་འདྲ་ཨ་ནི་སྐབས་སྤུ་གུ་ཆུང་ཆུང་ལོ་བཞི་ལྔ་དེ་འདྲ་ཆུང་ཆུང་ནས་ཨ་ནི་ཅིག་ཕ་མ་མཉམ་དུ་ཁ་བྲལ་དེ་འདྲ་བྱས་པ་ཡིན་ན་འདི་ཨ་ནི་དཔེ་ང་རང་གི་ཨ་ནི་ཉེན་ཁ་ཆེན་པོ་ཞིག་མཐོང་གི་འདུག་དཔེར་ན་ང་དེ་དེ་རིང་ང་ངེད་ཀྱི་བསམ་བློ་བཏང་སྟངས་ངེད་ཀྱི་སྐད་ཆ་བཤད་སྟངས་འདི་ཚོ་ང་སྔོན་མ་ཕ་མ་ག་འདྲ་རོ་ཅིག་མཉམ་དུ་འཚར་ལོངས་བྱུང་ཡོད་མེད་རེད་བ། ང་ཨ་ནི་སློབ་གྲྭ་ག་པར་འགྲོ་ཡོད་མེད། ངས་དེབ་ག་རེ་ཀློག་ཡོད་མེད། གཞས་ག་རེ་ཉན་ཡོད་མེད་རེད་བ། ཁོར་ཡུག་ག་འདྲ་བྱས་ནས་འཚར་ལོངས་བྱུང་ཡོད་མེད་རེད་བ། ནག་ཅན་པ་འདི་ཚོ་ཡིན་པ་ནི་ང་ཚོའི་ནམ་རྒྱུན་མི་འདི་ཚོ་གིས་ཨོ་ཁོ་རྐུ་མ་རེད། ཁོ་ཇག་པ་རེད། ཁོ་མི་བསད་མཁན་རེད་བ། ཡིན་ནའི་ང་ཚོའི་གི་བསམ་བློ་ག་རེ་བཏང་གི་ལབ་ན་ཨོ་སྙིང་རྗེ་ཁོ་ག་རེ་བྱེད་འདུག་ཆུང་ཆུང་ཁ་ཐུག་ག་རེ་བྱེད་འདུག་ཕ་མ་འགྲོ་ཚེ་མཉམ་དུ་འཚར་ལོངས་བྱུང་འདུག་བས། ཡང་ན་ཁོ་རང་ཨ་ནི་ཅིག་ཁོར་ཡུག་དེ་འདྲའི་སྡུག་ཅག་ཅིག་ནས་བྱུང་འདུག་བས་ལབ་ནས་དེ་འདྲའི་ང་ཚོས་ལབ་ཀྱི་ཡོད་རེད་བ། ད་དཔེར་ན་ང་ཡིན་པ་ཡིན་ན་ཆུང་ཆུང་ཁ་ཐུག་ཕ་མ་དེ་འདྲ་ཡོད་མ་རེད་དེ། ཡིན་པ་ནི་ལ་ད་ཕ་གིའི་སློབ་གྲྭ་ལ་གོ་སྐབས་རག་ཡོད་རེད། ཁོར་ཡུག་ཡག་པོ་བྱས་ནས་འཚར་ལོངས་བྱུང་བ་རེད། ཨ་ནི་དེ་གཅིག་བྱས་ཟླ་བ་གཉིས་གུང་སེང་སྐབས་དུ་ཕ་གིའི་གདན་ས་འབྲས་སྤུངས་དང་དེ་འདྲ་འགྲོ་གི་ཡོད་རེད། ཕ་གི་ལ་ཡིན་པ་ནི་ལ་དཔེ་མི་སྲིད་དགེ་བཤེས་དཔེ་ཧ་ལས་པ་དེ་འདྲ་རེད་བ། ཆུ་ཚོད་དགོང་དག་དུ་བ་ཆུ་ཚོད་3་པ། ཞོགས་པ་ཆུ་ཚོད་3་པ་4་པ་དང་སོ་སོ་འགྲོ་དུས་ཙམ་པ་ཨ་མ་དགེ་བཤེས་དེ་འདྲ་ཧ་ལས་པ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་རྩ་ནས་ཡིན་པ་ནི་སོ་སོ་གི་མང་པོ་སྦྱང་ཡ་བྱུང་སོང་། དེ་ཡིན་དུས་ཙམ་པ་ཡ་ཁོར་ཡུག་དེ་དཔེ་གལ་ཆེན་པོ་རེད་ཤག་མ་འོངས་པ་ཡ་ང་རང་ཚོ་ཨ་ནི་ཅིག་ཕྱི་རྒྱལ་ལ་འདུག་མང་པོ་འདུག་བཙན་བྱོལ་ལ་མང་པོ་བསྡད་པ་ཡིན་ན་བོད་ནང་གི་བོད་མི་དེ་ཚོ་རང་དབང་མེད་པའི་གི་ཨ་ནི་ག་ལེ་ག་ལེ་གདུག་རྩུབ་དང་དེ་འདྲའི་གི་ཨ་ནི་ང་ཚོའི་ཆོས་དང་སྐད་རིག་གཞུང་ཚང་མ་ཉམས། ང་ཚོ་དེ་བཙན་བྱོལ་ཡོད་རྒྱུ་དེ་ཚོ་རྦད་ཁོ་རང་རང་དབང་ཆེ་དྲགས་ནས་ཨ་ནི་ག་ལེ་ག་ལེ་ཨ་ནི་ཆོས་དང་སྐད་རིག་གཞུང་ཚང་མ་ཉམས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ཡ་ང་ཚོ་དེ་ལ་ཡ་ཧ་ཅང་གི་གཟབ་གཟབ་བྱེད་དགོས་ཆགས་ཀྱི་འདུག་ཟེར། སྤྱིར་བཏང་བོད་ནང་ལ་ང་ཚོས་དེ་སྐུའི་སྤྱི་འཐུས་གཅིག་གསུངས་སོང་། གཅིག་བྱེད་ཀྱི་ཡིན་གཅིག་བྱེད་ཀྱི་ཡིན། ང་ཁ་སང་འོས་བསྡུ་ལངས་ནས་བྱས་ནས་སྐད་ཆ་ཡང་བཤད་ཐུབ་མི་འདུག་ད་ཕ་གིར་ག་རེ་ག་རེ་བྱས་ལ་ང་ཚོས་ཞུ་ཞུ་ཕ་གིར་བྱེད་ཐུབ་ཡ་ཅིག་མི་འདུག་ཨ། ཡིན་པ་ནི་ང་རང་ལག་པ་ལ་མིག་མདུན་ལ་ག་རེ་ཡོད་པ་དེ་ཐོག་ལ་ཡང་ང་ཚོས་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། གཉིས་པ་དེ་ལ་ཡ་ད་ཆབ་སྲིད་བཙོན་པ་སྒང་ལ་བཤད་ཀྱི་འདུག་ད་ང་ཚོས་ཁ་ནས་དཔེ་སྟབས་བདེ་པོ་ཞེ་པོ་བཤད་ཀྱི་འདུག་ངས་དེ་སྐད་བཤད་དུས་ཙམ་པ་དེ་མིད་པ་སྒང་ནས་བཤད་མེད། ད་སྙིང་ནས་དྲང་པོ་བཤད་རོགས། ག་དུས་ཡིན་ན་ཚོར་གྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ཡ་ང་ཚོས་ཁ་ནས་དཔེ་ཞེ་པོ་བཤད། སོ་སོའི་བསམ་བློ་དང་སོ་སོའི་ཕ་མ་སོ་སོའི་སྤུན་ཀྱག་དེ་འདྲ་ཅིག་ཕ་གིའི་བཙོན་ཁང་ནང་བསྡད་ཡོད་པ་བྱས། ཨ་ནི་བཙོན་ཁང་ནང་ལ་ག་འདྲའི་གནས་སྟངས་ག་འདྲ་ཡོད་མེད་ཅིག་རེད་བ། ང་ཚོས་མཚམས་མཚམས་དེ་འདྲའི་བསམ་བློ་ཞིག་བཏང་དགོས་འདུག་ལབ་ཡ་རེད་བ། དེ་ཁ་ནས་གཅིག་པོ་མ་ཡིན་པ། ཨ་ནི་ག་དུས་ཡིན་ན་ཡང་ཨ་ནི་ཁོ་རང་ཚོ་དྲན་དགོས་འདུག་མཚམས་མཚམས་ང་ཚོ་དེ་བཙན་བྱོལ་གྱི་ཨ་ནི་ཅིག་གནས་སྟངས་དེ་འདྲ་མཐོང་དུས་ཙམ་པ་ཨ་ཙི་སྙིང་རྗེ། ཁོ་ཚོས་ཕ་གིར་དཀའ་ལས་བརྒྱབ་དེ་འདྲ་བྱས། ང་ཚོས་དེ་ སྐྱིད་པོ་བྱས་ནས་བསྡད་དེ་ག་འདྲས་ཡིན་ན་བསམ་མེད་རེད་བ། འདི་ག་ལ་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་རྒྱལ་ཞེན་གསུངས་སོང་བ། རྒྱལ་ཞེན་དེ་དཔེ་གལ་ཆེན་པོ་རེད་ཤག་ངས་ད་ལྟ་མཐོ་སློབ་ལ་རྒྱ་གར་སྤུན་ལབ་ཡོད། རྒྱ་གར་དང་ང་ཚོ་བོད་པ་འདྲ་བོ་འདྲ་བོ་རེད་ཤག་གཅིག་སོ་སོ་གཅིག་དོན་དག་སྒྲུབ་ན་ཚར་དང་། དཔེར་ན་ང་ཚོ་ཕྱི་རྒྱལ་འགྲོ་ཡ་འགྲོ་ད་དེ་འདྲ་ན་བད་ཁོ་ར་བོད་ལ་ཡ་དེ་དཔེ་དྲན་པ་བརྗེད་འགྲོ། རྒྱ་ནག་ལ་ཡ་དེ་སྤྱི་བཏང་ནས་ད་དེང་སང་དམག་སྟོབས་ཡིན་ན་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། ད་ཅིག་རིག་ནུས་ཀྱི་ཐོག་ནས་ཡིན་ན་རེད། དཔེ་སྟོབས་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ཡིན་པ་ནི་ངས་ཀྱི་རྒྱ་ནག་གི་ནུས་པ་ཆེ་ཤོས་དེ་ག་རེ་མཐོང་ལབ་ན་རྒྱལ་ཞེན་དེ་མཐོང་གི་འདུག་རེད་བ། རྒྱ་ནག་ནས་བད་ཁོ་ར་དེ་འདྲས་ཀྱི་དེ་མཐོ་སློབ་ཀྱི་དགེ་རྒན་པྲོ་ཕེ་སར་དེ་འདྲས་རེད་བ། དེ་འདྲས་ནས་ཅིག་ཨ་རི་ལ་འགྲོ། ཨ་རི་གི་ཨ་ནི་ཅིག་གསང་བ་དེ་འདྲས་རེད་བ། ཚན་རིག་གི་ཐོག་ནས་ཡིན་ན་རེད། གནམ་གྲུ་དང་དེ་འདྲས་ཀྱི་ད་ལྟ་ཨིན་ཇིན་དེ་འདྲས་རེད་བ། བན་ཚ་ཚ་ཤོག་དེ་འདྲས་ག་ཅིག་གསང་བ་དེ་ཚོ་རྐུ་མ་རྒྱག་པ་དེ་ཡག་ག་རེད་ལབ་ཀྱི་ཡོད་མ་རེད་ད། ཡིན་པ་ནི་དེ་རྒྱལ་ཞེན་རེད་བ། དེ་ཆེ་ཕར་ལོག་བྱས་ཕ་གི་ལ་ཨ་ནི་ཅིག་ག་སོ་རེད། འཛུགས་སྐྲུན་བྱས་ད་དེ་འདྲས་ཀྱི་བསམ་བློ་འདུག་བ། ད་ང་ཚོ་རྒྱ་གར་དང་བོད་པ་འདྲ་བོ་ཡིན་ན་ཅིག་སོ་སོ་འདྲ་བོ་ཅིག་ལམ་ཁ་འདྲ་བོ་ཅིག་ཆགས་སོང་ན་ད་བོད་ལ་ཡ་དེ་བད་ཁོ་ར་དྲན་པ་བྱས་ད་དེ་ཨོ་ཁེ་འགྲིག་གི་འདུག་ཡིན་པ་ནི་ལས་ད་འདོད་ཨ་ནི་ཅིག་བོད་མི་སྒྲིག་འཛུགས་ལ་ཡ་ཟུར་ཟ་བྱས་ལ་སོགས་པ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་བསམ་པ་དེ་རྩ་བ་ཉིད་འགྲིག་གི་མི་འདུག་སོ་སོ་ཡིན་པ་ནི་ལས་གོང་ས་མཆོག་དང་བོད་མི་སྒྲིག་འཛུགས་དེ་ཡོད་པ་སོང་ཙང་ག་དུས་ཡིན་ན་སོ་སོ་སྤོབས་པ་གི་འདུག་དེ་དུས་བསམ་པ་ཡ་ཡིན་ང་རང་འདྲ་བོ་ཡིན་ན་ད་ལྟ་ཚང་མ་ནང་ལ་ནི་ད་གཞོན་ཤོས་ཆགས་བསྡད་ཡོད་རེད་རེད་བ། ཞེས་པ་གཡོལ་འགྲོ་ན་འགྲིག་གི་ཡོད་ར། ཡིན་པ་ནི་ཨོ་ད་དུས་ཚོད་སླེབས་ཤག་ལོ་50་ནང་ལ་ག་རེ་ཆགས་ཀྱི་ཡོད་ན། མང་པོ་ཅིག་མཁས་དབང་མང་པོ་ཅིག་གསུང་གི་འདུག་ང་ཚོ་དེ་མ་འོངས་པ་འདི་འདྲ་ཆགས་པ་ན་ཅིག་འཐབ་རྩོད་དེ་མུ་མཐུད་འགྲོ་དགོས་རེད། དཔེ་སྙན་པོ་གསུང་གི་འདུག་རེད་བ། ད་ལྟ་ང་ཚོ་གོང་ས་ཞུ་བའི་སྐབས་སུ་ཡིན་པ་ནི་འདི་འདྲ་འདྲ་མི་འདྲ་ཡོང་གི་འདུག་བ། མ་འོངས་པ་སྐུ་མདུན་མ་ཞུ་བའི་དུས་ཚོད་དེ་ལ་ག་རེ་ཆགས་ཀྱི་རེད། འོ་དེ་ངས་ཅིག་དྲི་བ་ཅིག་འདི་བྱས་ན་བསམ་སོང་། འདི་ཨ་ནི་གསུམ་པ་བཞི་བ་དེ་དགོངས་དག་བཞི་བ་དེ་ད་ལྟ་དེ་བན་ཚོ་བཞི་བ་དེ་ད་ལྟ་འདི་རེད། དབུ་མའི་ལམ་སྒང་ལ། ད་དབུ་མའི་ལམ་སྒང་ལ་ངས་མང་པོ་ཤེས་ཀྱི་མེད། ཚང་མ་ང་ལས་ཡག་མཁྱེན་གྱི་ཡོད་རེད་བ། ཡིན་པ་ད་ང་ཆུང་ཆུང་སྐབས་དུ་ང་རང་ག་དུས་ཡིན་ན་ཅིག་སོ་སོ་ཅིག་ཁྲག་ཚ་བོ་འགྲོ་ཡིན་ན་དེ་འདྲ་འགྲོ་བྱས་ནས་ཨོ་ད་རང་ཅིག་རང་བཙན་རྒྱ་མི་ལ་དེ་ཅིག་ཞེ་པོ་ཅིག་དེ་འདྲ་བརྩི་གི་ཡོད་རེད་བ། ཡིན་པ་ནི་ལས་ད་ཆབ་སྲིད་དང་ལོ་རྒྱུས་དང་དམིགས་བསལ་གྱི་གསང་བ་ལས་ཁུངས་དེ་འདྲ་ག་ཅིག་རེད་བ། CIA མོ་སཱད་དེ་KGB དེ་འདྲའི་རིགས་ག་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་འདི་འདྲ་མང་པོ་དེ་བྱེད་དུས་བསམ་པ་ཡ། ང་ཚོ་བོད་དེ་སྤོ་ལོ་འདྲ་བོ་བྱེད་ཡ་མི་འདུག་རེད་བ། རྒྱལ་ཁབ་གཞན་པ་གི་རྩེད་མོ་རྩེ་ཡ་དེ་འདྲ་རྩ་བ་ཉིད་ནས་བྱེད་ཡ་མི་འདུག་དེ་སྔོན་ང་ད་ལྟ་མ་ཧཱ་ཇ་ན་ཕ་གིའི་མ་སོར་མ་ཧཱ་ཇ་ན་མཐོ་སློབ་ལ་ཡ་གཏམ་བཤད་བྱ་བར་འགྲོ་ཡ་གོ་སྐབས་རག་སོང་། དུས་བསམ་པ་ཁོ་རང་ཚོ་དེ་རྒྱ་གར་གཞུང་ཞབས་ད་ལྟ་རོ་ནང་ལ་རེད་བ། རྒྱ་གར་གསང་བ་ལས་ཁུངས་འདི་ནང་ལ་སྔོན་མ་ལས་ཀ་བྱེད་མཁན་དེ་འདྲ་ཞིག་རེད་ཤག་ངས་ལབ་ཡིན་ཁོ་རང་ལ། འཛམ་གླིང་འདི་ནང་ལ་བོད་ལ་བཀའ་དྲིན་ཆེ་བའི་རྒྱལ་ཁབ་ཅིག་ཡོད་ན། དེ་རྒྱ་གར་ཆགས་བསྡད་ཡོད་རེད། ཁོ་རང་ཚང་མ་ཆགས་སྟབས། ཡིན་པ་ནི་ལ་རྒྱ་གར་ཁོ་རང་ལ་ཡིན་པ་ནི་ལ་སོ་སོའི་རྒྱལ་ཁབ་ནི་དང་པོ་ཟེར་National Interest པ་དེ་ཚོགས་ཤོག་དེ་ཡོད་བསྡད་ཡོད་རེད། ར་དེ་ཡིན་དུས་བསམ་པ་ཡ་ང་ཚོ་དེ་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་དེ་ཨ་ནི་དབུ་མའི་ལམ་འདི་ག་ལ་ངས་ད་སྤྱི་ཚོགས་ནང་ལ་མང་པོ་འདུག་ད་དབུ་མའི་ལམ་དང་རང་བཙན་ག་ལ་ངས་མང་པོ་ཤེས་ཀྱི་མེད། ཡིན་པ་ནི་ལ་ཨ་ནི་དབུ་མའི་ལམ་རྩོད་མཁན་ཡིན་ན་ཧ་ལམ་མ་སོ་རྒྱལ་བཙོང་པ་ཡིན་པ་ཟེར་རོ། རེད་བ། ཨ་ནི་ཅིག་བོད་རྒྱལ་ཁབ་ལ་ཡ་ཞེན་ཁོག་མེད་ཟེར་རྩ་བ་ཉིད་ནས་མ་རེད། རེད་བ། དབུ་མའི་ལམ་ཐོག་ནས་ཨ་ནི་ཅིག་དྲང་པོ་ཤོད་ང་འགྲོ་ཡིན་ན་དབུ་མའི་ལམ་ལ་ཡིད་ཆེས་ཡོད་དེ་ད་རྨོངས་དད་དེ་འདྲ་རྩ་བ་ཉིད་ནས་མེད། སོ་སོས་ཞིབ་འཇུག་བྱས་དེ་འདྲ་བྱས་ཡིན། སྲོག་བློས་བྱུང་ན་འདི་སྐད་ཆ་བཤད་ན་ཡག་པོ་དང་མི་འདུག་ད་ཡིན་པ་ནི་ལས་དེ་ཆེད་དུ་བྱེད་ཀྱི་རེད། ད་ནང་བཞིན་རང་བཙན་རྩོད་མཁན་ཡིན་པ་ནི་ལས་ཨ་ནི་ཅིག་སྐུ་མདུན་ལ་ཁ་ཐུག་ག་ར་ཅིག་ཁ་བཏང་གི་ཡོད་ཟེར་རོ། ཨ་ནི་དགག་པ་རྒྱག་གི་ཟེར་རྩ་བ་ཉིད་ནས་ངས་ངོས་འཛིན་བྱེད་ཀྱི་མེད། ཡིན་པ་ནི་ལས། རང་བཙན་ཁ་ལ་འཁྱེར་བྱས་ཨ་ནི་སྐུ་མདུན་ལ་ཟུར་ཟ་བྱས་དང་བོད་མི་སྒྲིག་འཛུགས་ཟུར་ཟ་བྱས་རྩ་བ་ཉིད་ནས་འགྲིག་གི་མ་རེད། རེད་བ། དབུ་མའི་ལམ་རྩོད་ཀྱི་ཡོད་ལབ་ནས་ཡང་སོ་སོའི་དོན་དག་སྒྲུབ་མཁན་དེ་འདྲ་རྩ་བ་ཉིད་ནས་འགྲིག་གི་མ་རེད། རེད་བ། དེ་ཡིན་བསམ་པ་འདི་གཅིག་བཤད་ན་བསམ་སོང་། ཐུགས་རྗེ་ཆེ། སྤྱི་འཐུས་ལྷ་མོ་སྐྱབས་ལགས་སྐབས་18པའི་གྲོས་ཚོགས་སུ་ཕེབས་ནས་གྲོས་ཚོགས་ནང་བཀའ་མོལ་དང་པོ་གནང་བར་དགའ་བསུ་ཞུ་རོགས་གནང་། སྤྱི་འཐུས་ཐུབ་བསྟན་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་གསུམ་པ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཡ་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ཐོག་ལ་ཡ་རྒྱབ་སྐྱོར་ཞུས་པ་དང་སྦྲགས། ད་སྐད་ཆ་མང་པོ་ཞེ་དྲག་བཤད་ཀྱི་མེད། ཚང་མ་ལོ་ད་འདྲ་པོ་འདྲ་པོ་ཅིག་རེད་ཤག་ད་ཡིན་ན་ཡང་གནད་དོན་གལ་ཆེན་པོ་ཡིན་དུས་ག་ནས་ཡ་ཡང་སོ་སོའི་སེམས་ནང་གི་ཚོར་བ་དེ་ཅིག་ཞུས་ན་འདྲ་བོ་བསམ་སོང་། ད་ད་ལྟའི་ཆ་ལ་ཡ་བོད་ས་ཡོངས་རྫོགས་དེ་རྒྱ་མིའི་གི་མངའ་ཁོངས་སུ་ཡོད་དེ་རེད་དེ། ཡིན་ན་ཡང་ད་དུང་རྒྱ་ནག་དམར་གཞུང་གི་འདོད་བློ་མ་ཁེངས་པའི་ཐོག་ནས་ཡ་ཁོ་རང་ཚོ་སེམས་ནང་ལ་ཡ་འཇིགས་སྣང་དང་དངངས་སྐྲག་གི་ཐོག་ནས་ཡ་ད་འདས་པའི་གི་ལོ་གཅིག་ནང་ཚོད་ལ་ཡ་ཨ་ནི་སྲིད་ཇུས་གཅིག་བོད་ཀྱི་མི་རིགས་རེད། ད་ག་ནང་བཞིན་གྱི་བོད་ཀྱི་རིག་གཞུང་སྐད་ཡིག་གང་ལྟར་རྩ་མེད་བཏང་ཡག་གི་ད་གང་ལྟར་སྲིད་ཇུས་རབ་དང་རིམ་པ་སྣ་མང་ཅིག་འདུག་སྤེལ་དང་སྤེལ་བཞིན་པ་ཅིག་ཆགས་བསྡད་ཤག་རྒྱ་ནག་དམར་གཞུང་གིས་དེ་ཚོ་སྲིད་ཇུས་དེ་ཚོ་སྤེལ་དགོས་ཡག་གི་རྒྱུ་རྐྱེན་དང་དེ་གི་གནད་འགག་དེ་ག་བ་ལ་ཐུག་བསྡད་ཡོད་རེད་ཟེར་ན། བོད་ནང་ལ་ཡོད་པའི་གི་གཞིས་ལུས་སྤུན་ཟླ་ཚོ་གི་ སོ་སོ་ཚེ་སྲོག་ལ་ཡང་མ་འཛེམས་པའི་ཐོག་ནས་ཡ་ཨ་ནི་རྒྱ་ནག་དམར་པོའི་གི་སྲིད་ཇུས་འདི་ཚོ་ལ་ཡ་གདོང་ལེན་ཁ་གཏད། ད་ནང་བཞིན་གྱི་ཨ་ནི་ཁོ་ཚོའི་གི་སྲིད་ཇུས་འདི་ཚོ་ལམ་ལྷོང་ལ་འགྲོ་མ་བཅུག་པའི་ཐོག་ནས་ཡ་ཨ་ནི་སོ་སོའི་གི་འགོག་ཐབས་ཐོག་ནས་ཡ་ལས་འགུལ་སྤེལ་བ་དེ་ཚོ་ལ་བརྟེན་ནས་ཨ་ནི་རྒྱ་ནག་དམར་གཞུང་གིས་གང་ལྟར་དུས་ནས་དུས་སུ་རྦད་ཁོ་རང་སྲིད་ཇུས་འདྲ་མིན་གྱི་སྣ་ཚོགས་ཅིག་སྤེལ་བསྡད་ཡག་གི་རྒྱུ་རྐྱེན་གཙོ་བོ་ཅིག་འདི་ལ་ཡ་ཐུག་བསྡད་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཀ་ནི་གཞིས་ལུས་སྤུན་ཟླ་ཚོ་གིས་ད་གང་ལྟར་འདས་པའི་ལོ་60་ལྷག་རིང་ག་ལ་ཡ་ཨ་ནི་ཅིག་བོད་ཀྱི་རྩ་དོན་གྱི་དོན་དག་ལ་ཡ་གང་ལྟར་སོ་སོའི་གི་ཚེ་སྲོག་ལ་མ་འཛེམས་པའི་ཐོག་ནས་ཡ་རང་སྲོག་བློས་བཏང་ནས་དཀའ་སྡུག་མྱངས་བསྡད་མཁན་དེ་ཚོ་ལ་ཡ་ཡི་རང་བསྔགས་བརྗོད་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་རྒྱ་མིའི་གི་བཙན་གནོན་འོག་ལ་ཡ་དཀའ་སྡུག་མྱོང་དང་མྱོང་བཞིན་པའི་གི་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཡ་ད་རིང་གོ་སྐབས་འདི་གི་བརྒྱུད་ནས་ཡ་གདུང་སེམས་མཉམ་སྐྱེད་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། ད་དེ་ག་ནང་བཞིན་གྱི་ང་རང་ཚོ་བོད་ནང་ལ་ཡོད་པའི་བོད་མི་ཚོ་གིས་ད་གང་ལྟར་ད་གིན་མང་པོ་ཅིག་གསུངས་སོང་། མངོན་འདོད་དང་རེ་བ་ག་རེ་རེད། ཁོ་རང་ཚོ་གི་མངོན་འདོད་དང་རེ་བ་གཙོ་བོ་དེ་གང་ལྟར་ད་རྒྱལ་བ་རིན་པོ་ཆེ་བོད་ལ་ཡ་གདན་འདྲེན་ཞུ་ཐུབ་ཡ་དེ་ད་གང་ལྟར་ཁོང་ཚོ་གི་མངོན་འདོད་དང་རེ་བ་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་ཡག་གི་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་སྒྲིག་འཛུགས་ཚོ་གིས་ཨ་ནི་དེ་སྒྲུབ་ཡག་ལ་ཡ་ཐབས་ལམ་ག་རེ་བྱེད་ཀྱི་ཡིན་པས། དེ་སྒྲུབ་ཡག་ལ་ཡ་ང་རང་ཚོ་ངོས་ནས་འགན་ག་རེ་འཁྱེར་གྱི་ཡིན་པས་ཅེས་ཞུས་པ་ཡིན་ན། ཨ་ནི་ཁ་སང་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་དམ་འབུལ་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་ཞལ་བཞེས་ཅིག་གནང་སོང་། ངས་ཀྱི་ད་རིང་རྒྱལ་བ་རིན་པོ་ཆེ་ལ་ཡ་ཐུགས་སུན་བཟོ་གི་མེད། སྐུ་ལྷོད་ལྷོད་བྱས་ནས་བཞུགས་བཅུག་ཡིན་ཟེར་བྱས་བྱས་གང་ལྟར་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་དམ་འབུལ་སྐབས་ལ་ཡ་གང་ལྟར་དེ་འདྲའི་ཅིག་བཀའ་སློབ་ཅིག་ཕེབས་སོང་། འདི་དངོས་གནས་ངའི་གཟི་བརྗིད་ཆེན་པོ། དངོས་གནས་ཀྱི་གང་ལྟར་ཡང་ངའི་ཁ་ཡོད་ལག་ཡོད་ཀྱི་རྒྱལ་བ་རིན་པོ་ཆེ་སྐུ་ལྷོད་ལྷོད་བཞུགས་ཐུབ་ཡ་དང་སྐུ་ཚེ་ཡུན་རིང་གནས་ཐུབ་ཡ་འདི་ང་རང་ཚོ་བོད་ཀྱི་བདེན་མཐའི་ཐོག་ལ་ཡ་དངོས་གནས་ཀྱི་གནད་འགག་ཆེན་པོ་ཆགས་བསྡད་དུས་ཀ་ནས་དེ་ལ་ཡ་ང་རང་ཚོ་ཚང་མས་ཀྱི་གང་ལྟར་རྒྱབ་སྐྱོར་དང་མོས་མཐུན་བྱེད་དགོས་ཡ་འདི་གནད་འགག་ཅིག་མཐོང་སོང་ཞེས་བྱས་འདི་ཅིག་ཞུ་ཡ་ཡིན། ད་ད་ལྟ་ང་ཚོ་འཐབ་རྩོད་བྱེད་བསྡད་ཡ་འདི་ང་རང་ཚོ་ལ་བདེན་པ་ཡོད། ང་ཚོ་བདེན་པའི་འཐབ་རྩོད་ཕྱོགས་ནས་ཡ་གང་ལྟར་ང་ཚོ་འབོད་སྒྲ་ཅིག་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། ཡིན་དུས་ཀ་ནས་ཡ་དེ་འདྲ་བོའི་གི་བདེན་པ་འདི་ལ་ཡ་ང་རང་ཚོ་ཚང་མས་གི་གང་ལྟར་གནད་དོན་དང་གོ་སྐབས་ག་འདྲ་ཅིག་ཡིན་པ་ཡིན་ན་ག་རེ་ཟེར་དགོས་རེད། ཅིག་ཞུམ་པ་མེད་པའི་ཐོག་ནས་ཡ་གང་ལྟར་ང་ཚོའི་གི་སྤོབས་པ་དང་ལྡན་པའི་ཐོག་ནས་ཡ་ཞུ་ཐུབ་ཡ་འདི་ང་རང་ཚོ་ཚང་མའི་གི་འགན་རེད་བསམ་གྱི་འདུག་ད་དེ་ག་ནང་བཞིན་གྱི་བོད་ནང་ལ་ཡོད་པའི་བོད་མི་ཚོ་གི་མངོན་འདོད་གཅིག་དེ་ད་ཡིད་ཆེས་བློ་གཏད་འདྲ་བོ་བྱེད་ས་དེ་ང་རང་ཚོ་བོད་མི་སྒྲིག་འཛུགས་དེ་ཆགས་བསྡད་ཡོད་རེད། བོད་མི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ། བོད་མི་སྒྲིག་འཛུགས་འདི་གང་ལྟར་མ་འོངས་པ་ལ་ཡ་གནས་སྟངས་ག་འདྲ་ཅིག་བྱུང་བ་ཡིན་ན་གང་ལྟར་བོད་རང་དབང་སླར་གསོ་མ་བྱུང་བར་དུ་ལ་ཡ་རྒྱུན་གནས་གནས་ཐུབ་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད། བོད་མི་སྒྲིག་འཛུགས་འདི་ད་ལྟ་ང་རང་ཚོ་དེ་ཁྲ་རོག་རོག་བྱས་ཏེ་ཚང་མ་འཛོམས་བསྡད་ཡ་འདི་གངས་ཅན་སྐྱིད་གཤོངས་འདི་ནང་ལ་ཡ་བོད་མི་སྒྲིག་འཛུགས་ཡིན་ཟེར་ཏེ་གང་ལྟར་མང་གཙོ་ཀ་བ་གསུམ་ཡོང་བསྡད་ཡ་འདི་གཙོ་བོ་དེ། འདིའི་ནང་ལ་ཡོད་བསྡད་མཁན་གྱི་མི་རབས་རྒན་པ་ད་གང་ལྟར་ལོ་60་རིང་ག་འདས་པའི་ལོ་60་རིང་ག་ལ་ཡ་ད་བཀའ་བློན། གང་ལྟར་སྤྱི་འཐུས། དེ་ག་ནང་བཞིན་གྱི་ལས་བྱེད་མང་པོ་ཞེ་པོ་ཅིག་གིས་གང་ལྟར་དཀའ་ལས་བརྒྱབ་ནས་འདི་ཁྲ་རོག་རོག་བྱས་ནས་གང་ལྟར་བཟོས་བཞག་པའི་གི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཀ་ནས་དེ་ཚོའི་ཐོག་དེ་ང་རང་ཚོ་གི་སྲུང་སྐྱོབ་བྱེད་ཐུབ་ཡ་དང་དེ་ཚོའི་ཐོག་ལ་ཡ་ང་རང་ཚོ་གི་འདི་བྱེད་ཐུབ་ཡ་དེ་ད་ང་རང་ཚོ་བོད་ནང་ལ་ཡོད་མཁན་བོད་མི་ཚོ་གི་གང་ལྟར་མངོན་འདོད་ཅིག་ཆགས་བསྡད་ཡོད་རེད། དེའི་ཐོག་ལ་ཡ་དགོངས་པ་བཞེས་ཡ་ཅིག་གལ་ཆེན་པོ་ཞིག་འདུག་བསམ་གྱི་འདི་ཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་སྐབས་རེ་སྐབས་རེ་ང་རང་ཚོ་དེ་ཅིག་གྲོས་ཚོགས་ཡིན་པ་ན་རེད། སྤྱི་ཚོགས་དྲ་ལམ་ཁག་ལ་ཡིན་པ་ན་རེད། ཅིག་འཚོ་བ་གི་ཐོག་ནས་ཡ་སྐད་ཆ་ཚབས་ཆེན་པོ་སྐད་ཆ་ག་ལ་བོར་ད་ཅིག་མང་པོ་ཞེ་པོ་བཤད་བསྡད་འདུག་ཅིག་མ་འགྲིག་པ་དང་མ་འཐུས་པ་དང་ཅིག་མང་པོ་ཅིག་ཡོད་དེ་ངས་ཅིག་དེ་འདྲའི་ཤུགས་ཆེན་པོ་ཅིག་བཤད་པ་ཡིན་པ་ཡིན་ན། ང་རང་ཚོའི་ངོས་ནས་ཡང་འཚོ་བ་གི་ཐོག་ནས་སྐད་ཆ་བཤད་པ་ཡིན་གྱི་རེད་དེ། ཡིན་ན་ཡང་ཕར་ཕྱོགས་རྒྱ་མིའི་གི་དང་བོད་ནང་ལ་ཡོད་མཁན་གཞིས་ལུས་བོད་མི་ཚོ་ལ་ཡང་བློ་ཕམ་གྱི་རང་བཞིན་གྱི་རྒྱུན་ཨོ་དེ་འདྲའི་གི་གནས་སྟངས་སྡུག་ཅག་ཅིག་ཡིན་པ་ཡིན་ན་བསམ་པ་ཡིན་ན། འདི་ང་རང་ཚོ་ལ་དག་མ་རེད་བསམ་གྱི་འདུག་འདི་ཡིན་དུས་ཀ་ནས་ཕྱོགས་ག་རེ་ཡིན་པ་ཡིན་ན་ང་རང་ཚོ་བཟང་ཕྱོགས་ཀྱི་ཐོག་ནས་ཡ་ཡར་རྒྱས་ཀྱི་རྣམ་པ་ཐོག་ནས་ཕྱོགས་གཅིག་བཤད་ཡ་ཡོད། ད་ནང་བཞིན་གྱི་ང་རང་ཚོ་འཐུས་ཤོར་གྱི་ཐོག་ནས་རྣམ་པ་གས་བཤད་ཡ་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ང་ཚོ་ག་དུས་ཡིན་པ་ཡིན་ན་ཅིག་དེ་འདྲའི་གི་ངན་ཕྱོགས་ཀྱི་ཐོག་ནས་ཡ་ཚོར་བ་ཤུགས་ཆེན་པོ་ཞིག་བསྟན་པ་ཡིན་ན། དེ་གིས་ང་རང་ཚོ་བོད་ནང་ལ་ཡོད་མཁན་བོད་མི་ཚོ་ལ་ཡ་གང་ལྟར་བློ་ཕམ་གྱི་གནས་ཚུལ་ཅིག་འགྱུར་བ་ཡིན་ན། འདི་ང་རང་ཚོ་ཡང་ག་རེ་ཟེར་དགོས་རེད། གནས་སྟངས་ཕངས་པོ་ཅིག་རེད་ཞེས་ཅིག་བསམ་གྱི་འདུག་དེ་དང་ཕྱོགས་མཚུངས་ཀྱི་ད་ང་རང་ཚོ་དེ་རིང་ཁ་སང་འཛམ་བུ་གླིང་གི་རྒྱལ་སྤྱིའི་ནང་ལ་ཡ་ད་འགྱུར་ལྡོག་མང་པོ་ཞིག་འགྲོ་བསྡད་ཡོད་རེད། ང་རང་ཚོ་འཛམ་བུ་གླིང་གི་བོད་དང་འབྲེལ་བ་ཡོད་པའི་གི་ད་རྒྱལ་ཁབ་ནང་ལོགས་ལ་ཡ། དཔེར་ན་ད་ད་ལྟའི་ཆ་ལ་ཡ་ཨ་རིའི་སྟོབས་ཆེན་རྒྱལ་ཁབ་འདྲ་བོ་ཅིག་ན་བོད་དོན་ཐོག་ལ་ཡ་ཧ་ལས་པའི་གི་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་གནང་བསྡད་ཡོད་རེད། ད་ནང་བཞིན་གྱི་ང་ཚོ་གནས་ཡུལ་གྱི་རྒྱ་གར་རྒྱལ་ཁབ་འདྲ་བོ་ཅིག་ན་ཧ་ལས་པའི་གང་ལྟར་བཀའ་དྲིན་ཆེན་པོ་རེད། ད་ནང་བཞིན་གྱི་ང་རང་ཚོ་རྒྱ་ནག་རེད། ད་སྟོབས་ཤུགས་ཐོག་ནས་ཡ་གང་ལྟར་དེ་འདྲའི་གི་ནུས་པ་གི་ཐོག་ནས་རྒྱལ་སྤྱིའི་སྤྱི་ཡོངས་ཀྱི་ཐོག་ནས་ཡ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཅིག་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཁེ་ཕན་གཙོ་བོ་གི་སྲུང་སྐྱོབ་ཆེད་དུ་ལ་ཡ་ཨ་ནི་ང་རང་ཚོ་ལ་ཡ་འདི་བར་དེ་ལ་ཡ་བརྡབ་གསིག་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་བརྡབ་གསིག་ཅིག་འགྲོ་བའི་སྐབས་ལ་ཡ་ང་རང་ཚོ་ལ་ཡ་གདོང་ལེན་བྱེད་དགོས་ཡ་གི་དཀའ་ངལ་ཅིག་100%ཡོད་རེད་བསམ་གྱི་འདུག་སྟེ། ཡིན་ན་ཡང་དེ་མཉམ་དུ་ལ་ཡ་གོ་སྐབས་ཅིག་རག་གི་རེད་བསམ་གྱི་འདུག་དེ་འདྲའི་གི་གོ་སྐབས་ཅིག་ཡོད་པ་ཡིན་ན། གོ་སྐབས་དེ་ཚོའི་ཐོག་ལ་ང་རང་ཚོ་སྒྲིག་འཛུགས་ངོས་ནས་འཐུས་ཤོར་མེད་པའི་ཐོག་ནས་དུས་ཚོད་དམ་འཛིན་གྱི་ཐོག་ནས་ཡ་ཨ་ནི་དུས་ཚོད་དེ་འདྲའི་ཐོག་ལ་ཡ་ཆབ་སྲིད་ཀྱི་འགྱུར་ལྡོག་དེ་འདྲའི་སྐབས་ལ་ཡ་ཨ་ནི་ང་རང་ཚོ་ངོས་ནས་ཁེ་ཕན་ལེན་ཐུབ་ཡ་ཞིག་དང་། དེ་ཚོའི་ཐོག་ལ་ཡ་ག་རེ་ཟེར་དགོས་རེད། ང་ཚོའི་གི་ཅིག་དཀའ་ངལ་དང་གདོང་ལེན་གཅིག་པུ་གཅིག་ལ་ཡ་གང་ལྟར་ཞེད་ནས་མ་ཕྱིར་འཐེན་མ་བྱས་པའི་ཐོག་ནས་ཡ་གོ་སྐབས་ཅིག་ཡོད་བསམ་པའི་གི་ཨ་ནི་དེ་འདྲའི་གི་སེམས་ཤུགས་དང་འདུན་པ་ཞིག་ཐོག་ནས་ཡ་ང་ཚོ་གོམ་པ་ཞིག་རྒྱག་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཡང་ཅིག་རེ་བ་འདྲ་ཅིག་མེད་ནོ་བསམ་གྱི། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་གང་ཡང་མེད། ད་དུས་ཚོད་ཀྱི་དོན་ནས་ཡ་རིང་པོ་ཞུ་མི་དགོས་ཅིག་ད་རང་ཡིན་ཞུ། དེ་ཡན་ཆད་ཀྱིས་བོད་ཀྱི་ཛ་དྲག་གནས་སྟངས་ཐོག་ལ་ཡ་བཀུར་འོས་སྤྱི་འཐུས་རྣམ་པའི་བགྲོ་གླེང་ཡོངས་སུ་གྲུབ་པ་ཡིན། ཡིག་ཆའི་ནང་གཟིགས་རོགས་གནང་། གཏན་འབེབས་གང་དེ་ཕེབས་ཀྱི་ཡིན། ཚིག་ཁག་ཅིག་བཅོས་དགོས་ཀྱི་འདུག་ནོར་བཞག་གསུང་ཡས་དེ་ཡས་དེ་མ་ལ་ཡ་དེ་མ་ལྟ་གི་ལྟ་གི་ཆ་ཚང་ཀློག་མ་དགོས་པ་བྱས་འགྲོ་གི་ཡིན། ཤོག་གྲངས་དང་པོ་ལ་གཟིགས་རོགས་གནང་། དུམ་བུ་གཉིས་པའི་ནང་ལ་ཡ། ཡིག་ཕྲེང་གཉིས་པ། བོད་ཁམས་ཡོངས་ལ་མངའ་དབང་བསྒྱུར་ཏེ་ཞེས་ཚབ་དེ་ལ་ཡ། བོད་ཁམས་ཡོངས་ལ་མངའ་དབང་བསྒྱུར་བ་མ་ཟད་ཟེར་ཏེ་དེ་གི་ཚབ་ལ་ཡ། བསྒྱུར་བ་མ་ཟད་ཞེས་བྱས་ཏེ་བསྒྱུར་བ་གཅིག་བྱས། ཤོག་གྲངས་གཉིས་པའི་ནང་ལ། ཤོག་གྲངས་གཉིས་པའི་གི་དུམ་བུ་དང་པོའི་ནང་ལ་གཟིགས་རོགས་གནང་། ཡིག་ཕྲེང་ལྔ་པ། གདོང་རིས་མངོན་གསལ་དུ་གྱུར་ཏེ་ཟེར་ཡས་དེ་གི་ཚབ་ལ་དེའི་གི་པར་དེ་ལ་ག་རེ་བཅུག་དགོས་འདུག་གསུངས་སོ། གྲོས་མཐུན་དོན་ཚན་17ཟེར་བ་དེ་ཡང་རྩིས་མེད་རྡོག་རོལ་བཏང་ནས་བོད་མིར་དྲག་གནོན་ཤུགས་ཆེར་བཏང་བར་བརྟེན་ཞེས། དེ་འགྲིག་གི་འདུག་ཨ། དེ་ནས་དུམ་བུ་གཉིས་པའི་ནང་ལ་གཟིགས་རོགས་གནང་། དུམ་བུ་གཉིས་པའི་གི་རྒྱ་ནག་དམར་གཞུང་གིས་ནས་ཡིག་ཕྲེང་མ་གསུམ་པ་བར་དུ་རིག་གནས་གསར་བརྗེ་ཆེན་པོ་ཟེར་བའི་ལས་འགུལ་ཟེར་མཁན་དེ་ཕར་གཏུབ་བྱས་ནས། ད་ལྟ་དེ་འགྱུར་བ་བཏང་དགོས་ཀྱི། དེའི་ནང་ལ་ཡ་ཨ་ནི་མའོ་ཙེ་ཏུང་གི་ལོ་རབས་དང་དེ་གས་དེ་འགྲིག་གི་མི་འདུག་གསུང་ཡས་དེ་འགྱུར་བ་བཏང་པའི་ཐོག་ནས་དེ་ལ་ཡ་ནོར་བཅོས་ཀྱི་ཚིག་ག་འདྲས་ཅིག་ཕེབས་སོང་ཞུས་པ་ཡིན་ན། རྒྱ་ནག་དམར་གཞུང་ནས་ཕྱི་ལོ་1956ལོར་མདོ་སྟོད་སྨད་ཁུལ་ནས་འགོ་བཙུགས་ཏེ་དམངས་གཙོ་བཅོས་བསྒྱུར་ཟེར་བ་དོན་དུ་མི་མང་སྤྱི་ཁང་ཅན་དུ་གྱུར་ནས་བོད་ཀྱི་ལོ་རྒྱུས་ཐོག་བྱུང་མ་མྱོང་བའི་མུ་གེ་དང་དམར་གསོད་ཀྱིས། བོད་མི་རིགས་རྩ་མེད་ལ་འགྲོ་བར་ཉེ་བ་དང་ལོ་སྟོང་ཕྲག་མང་པོ་བསགས་པའི་རྒྱུ་དངོས་མཁར་དབང་བཙན་འཕྲོག་བྱས་པའི་སྐོར་པཎ་ཆེན་རིན་པོ་ཆེའི་ཡིག་འབྲུ་ཁྲི་བདུན་ཟེར་བའི་ཡིག་ཆའི་ནང་གསལ་བ་དང་། དེ་ནས་རིག་གནས་གསར་བརྗེ་ཆེན་པོ་ཟེར་བའི་ལས་འགུལ་ཞེས་སྤེལ་ཏེ་འདི་བཅུག་དགོས་ཀྱི་འདུག་ཞེས་གསུངས་སོང་། ལགས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དེ་ནས་མང་པོ་ཞེ་པོ་ཅིག་བཟོ་ཡོང་འདུག་ཞེ་དྲག་ཧ་གོ་གི་མི་འདུག་སྤྱི་བཏང་གི་འདི་ནང་ལ་1959ད་ལྟ་བར་དུ་གནས་ཚུལ་ཚང་མ་ཤོང་ཡོང་ཡ་ཁོ་རང་ཡོད་མ་རེད། ད་དེ་ནང་ནས་ཉེན་ཁ་ཆེ་ཤོས་གཅིག་དེ་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་ཟེར་བ་ཟེར་ཏེ་དེ་ག་རེ་ཟེར་བ་རེད་ད། དེ་འགྲིག་གི་ཡོད་མ་རེད་པས། ད་དྲན་ཚད་བསམ་ཚད་ཚང་མ་འདི་ནང་ལ་བྲིས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་ཡིན་གཅིག་མིན་གཅིག་དེབ་ཐེར་ནང་འཐེན་དགོས་རེད་མ་གཏོགས་བཀའ་མོལ་དེ་འདྲའི་ཚོགས་གཙོ་གི་དེ་གསོལ་ཇའི་སྒང་ལ་སུས་བཞག་ཡོད་ན་དེ་ཚོགས་གཙོ་གི་དེ་གསུང་ཡག་གི་གནས་བབ་དེ་ཡོད་རེད་པས། པཎ་ཆེན་རིན་པོ་ཆེའི་ཡིག་འབྲུ་ཁྲི་བདུན་ལ་ཟེར་བ་ཟེར་དེ་འདྲ་གི་སྦྱར་ནས་ཧ་ལས་པ་གི་ཚབས་ཆེན་རེད་ཟེར་ཞུ་ཡ་ཡིན། སུས་སྤྲད་ཡོད་ན། དེ་དོན་དག་དེ་ག་རེ་འགྱུར་བ་བཏང་དགོས་ཀྱི་འདུག་གསུང་མཁན་གྱི་དེ་ལ་ཡ་ཨ་ནི་ཚོགས་དྲུང་གི་འབྲེལ་བ་གནང་བྱས་བྱས་ནས་ཨ་ནི་དེའི་ཕར་ཡི་གེ་ག་རེ་བཅུག་དགོས་ཀྱི་ཡོད་པ་དེ་ཡིག་ཐོག་ལ་གནང་བཞག་པ་ཅིག་འདུག་ཟེར་རེད་ཞུ་ཡ་ཡིན། ཟེར་བ་ཟེར་དེ་ཕར་ཕུད་པའི་ཐོག་ནས་ཨ་ནི་འགྲིག་གི་ཡོད་དམ་མེད། ཟེར་བའི་ཟེར་ཡ་དེ་ཕར་བཀོག་པའི་ཐོག་ནས་ཡིག་འབྲུ་ཁྲི་བདུན་གྱི་ཡིག་ཆའི་ནང་གསལ་བ་དང་ལབ་ཡིན་ན་ཨ་ནི་འགྲིག་གི་ཡོད་དམ་མེད། ཡིག་འབྲུ་ཁྲི་བདུན་གྱི་ཡིག་ཆའི་ནང་གསལ་བ་དང་འགྲིག་གི་འདུག་ཨ་ལ་དེ་ལའང་ད་ག་རང་ཐུགས་གཏན་འཁེལ་བ་ཡིན། དེ་ནས་དུམ་བུ་ད་ག་རང་གི་མཐའ་མ་དེ་ལ་ཡ་ སྐད་ཡིག་གོམས་སྲོལ་ཡོངས་རྫོགས་ཟེར་དེ་ལ་ཛ། དེ་ལ་ཡ་དེ་ར་ཛ་བཏགས་རྫ་ན་རོ་རྫོ་ག་ས་རྫོགས་དེ་ཛ་ལྷག་དེ་ཆད་པ་འདྲ། དུམ་བུ་གསུམ་པའི་ནང་ལ། ཕྱི་ལོ་2008ལོའི་བོད་ཆོལ་ཁ་གསུམ་ནང་ས་བྱི་ཞི་རྒོལ་ཆེན་པོ་བྱུང་བ་སོགས་ཟེར་ངས་སོགས་སྒྲ་དེ་དགོས་ཀྱི་མི་འདུག་གསུངས་སོང་། དེ་བྱུང་སྐབས་སུ་རྒྱ་གཞུང་གིས་དྲག་གནོན་བྱས་ཏེ་ཞེས་བྱས། དུམ་བུ་ད་ག་རང་གི་ཡིག་ཕྲེང་བཞི་པའི་ནང་ལ། བོད་མི་གྲངས་157གྱིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད་ཟེར། སྲིད་བྱུས་ལ་ངོ་རྒོལ་མ་རེད་གསུངས་སོང་། དེ་ཡིན་དུས་ཀྱི་སྲིད་བྱུས་ཟེར་མཁན་དེ་བསུབ་པའི་ཐོག་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད། ཤོག་གུ་ད་ག་རང་གི་གཉིས་པའི་མཐའ་མ་དེ་ལ་གཟིགས་རོགས་གནང་། དགྲ་བོ་རྒྱ་དམར་དམར་གཞུང་གིས་བོད་ལ་དྲག་པོའི་དབང་བསྒྱུར་བྱས་པ་ནས་བཟུང་བོད་མི་ས་ཡ་1་དང་200,000བརྒལ་བ། དེ་ལ་ཡང་ས་ཡ་1་དང་200,000དེ་གནའ་སྔ་མོ་བྱས་ད་བར་དུ་ལ་བརྒལ་བ་ཡིན་དུས་ཙང་ནས་བརྒལ་བ་དེ་བཞག་དགོས་ཀྱི་འདུག་ཞེས་བྲིས་ཀྱི་འདུག་བ་ལ་དེ། ཤོག་གྲངས་གསུམ་པའི་ནང་ལ་གཟིགས་རོགས་གནང་། རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཚད་ལས་བརྒལ་བ་བཏང་དང་གཏོང་བཞིན་པ། བཏང་དང་ཟེར་བཏང་ཡོད་པ་མ་ཟད་ཟེར་དེ་ལ་བཏང་དང་གཏོང་བཞིན་པ་མ་ཟད་ཟེར། ད་ག་རང་གི་ཡིག་ཕྲེང་བཞི་པ་དེ་ལ། བོད་ཕྲུག་ལོ་ཆུང་བྱིས་པ་ས་ཡ་1ལྷག་འདི་ན་གཞོན་ཟེར་མཁན་དེ་ཚབ་ལ་ཡ་བོད་ཕྲུག་དེའི་རྗེས་ལ་ཡ་ལོ་ཆུང་བྱིས་པ་བྱས་ས་ཡ་1ལྷག་ཙམ་ཟེར་མཁན་ཙམ་སྒྲ་དེ་ཕར་བཀོག་འདུག་གསུངས་སོང་། དེ་བཀོག་པའི་ཐོག་ནས་འགྲིག་གི་འདུག་ཨ། དུམ་བུ་གཉིས་པའི་ནང་ལ་གཟིགས་རོགས་གནང་། ཡིག་ཕྲེང་བཞི་པ། མངོན་གསལ་ཟེར་མཁན་དེ་གི་བའོ་ས་ལ་གསལ་དེ་གའོ་ས་ལ་གསལ། ག་སྔོན་འཇུག་ལ་འགྲོ་དགོས་འདུག་གསུངས། འགྲིག་གི་འདུག་བ་དེ། དེ་ནས་ད་ག་རང་གི་སི་པེ་ཤལ་རེ་པོ་ཊོར་གི་སྒང་དེ་ལ་ཡ་དམིགས་བསལ་ཞིབ་ཉན་པ་ཞེས་སྐྱོན་དགོས་རེད་གསུངས་སོང་སྟེ། དེ་ནས་དུམ་བུ་མཐའ་མ་དེ་ལ་ཡ་ཡིག་ཕྲེང་བཞི་པ། 2026ཟླ་བ་7ཟེར་མཁན་བ་དེ་བཀོག་བྱས་བྱས་དེ་ཟླ་7ཚེས་1ཟེར་མཁན་དེ་འབྲི་དགོས་འདུག་གསུངས་སོང་། དེ་ནས་སྔོན་གླེང་གི་ཤོག་གྲངས་བཞི་པ། ཤོག་གྲངས་བཞི་པ་དེ་ལ་ཡ། ཡིག་ཕྲེང་གསུམ་པ་ནས་གཟིགས་རོགས་གནང་། ཕྱི་ལོ་2021ལོར་རྒྱ་ནག་ཤེས་རིག་ལྷན་ཁང་ནས། དེའི་ནང་ལ་ཡ་ད་དབྱིན་ཇིའི་ནང་ལ་ཡོད་པའི་Children's Speech Harmonization Plan ལབ་ཡ་དེ་ཤེལ་ཁུག་ནང་ལ་བཅུག་རོགས་གནང་། ཤེལ་ཁུག་དེ་བོད་ཡིག་བར་དུ་ཚུད་ཤག་དེ་ཤེལ་ཁུག་ནང་ལ་ཚུད་ནས་ཟེར་བའམ་བྱིས་པའི་གཏམ་བཤད་མཐུན་སྒྲིལ་གྱི་འཆར་གཞི། སྲིད་ཇུས་མིན་པ་བྱས་འཆར་གཞི། འགྲིག་འདུག་ཨ་ལ་དེ། དེ་ནས་དུམ་བུ་མཐའ་མ་དེ་ལ་ཡ། མཐའ་དོན། རྒྱ་ནག་དམར་གཞུང་གིས་བོད་ས་ཡོངས་རྫོགས་ལབ་ཡ་དེ་བཅུག་ནས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པ་ནས་དེ། འགྲིག་འདུག་ཨ་དེ་ནོར་བཅོས། ད་དེ་ནས་གྲོས་ཆོད་ཐོག་ལ་ཕེབས་རོགས་གནང་། གྲོས་ཆོད་གཉིས་པ་དེ་ཕེབས་རོགས་གྱིས། གྲོས་ཆོད་གཉིས་པའི་གི་ཡིག་ཕྲེང་གཉིས་པ་ལ་གཟིགས་རོགས་གནང་། དེ་བཞིན་རྒྱ་གཞུང་གིས་ད་འདིའི་བར་ལ་བཅུག་དགོས་ཡས་དེ། ཁྲིམས་ལུགས་ཀྱི་ངོ་བོའི་ཐོག་ནས་ཆོས་ལུགས་ཀྲུང་གོ་ཅན་དུ་བསྒྱུར་བའི་སྲིད་བྱུས། རྒྱ་གཞུང་གིས་ཁྲིམས་ལུགས་ཀྱི་ངོ་བོའི་ཐོག་ནས་ཟེར་ཏེ་དེ་ནང་བཅུག་ཡས་རེད། ཀྲུང་གོ་ཅན་དུ་བསྒྱུར་བའི་སྲིད་བྱུས་དང་ཞེས། དེ་ནས་བོད་ཀྱི་བྱིས་པ་རྣམས་བཅའ་སྡོད་སློབ་གྲྭ་ཟེར་བར། དེ་ལ་ཡ་བཅའ་སྡོད་སློབ་གྲྭ་གི་རྗེས་ལ་ཟེར་བར། དེའི་རྗེས་ཀྱི་ཡིག་ཕྲེང་དེ་ལ་ཡང་སྤྱི་ཚོགས་སྐད་ཡིག་རིག་གཞུང་དང་བཅས་པ་ཁ་བྲལ་དུ་གཏོང་བཞིན་པའི་མི་རིགས་རྩ་མེད་ཀྱི་ཟེར་མཁན་དེ་དེ་བར་བཅུག་ནས་གཏོང་བཞིན་པའི་མི་རིགས་རྩ་མེད་ཀྱི་རྒྱ་སྒྱུར་གྱི་སྲིད་བྱུས་ལ་མཐའ་གཅིག་ཏུ་ངོ་རྒོལ་བྱ་རྒྱུ། འགྲིག་གི་འདུག་བ་དེ། དེ་ནས་ད་ག་རང་གི་གྲོས་ཆོད་ཀྱི་མཐའ་མ་དེ་ལ་ཡང་སྐད་ཡིག་བཀོལ་སྤྱོད་བྱ་རྒྱུར་ཟེར་མཁན་དེ་ར་དེ་ལ་དོན་དེ་མེད་པ་བྱས། སྐད་ཡིག་བཀོལ་སྤྱོད་བྱ་རྒྱུ་བཅས་ལ་རང་དབང་སྤྲོད་དགོས་དེ་མེད་པ་ཡིན། བཞི་པ་དེ། གྲོས་ཆོད་བཞི་པའི་ཐོག་ལ་ཡ་བོད་ཀྱི་ཟེར་མཁན་དེ་ཕར་བཀོག་ནས་ ལོ་རྒྱུས་ཀྱི་གནས་བབ་ཐོག་ནས་བོད་ནི་ཟེར་མཁན་བྱས། འདི་བོད་ཀྱི་འདི་བཀོད་ན་འགྲིག་གི་ཡོད་པ་བྱས། གྲོས་ཆོད་བཞི་པའི་གི་ཡིག་ཕྲེང་མཐའ་མ་དེ་ལ་ཡང་རྒྱ་གཞུང་ནས་བསམ་ཞིབ་ཀྱིས་ཟེར་དེ་ལ་ཡང་གི་སྒྲ་ཞིག་འདུག་བ། དེ་ལ་ཡང་ཀྱི་སྒྲ་ཅིག་གིས་བོད་རྒྱའི་དཀའ་རྙོག་གྲོས་མོལ་གྱི་ལམ་ནས་སེལ་ཐབས་བྱེད་དགོས་པ་ནན་བརྗོད་བྱ་རྒྱུ་ཟེར། ད་ལྔ་པ་དེ་ལ་ཡང་དེ་འདྲ་ཨ་རི་གཞུང་དང་ཁེ་ན་ཌ་བཅུག་དགོས་ཀྱི་འདུག་གསུང་ཡས་བྱུང་སོང་། དེ་ངོས་ལེན་ཞུ་ཐུབ་མ་སོང་། ལུང་པ་རེ་རེ་གིས་སོ་སོའི་ག་ནས་ཡོང་ཁུངས་དེ་ནས་བཅུག་གི་བསྡད་པ་ཡིན་ན་ཨ་ནི་འདི་ནང་ལ་ཡ་ཧབ་སུ་དུས་ས་མ་རེད། དེ་ཡིན་དུས་ཙ་ནས་གཙོ་བོ་ཨ་རི་གཞི་འཛིན་པའི་ཐོག་ནས་ཨ་ནི་རྒྱལ་ཁབ་གཞན་དག་དེ་གས་དེ་བྱས། དེ་ཡིན་དུས་དེ་ལ་ཁེ་ན་ཌ་བཅུག་མ་དགོས་པ་བྱས། དེ་རང་ཆགས་གནས་པ་ཡིན། དེ་ཡན་ཆད་ཀྱིས་ཨ་ནི་བོད་ནང་གི་ཛ་དྲག་གནས་སྟངས་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་དེ་སྤྱི་མོས་བཏང་བར་དགག་བྱ་མེད་པ་ཡིན་ཙང་སྤྱི་མོས་བཏང་པ་ཡིན། སྤྱི་མོས་ཕྱིན་པ་ཡིན། དེ་རིང་གི་ལས་རིམ་གཉིས་པ་ལས་དོན་འཕྲོ་སྐྱོང་དགོས་རིགས། དེ་རིང་གི་ལས་རིམ་གསུམ་པ་ཚོགས་དྲུང་ལས་ཁུངས་ནས་དགོངས་ཤོག་ཁག་སྙན་སྒྲོན་གནང་རྒྱུ། དཔལ་ལྡན་ཚོགས་གཙོ་མཆོག་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་བདུན་ཕྲག་འདིའི་ནང་ཡིག་ཐོག་དགོངས་ཤོག་འབྱོར་བ་ཁག་སྙན་སྒྲོན་ཞུ་བ་ཡིན། གཅིག་སྤྱི་འཐུས་ཀུན་དགའ་བསོད་སྟོབས་མཆོག་སྤྱི་ཟླ་དྲུག་པའི་ཚེས་1དང་2། སྤྱི་ཟླ་དྲུག་པའི་ཚེས་2དང་3དགོངས་ཞུ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་མཆོག་ཕྱི་ཚེས་3དགོངས་ཞུ། དཔལ་ལྡན་ཚོགས་གཙོ་དགོངས་ཤོག་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་བཞི་པ་ཚོགས་གཙོའི་མཇུག་བསྡོམས་ཀྱི་གསུང་བཤད། གྲོས་ཚོགས་ར་བའི་ནང་ལ་ཡང་ཡོད་བསྡད་པའི་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་གི་ཨ་ནི་བཀའ་བློན་ལྷན་རྒྱས། ད་ག་ནང་བཞིན་དཔལ་ལྡན་ཚོགས་གཙོ་གཞོན་པ་དབུས་པའི་གི་གྲོས་ཚོགས་འཐུས་མི་ཚང་མ་ལོག་ལ་ཡ་ད་ང་ཚོ་དང་པོ་འགོ་བཙུགས་པའི་ནས་མཇུག་བསྡུ་སྟངས་ལ་བལྟས་པ་ཡིན་ན་གང་ཡང་ཨ་ནི་རྟག་པ་མེད་པ་ཅིག་འགྱུར་བ་འགྲོ་གི་ཡོད་པ་ཅིག་གསལ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙ་ནས་དེ་རིང་འདིའི་གི་བརྒྱུད་རིམ་ནང་ནས་སྐབས་18པའི་གྲོས་ཚོགས་ཀྱི་ཚོགས་ཁང་ནང་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ཅིག་འོས་གཞིར་བཏོན། གྲོས་ཚོགས་འཐུས་མི་ཚོའི་ཐོག་ནས་ཨ་ནི་ཅིག་ག་སོ་རེད་བདམས་ཐོན་གནང་པའི་གི་བཀའ་བློན་དྲུག་འདུག་ཕེབས་བསྡད་པ་དེ་ལ་ཡ་གྲོས་ཚོགས་སྐབས་18པའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཨ་ནི་ལས་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་ཨ་ནི་ཅིག་འཛིན་སྐྱོང་བཀའ་ཤག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐུགས་རེ་གནང་པ་ནང་བཞིན་གྱི་ཨ་ནི་བོད་མིའི་གི་ག་སོ་རེད་ད་ང་ཚོ་རང་དབང་གི་བདེན་མཐའ་ཅིག་མ་གསལ་བར་དུ་ལ་ཡ་བོད་མི་རིགས་འདི་གནས་པའི་རིང་དེ་ལ་ཡ་ཨ་ནི་ཅིག་འཁོས་ཀ་ཞན་པའི་གི་ཨ་ནི་ཅིག་དགོས་ངེས་ཐིག་ངེས་ཀྱི་ཨ་ནི་ནད་པ་ཡིན་ནའི་རེད། ཉམ་ཐག་ཡིན་ནའི་རེད། དེ་གས་མ་ལས་པ་བྱས་བྱས་ནས་ཨ་ནི་གནས་སྐབས་ཙམ་ཡང་ཨ་ནི་བདེ་སྡུག་ལ་ཡ་བདག་སྤྲོད་གནང་མཁན་དེ་ད་འཛིན་སྐྱོང་ཆགས་ཡོད་དུས་ཙ་ནས་དེ་གས་བྱ་བ་ལམ་འགྲོ་ཡོང་ཡས་ཀྱི་ཨ་ནི་སྨོན་འདུན་ཞུ་གི་ཡོད། ད་གྲོས་ཚོགས་ཀྱི་ཐོག་ནས་དེ་རིང་ང་རང་ཚོའི་གི་ལས་རིམ་འདིའི་ནང་ལོགས་ལ་ཡ་བཀའ་བློན་བསྐོ་རྒྱུས་མཚོན་པའི་གི་ཨ་ནི་ག་ས་ལས་རིམ་མང་པོ་ཅིག་ཕྱིན་ཡོད་རེད། འདིའི་བརྒྱུད་རིམ་ནང་ལ་ཡ་ཨ་ནི་བཅའ་ཁྲིམས་རེད། ང་རང་ཚོའི་གི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་རེད། དེ་གའི་ཐོག་ལ་ཡ་ཨ་ནི་འདོད་པ་མཐུན་དང་མ་མཐུན་འགྲེལ་བཤད་རྒྱབ་སྟངས་འདྲ་མ་འདྲ་ཡོང་བསྡད་པ་དེ་གའི་དེ་ད་ཁྲིམས་སྒྲིག་ནང་ལོགས་ལ་ཡ་གསལ་ཁ་ཅིག་གཏོད་དགོས་ཡ་དེ་གནད་འགག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་དེ་འདྲའི་གི་དཀའ་རྙོག་དེ་གས་མ་འོངས་པ་ལ་མ་ཡོང་ཡ་ལ་ཡ་ཨ་ནི་གྲོས་ཚོགས་ཀྱི་ཐོག་ནས་འགན་འཁྱེར་བའི་ཐོག་ནས་དེ་གས་ལ་ཡ་གསལ་ཁ་གཏོད་དགོས་ཡ། ཨ་ནི་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་དགོས་ཡ་ག་རེ་རེད་ཟེར་དུས་ཙ་ནས། ཁྲིམས་ལ་ཡ་ཨ་ནི་བགྲོ་གླེང་བྱེད་པའི་སྐབས་དེ་ལ་ཡ་ཨ་ནི་རྣམ་པ་སྣ་ཚོགས་ཀྱི་ཐོག་ནས་བཀུར་འོས་སྤྱི་འཐུས་རྣམ་པས་ཆ་ཤས་ལེན་པའི་སྐབས་དེ་ལ་ཡ་ཨ་ནི་ཅིག་གྲོས་ཚོགས་ཁོར་ཡུག་འདི་ད་ཅིག་སུན་སྣང་ཅན་དང་སུན་གཙེར་ཅན་ལ་ཡ་དགོངས་པ་ནམ་ཡང་བཞེས་རྒྱུ་ཡོད་མ་རེད་ཞེས་བྱས་ངས་འདི་ཞུ་གི་ཡོད། གང་ཡིན་ཟེར་ན་མཚམས་མཚམས་ལ་ཡ་གྲོས་ཚོགས་འདི་ཨ་ནི་ཅིག་དཔྱད་པ་བྱེད་ཡས་ཀྱི་དོ་ར་ཞིག་ཡིན་དུས་ཙ་ནས་དེ་ལ་དཔྱད་པ་བྱེད་པའི་སྐབས་ལ་མང་ཚོགས་ནས་དེའི་གཟིགས་ཕྱོགས་ཀྱི་ཐོག་ནས་ཏན་ཏན་ཅིག་ཐུགས་འཚབ་ཡོང་ཡས་དང་ཐུགས་བློ་མ་ཁེངས་པ་དང་ད་ག་འདྲ་ཡིན་ན་བསམ་པའི་གི་རྣམ་པ་ཅིག་མེད་འགྲོ་བསམ་པའི་གི་ད་སྤྱི་ཚོགས་ནང་བསྡད་བསྡད་མཁན་ཞིག་ཡིན་དུས་ཙ་ནས་དེ་རང་བཞིན་གྱི་འདུག་སེ་ཡོང་བསྡད་ཀྱི་འདུག་འདི་གའི་ཐོག་ལ་ཡ་ཅིག་མང་ཚོགས་ཀྱི་ཐོག་ནས་ཐུགས་བདེ་པོ་གནང་དགོས་རེད། སྐད་ཆ་བཤད་ས་ལ་བཤད། བཞག་ས་ལ་བཞག་ རྒྱུ་མཚན་བརྡར་ཤ་བཅད་པའི་ཐོག་ནས་ང་ཚོའི་ཁྲིམས་སྒྲིག་ལ་ཡ་གོ་བ་ལེན་ཐབས་བྱེད་ཡས་དང་གོ་བ་གསལ་ཁ་བཟོ་དགོས་ཡས་དེ་ང་རང་ཚོའི་འགན་ཆགས་བསྡད་ཀྱི་ཡོད་རེད། ཁྲིམས་བཟོ་ལྷན་ཚོགས་རེད། ཡིན་པ་ཡིན་ན་ཡང་དེའི་གི་བཀའ་མོལ་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡ་ད་ག་སོགས་རེད། སོ་སོའི་བཤད་ཡས་དེ་བཤད། ཨ་ནི་གཞན་གྱི་བཤད་སྟངས་ལ་ཡ་ད་ཡང་ཅིག་འགྲེལ་བརྗོད་སྣ་ཚོགས་དང་ཨ་ནི་འགྲེལ་བ་བཏགས་སྟངས་སྣ་ཚོགས་དེ་བྱས་པ་ཡིན་ན་དེ་ག་འདྲ་རུ་ཅིག་བསྡད་ཀྱི་ཡོད་ན་བསམ་བསམ་ཅིག་སྔས་མ་ཡང་དྲན་གྱི་ཡོད། ད་ལྟ་ཚོགས་གཙོའི་རྐུབ་བཀྱག་སྒང་བསྡད་པའི་སྐབས་ལ་དྲན་གྱི་འདུག་ཚང་མ་ལོག་ལ་ཡ་བཀའ་མོལ་གསུང་ཡས་ཀྱི་ཨ་ནི་ཐོབ་ཐང་ཡོད་རེད། དེ་ཡིན་དུས་ཚང་མས་འགན་འཁུར་ཡོད་པའི་ཐོག་ནས་བཀུར་འོས་སྤྱི་འཐུས་རྣམ་པས་གསུང་གི་ཡོད་དུས་ཙ་ནས་གང་གསུངས་པ་དེ་སོ་སོའི་འགན་བཞེས་གནང་གི་ཡོད་རེད། དེ་ཚོའི་ཐོག་ནས་ཅིག་ད་ད་ལྟའི་དུས་ཚོད་ལ་ཡ་མི་ལ་བསླབ་བྱ་བརྒྱབ་ནས་ཕན་ཡ་ཡོད་པ་ཅིག་མཐོང་གི་མི་འདུག་རང་གིས་རང་བཅོས་དགོས་ཡ་གི་དུས་ཚོད་ཅིག་རེད་འདུག་མེད་ཞེས་གཞན་ལ་མཛུབ་གུ་བཙུགས་ནས་ཨ་ནི་བཅོས་ཐབས་ཡོད་པ་ཅིག་གནས་སྟངས་ཅིག་ཁག་པོ་རེད་ཤག་བསམ་གྱི་འདུག་དེ་འདྲའི་ཅིག་བཅོས་ཐབས་ཡོད་པ་ཡིན་ན་ཕལ་ཆེར་ད་རྒྱལ་བ་རིན་པོ་ཆེ་མཆོག་ནས་བྱས་བྱས་ནས་ད་བསྟན་བདག་བླ་ཆེན་རྣམས་ནས་བྱས་བྱས་རེད་པ། བཀའ་སློབ་རབ་དང་རིམ་པ་ཕེབས་ཡོད་རེད། དེ་འདྲ་ལ་བལྟས་ནས་ད་ང་ཚོའི་གི་ཅིག་གཤིས་སྤྱོད་དེ་གས་དེ་ཏོག་ཙམ་ཅིག་འཇམ་རྩུབ་ཁྱད་པར་འགྲོ་དགོས་ཡ་རེད་རྒྱུ་རེད་དེ། ཞེ་པོ་ཅིག་ཁྱད་པར་མེད་པའི་བཟོ་འདྲ་ཅིག་རང་ཆགས་ཡིན་བསྡད་པ་ལ་ལྟ་དུས་ཙ་ནས་སོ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 ་ལྕགས་གཅུ་དགོས་བྱས་བྱས་ནས་ཨ་ནི་སོ་སོས་ཀྱི་དམ་བཅའ་ལ་ཡ་དཔག་པའི་གི་ཨ་ནི་སྒོ་གསུམ་གྱི་སྤྱོད་པ་ལ་ཡ་ཨ་ནི་ཁྱད་པར་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཚོགས་གཙོའི་ངོས་ནས་ཅིག་བྱེད་རོགས་གནང་ཞེས་བྱས་འབོད་སྐུལ་ཞུ་གི་མེད། ཞུས་ཏེ་ཕན་ཐོགས་ཡོད་མ་རེད། གང་བྱས་གང་ལྟར་གྲོས་ཚོགས་ཀྱི་ར་བ་དེ་ཆ་མཐོང་ལྡན་པ་ག་འདྲས་བཟོ་གི་ཡིན་མེད་དེ་ང་རང་ཚོ་དེར་གནས་པའི་གི་སྲིད་སྐྱོང་ནས་བཀའ་བློན་ཚོ་ནས་བཀུར་འོས་དཔལ་ལྡན་ཚོགས་གཞོན་མཆོག་དབུས་པའི་གི་བཀུར་འོས་སྤྱི་འཐུས་རྣམ་པ་ང་རང་ཚོ་ལ་ཡ་རག་ལས་བསྡད་པ་ཞིག་རེད། ང་རང་ཚོའི་གི་གྲོས་ཚོགས་ཀྱི་ཆ་མཐོང་དེ་ག་འདྲས་ཅིག་ལ་ཡ་སྐྱེལ་གི་ཡིན་པ། དེ་ང་རང་ཚོས་དགོངས་པ་བཞེས་དགོས། དེ་སུ་གང་གི་ཕྱི་ལོགས་ནས་གྲོས་ཚོགས་ཀྱི་ཆ་མཐོང་དེ་ཆེ་རུ་བཏང་བྱས་ང་ཚོ་ཡར་བཀྱགས་ནས་མཐོ་རུ་འགྲོ་ཡས་དང་ཨ་ནི་ཅིག་གུས་བཀུར་ཡོད་པ་ཆགས་ཡས་དེ་འདྲ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙ་ནས་ངེས་པར་དུ་བཀའ་མོལ་ག་འདྲས་ཅིག་གནང་གི་ཡོད་པ་ཡིན་ནའི་གི་ཆ་མཐོང་ལྡན་པའི་ཐོག་ནས་གནང་རོགས་གནང་། གུས་བརྩི་ལྡན་པའི་ཐོག་ནས་གནང་རོགས་གནང་ཞེས་ཨུ་ཚུགས་ཀྱིས་གཏམ་བཤད་ལས་ཞུས་ཡོད། ད་ལྟ་ཡང་དེ་འདྲས་ཅིག་གནང་རོགས་གནང་ཞེས་བྱས་ངས་འདུག་ཅེས་འབོད་སྐུལ་ཞུ་གི་ཡོད། ད་ང་རང་ཚོའི་གཉིས་པ་དེ་ལ་ཡ་བོད་ནང་གི་ཛ་དྲག་གནས་སྟངས་དེ་རེད། ཁྲིམས་བཟོ་ལྷན་ཚོགས་ནས་ཁྲིམས་ཀྱི་ཨ་ནི་གནད་དོན་དེ་གས་དེ་བརྡར་ཤ་བཅད་ཀྱི་བཅད་ཀྱི་གསལ་ཁ་གཏོད་ཀྱི་གཏོད་ཀྱི་ཚང་མ་ལོག་གི་གོ་བདེ་པོ་བྱས་ནས་དེ་ལ་ཡ་ཨ་ནི་ཅིག་གྱུར་པ་ནང་བཞིན་འཐེན་རྒྱུ་ཡོད་པ་ཅིག་མིན་པ་རྦད་དེ་སུས་བལྟས་པ་ཡིན་ནའི་གི་ཐག་གཅོད་བཟོ་དགོས་ཡ་དེ་ང་རང་ཚོའི་ལས་འགན་རེད། ད་གཉིས་པ་དེ་ལ་ཡ་ད་ང་ཚོ་ཆབ་སྲིད་ཀྱི་བཙན་བྱོལ་བ་ཆགས་བསྡད་ཡོད་རེད། ཆབ་སྲིད་བཙན་བྱོལ་བ་ཡིན་དུས་ཙ་ནས་མིང་རྒྱབ་ཁུར་གྱི་ང་རང་ཚོ་ལ་ལས་འགན་ཡོད་པ་ཙམ་མ་ཡིན་པའི་གི་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་ཡ་ཆབ་སྲིད་ཀྱི་འགན་ཁུར་ཡོད་པ་དེ་བརྩི་གི་ཡོད། དེ་ཡིན་དུས་ཙ་ནས་རེད་བ། ཚང་མ་ལོག་གི་ད་ལྟ་སྒྲིག་འཛུགས་ངོ་བོའི་ཐོག་ནས་མེད་པའི་གི་ང་རང་ཚོའི་ས་ཆ་མང་པོ་ལ་ཡ་ལོ་དང་ཟླ་བ་བསྟུན་བྱས་མི་སྒེར་སོ་སོའི་གི་བོད་དོན་ཞུ་གཏུག་གི་ལས་འགུལ་དངོས་གནས་དཔེ་ཁོ་རང་ཧང་སང་ཡས་སྤེལ་བསྡད་མཁན་ཚང་མ་ལོག་ལ་ཡ་སྐབས་18་གྲོས་ཚོགས་ཐོག་ནས་ཐུགས་རྗེ་ཆེ་ཡི་རང་བསྔགས་བརྗོད་ཞུ་གི་ཡོད། དེ་དེ་བཞིན་གྱི་ད་དེ་འདྲའི་གི་ལོ་དང་ཟླ་བ་བསྟུན་བྱས་ནས་ཨ་ནི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཐུབ་ཀྱི་མེད་པ་ཡིན་ནའི་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བོད་དེ་ཧམ་ཟོས་བྱས་པ་ཙམ་དུ་མ་ཟད་པའི་གི་ད་བོད་མི་རིགས་ཀྱི་ཁྱད་ཆོས་ཡོངས་སུ་རྫོགས་པ་ནག་བསུབ་བཏང་ཡས་ཀྱི་ད་མཚམས་ལ་སླེབས་བསྡད་ཡོད་རེད། གནའ་སྔ་མོ་ཡིན་ན་ཤོག་ཐོག་ལ་ཡ་ཨ་ནི་སྐད་ཡིག་གཉིས་ལྡན་གྱི་སློབ་གསོ་ཡོད་ཅེས་བྱས་བཤད་ཀྱི་ཡོད་རེད། ད་སྐད་ཡིག་གཉིས་ལྡན་ཅིག་ད་ཕར་བཞག་ནས་བྱིས་པ་ཆུང་ཆུང་ཁྱིམ་ལ་ཡ་ཨ་ནི་ཅིག་སྔོན་འགྲོའི་སློབ་གྲྭ་ལ་མ་བཏང་གོང་ནས་ཕ་མ་ཚོས་ཀྱི་སྤུ་གུ་ལ་ཡ་ཨ་ནི་རྒྱ་སྐད་ཡིག་རྒྱབ་དགོས་ཀྱི་ཡོད་ཅེས་བྱས་བཙན་བཀའ་ཞིག་བཏང་ཡོང་གི་ཡོད་རེད། དེ་གས་ལ་ལྟ་ཡོང་དུས་ས་ནས་ད་ཁོ་ཚོའི་བྱེད་བབ་ལ་གཞིགས་པའི་གི་ང་ཚོའི་གི་དུས་ཚོད་མི་འདུག་ང་ལས་ཀ་འགྲོ་གི་ཡོད་ཞེས་བྱས་ནས་ཨ་ནི་ཅིག་རྒྱུ་ལ་ཡང་རྔམ་བྱས་བྱས་སྤུ་གུ་ལ་དུས་ཚོད་བཏང་མ་ཐུབ་པ་ཡིན་ན། ཏན་ཏན་རང་ཨ་ནི་ང་ཚོའི་མི་རིགས་ཀྱི་ཁྱད་ཆོས་དང་མི་རིགས་ཀྱི་ལེགས་བྱང་དེ་གས་ན་ཆུང་རྣམས་ལ་ཡང་བཞག་མ་ཐུབ་པའི་གི་ཨ་ནི་གནས་སྐབས་ཐབས་སྐྱོ་བོ་ཅིག་ཆགས་ཡས་ཀྱི་ཉེན་ཁའི་མཚམས་ལ་སླེབས་ཡོད་དུས་ས་ནས་ཚང་མས། ཕ་མ་ཚོས་ཀྱི་ཆེ་བཞག་ཆུང་བསྐྱུར་གྱི་ཐོག་ནས་སོ་སོའི་སྤུ་གུ་བུ་རྒྱུད་ལ་ཡང་རང་མི་རིགས་ཀྱི་སྐད་ཡིག་ཙམ་དུ་མ་ཟད་ཀྱི་སོ་སོའི་མི་རིགས་ཀྱི་ལོ་རྒྱུས། སོ་སོའི་གི་མེས་པོ་སྤོ་སྤོ་རྨོ་རྨོ་དེ་ཚོ་སྐྱབས་བཅོལ་ལ་སླེབས་པའི་སྐབས་ལ་ཤི་སྟངས་ག་འདྲས་ཤི་དོ། ག་རེ་བྱས་ནས་ཤི་དོ། དེ་གས་ཀྱི་བརྒྱུད་རིམ་དེ་སྤུ་གུའི་ཁོག་པའི་སྙིང་ལ་བཞག་བྱས་བྱས་ནས་སྤུ་གུའི་གི་སེམས་ཀྱི་ནང་ལ་ཡ་ལར་རྒྱའི་གི་གཟུངས་གཞུག་ཅིག་ལ་བཅུག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ཞེས་བྱས་དེ་ཞུ་འདོད་བྱུང་། སྤུ་གུ་ཕ་མ་གྲོངས་ཙང་ཨ་ནི་སྤུ་གུའི་ལོ་རྒྱུས་མ་ཤེས་པ་བྱས་སོ་སོའི་ཕ་མས་དཀའ་ལས་བརྒྱབ་པ་ཡང་ཧ་མ་གོ་བའི་གནས་བབ་དེ་འདྲ་ཡོང་གི་འདུག་བ། དེ་གས་དེ་དཔེ་ཐབས་སྐྱོ་པོ་རེད་ད། དེ་ཡིན་དུས་ད་དེང་སང་འཕྲུལ་ཆས་ཀྱི་དུས་ཚོད་རེད། བརྒྱུད་ལམ་འདྲ་མ་འདྲ་ཡོད་རེད། ཨ་ལས་ཕྱི་བསྒྲགས་བྱེད་མ་ཐུབ་པའི་ནས་སོ་སོའི་སྤུ་གུ་བུ་རྒྱུད་ལ་ཡང་སོ་སོའི་མི་རྒྱུད་ཀྱི་དཀའ་ངལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ལ་ཡང་བཅིངས་འགྲོལ་བཏང་བའི་མིང་འཁྱེར་བྱས་བོད་ཧམ་ཟོས་བྱས་པའི་སྐབས་ལ་ཡང་ཨ་ནི་སོ་སོའི་མི་རྒྱུད་ཀྱི་ནང་ནས་ཨ་ནི་ག་འདྲ་ག་འདྲ་བྱུང་སོང་དེ་མི་ཐོག་རྗེས་མ་ལ་བཞག་དགོས་ཡ་དེ་ཨ་ནི་ཆབ་སྲིད་ཀྱི་ཨ་ནི་གནད་འགག་རེད་ཟེར་བྱས་དེ་ཞུ་ཡ་ཡིན། དེ་ཡིན་དུས་ཙ་ནས་ཨ་ནི་ད་ང་རང་ཚོ་ཚང་མས་བོད་ཀྱི་སྐད་ཡིག་བོད་ཀྱི་ཆོས་དང་བོད་ཀྱི་རིག་གཞུང་གསུང་གི་ཡོད་རེད་བ། ཐ་ན་བོད་ཀྱི་ཅིག་ཚོགས་སོགས་རེད་ད་མི་ཚེ་སྐྱེལ་སྟངས་ཡན་ཆད་ནས་རྒྱ་དམར་པོའི་གི་ད་འགྱུར་བ་བཏང་རྩིས་བྱེད་ཀྱི་ཡོད་རེད། དཔེར་ན་ད་ལོ་ལོ་གསར་གྱི་སྐབས་ལ་ཡ་ཆབ་མདོ་སྨར་ཁམས་ཨ་ནི་ཅིག་འོད་གསལ་དགོན་པའི་གི་ཀ་བའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། བྱིས་པ་ན་ཆུང་དགོན་པའི་ནང་ལ་ཡ་འཛུལ་ཞུགས་ཆོག་གི་མ་རེད་ཞེས་བྱས་ཨ་ནི་བཀོད་རྒྱ་བཏང་ཡོད་རེད། ཕྱོགས་གཅིག་ལ་ཡང་ན་ཆུང་བྱིས་པ་དགོན་པ་ལ་འཛུལ་ཆོག་གི་མ་རེད་ཟེར་གྱི་ཡོད་རེད། ཕྱོགས་གཉིས་ལ་ཡང་བཅའ་སྡོད་སློབ་གྲྭའི་ནང་ལོགས་ཀྱི་སྤུ་གུ་ན་ཆུང་དེ་ཚོའི་གི་ནང་ལ་ཡང་ཨ་ནི་ངོ་རྒོལ་གྱི་ཨ་ནི་ཅིག་ག་སོ་རེད་ད། རྒྱ་གི་རིག་གཞུང་ཁྱབ་སྤེལ་གྱི་ཐོག་ནས་ན་ཆུང་བྱིས་པའི་ལག་པ་ལ་ཡང་མེ་མདའ་སྤྲད་བྱས་བྱས་ནས་ཨ་ནི་མེ་མདའ་ག་འདྲས་རྒྱབ་དགོས་ཀྱི་ཡོད་མེད་ཨ་ནི་བསླབ་པའི་གི་གནས་སྟངས་ལ་བལྟས་པ་ཡིན་ན། ང་ཚོའི་གི་ཆོས་དང་རིག་གཞུང་གོམས་གཤིས་ཡན་ཆད་རྩ་བརླག་འགྲོ་ཡས་ཀྱི་ཉེན་ཁ་ཅིག་སླེབས་བསྡད་ཡོད་རེད། བཅའ་སྡོད་སློབ་གྲྭ་ཙམ་དུ་མ་ཟད་པའི་གི་1980་གྱ་གྲངས་ནས་འགོ་བཙུགས་འདུག་སྟེ་ད་ལྟའི་ཆ་ལ་མི་ཤེས་ང་ཚོས་ཧ་གོ་གི་ཡོད་མ་རེད། འབྲིང་རིམ་སློབ་གྲྭ་མཐོ་རིམ་སློབ་གྲྭ་ནས་བོད་ཀྱི་བོད་ཕྲུག་རྩེ་ཕུད་དེ་གས་རྒྱ་ནག་ལ་ཁྲིད་བྱས་བྱས་རྒྱ་ནག་གི་རྒྱལ་ས་ཆེ་ས་ལྔ་གི་ནང་ལོགས་ལ་ཡ་བོད་ཀྱི་སློབ་གྲྭ་ཟེར་མཁན་ཅིག་བཙུགས་བྱས་བྱས་ནས་ཨ་ནི་དེ་གས་དེ་ཕ་མ་དང་མཉམ་དུ་རྒྱུན་རིང་པོ་ཁ་བྲལ་བྱས་བྱས། རྒྱ་ནག་གི་ཡར་ཐོན་གྱི་རྣམ་པ་དེ་གས་དེ་སྟོན་བྱས་བྱས་བོད་དེ་རྗེས་ལུས་ཡིན་པའི་རྣམ་པ་དེ་སེམས་ལ་ཡ་ཨ་ནི་སྐྱེ་བཅུག་བྱས་བྱས་ནས་ཨ་ནི་དེ་གས་དེ། རྒྱ་མི་རིགས་ལ་དགའ་ཞེན་ཡོད་པའི་གི་རྒྱ་མི་རིགས་ཀྱི་རིག་གཞུང་ལ་ཡ་ཨ་ནི་དགའ་མོས་ཡོད་པའི་གི་ཨ་ནི་གཞོན་སྐྱེས་བསྐྲུན་ཐབས་ཀྱི་ད་སྲིད་ཇུས་ཅིག་ལག་བསྟར་སྤེལ་བཞིན་པ་རེད། ད་འདི་གས་ག་བ་ལ་བལྟས་པ་ཡིན་ནའི་གི་བོད་མི་རིགས་ཀྱི་ད་ཆོས་དང་རིག་གཞུང་སྐད་ཡིག་ཡོངས་རྫོགས་ཆག་འཇིག་གི་གནས་སྐབས་དེ་ལ་ཡ་ད་ང་ཚོ་དེ་ལ་ཡ་ང་དང་ཁྱོད་ཞེས་བྱས་ཨ་ནི་བསྡད་པ་ཡིན་ན་དངོས་གནས་ཅིག་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཡ་བཀའ་མོལ་གནང་མཁན་མང་པོ་ཅིག་ཡོད་ས་རེད། ད་སྤྱི་ཚོགས་དྲ་ལམ་ནང་ལ་མང་པོ་གསུང་གི་འདུག་ངེས་པར་དུ་དགོངས་པ་བཞེས་རོགས་གནང་། དེ་སྤྱི་ཚོགས་དྲ་ལམ་ལ་གསུང་མཁན་དེ་གས་ལ་ཡ་དངུལ་འདྲ་བོ་ཅིག་རག་གི་ཡོད་ས་རེད་དེ། བྱས་ཙང་དུ་དངུལ་དེ་ལ་བརྟེན་ནས་བོད་མི་རིགས་ཀྱི་ཨ་ནི་མཐུན་སྒྲིལ་ལ་ཡ་དོ་ཕོག་འགྲོ་གི་འདུག་ན་དེ་བློས་གཏོང་གནང་རོགས་གནང་ཞེས་དེ་ནས་དེ་རིང་རེ་བ་ཞུ་ཡས་ཡིན། ང་ཚོ་ལ་ཡ་གཅིག་མི་འདུག་གཉིས་མི་འདུག་ཟེར་འཕྱར་དགོས་ཀྱི་ཡོད་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་འཕྱར་གྱི་རེད། ཁོ་ཚོ་ག་བ་ལ་ཞེད་ཀྱི་ཡོད་རེད་ཟེར་ན་ང་ཚོའི་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཆེན་པོས་བཙུགས་པའི་གི་སྒྲིག་འཛུགས་དེ་ལ་ཞེད་ཀྱི་ཡོད་རེད། ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་དེ་ལ་ཡ་ཨ་ནི་སྒེར་མི་གཅིག་གི་ཨ་ནི་གཅིག་དབང་ཤེད་འགྲོ་ས་མེད་པ་དེ་ལ་ཁོང་ཚོས་ཞེད་ཀྱི་ཡོད་རེད། འདི་འགྲོ་བའི་དཔང་རྟགས་ག་རེ་རེད་ཟེར་ན་དཔལ་ལྡན་སྲིད་སྐྱོང་མཆོག་དམ་འབུལ་སྐབས་ལ་ཡ་བལ་ཡུལ་ནས་ཨ་ནི་མི་མ་བཏང་རོགས་གྱིས་ཟེར་མཁན་གྱི་ཨ་ནི་ཁོང་ཚོའི་ཞུ་བ་འཐེན་སྟངས་ད་ག་རང་ནས་ང་ཚོས་ཧ་གོ་གི་རེད། དེ་གིས་ང་ཚོའི་སྟོབས་ཤུགས་དེ་སྒྲིག་འཛུགས་དེ་ལ་ཡོད་པ་དེ་ང་ཚོས་མཁྱེན་དགོས་ཀྱི་རེད། དེ་འདྲའི་གི་ཐོག་ནས་ང་རང་ཚོའི་གི་ཅིག་ཚང་མ་ལོག་གི་ཆེ་བཞག་འབྱུང་འགྱུར། རེད་བ། སྐད་ཆ་རྙིང་པ་དེ་ག་བསྐྱར་སློང་བྱས་བསྐྱར་སློང་བྱས་བསྐྱར་སློང་བྱས་ནས་ཕན་ཐོགས་རྒྱུན་ནས་ཡོད་མ་རེད། དེ་ཡིན་དུས་ཙ་ནས་ད་ངས་གི་དེ་ནས་མཐའ་དོན་ག་རེ་ཞུ་ཡས་ཡིན་ཟེར་ན་ང་ཚོའི་གི་འཐབ་རྩོད་དེ་ལ་ཡ་ཆིག་སྒྲིལ་གྱི་ནུས་པ་ཞིག་དགོས་ཀྱི་འདུག་ན་ཚང་མས་གི་ཆེ་བཞག་ཆུང་འགྱུར་གྱི་ཨ་ནི་བསམ་བློ་ཞིག་བཏང་དགོས་ཡས་དེ་གནད་འགག་ཆེན་པོ་རེད། ཚང་མས་ཀྱི་ངས་བྱེད་ཀྱི་ཡོད་ལབ་གཞན་གྱིས་བྱེད་ཀྱི་མི་འདུག་ལབ་ཡིན་ན་ད་བྱེད་མཁན་དེ་སུ་ཆགས་ཀྱི་ཡོད་ན་ངས་ཤེས་ཀྱི་མི་འདུག་དེ་ཡིན་དུས་ཙ་ནས་གང་བྱས་ད་ང་རང་ཚོ་ཚང་མ་ལོ་ཕར་ལ་མཛུབ་གུ་མ་བཙུགས་ཚུར་ལ་མཛུབ་གུ་མ་བཙུགས་སོ་སོའི་ངོས་ནས་དངོས་གནས་རང་ང་རང་ཚོའི་བོད་སྤྱི་པ་ལ་ཕན་པའི་གི་ངས་བསམ་བློ་ཞིག་བཏང་གི་ཡིན་བསམ་པའི་གི་ཐོག་ནས་ཨ་ནི་ང་ཚོའི་ལས་ཀ་ད་དེ་རིང་བཀའ་སློབ་དངོས་གནས་རྒྱས་ཤིང་རྒྱས་པ་བཀུར་འོས་སྤྱི་འཐུས་རྣམ་པས་ལས་འགུལ་སྤེལ་སྟངས་ནས་ལས་འཆར་སྒྲིག་སྟངས་ནས་ཤེས་རིག་ལས་ཁུངས་ལ་ཡ་བོད་ཀྱི་བརྡ་ཆད་ཨ་ནི་ཅིག་མཉེན་ཆས་བཟོ་སྟངས་ནས་ཡན་ཆད་བཀའ་སློབ་ཟབ་མོ་ཕེབས་སོང་། ད་བཀའ་སློབ་ཕེབས་པ་ནང་བཞིན་གྱི་ས་གནས་ས་ཐོག་ལ་ཡ་ང་ཚོས་ཐང་ལ་འདོན་དགོས་ཀྱི་འདུག་ཟེར་དུས་ཐང་ལ་འདོན་པ་དང་དེ་གའི་སྐབས་ལ་ཡ་ཨ་ནི་ཆད་ལུས་མེད་པའི་ཐོག་ནས་ཚང་མས་དང་དང་སྤྲོད་སྤྲོད་ཀྱིས་དེའི་ནང་ལ་ཡ་མཉམ་ཞུགས་བྱེད་ཡས་ལ་ཡ་ཚོགས་གཙོ་གཉིས་ཀྱིས་འདུག་སེ་རེ་བ་བྱེད་ཀྱི་ཡོད། དེ་ཡིན་དུས་ད་མང་པོ་ཞེ་དྲག་བཤད་ནས་ཀྱི་ཕན་ཐོགས་ཟེར་ཡོད་མ་རེད། དེ་ཡིན་དུས་དེ་རིང་གི་ད་གྲོས་ཚོགས་ཀྱི་ནང་ལོགས་ལ་ཡ་སྤྱི་འཐུས་29གིས་ཆ་ཤས་འདུག་སེ་ལེན་སོང་། དེའི་ནང་ནས་ང་རང་ཚོའི་སྤྱི་འཐུས་གསར་པ་ཡིན་པ་14གི་ཐོག་ནས་དེ་རིང་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཡ་ཨ་ནི་ཁོ་རང་ཚོའི་དགོངས་འཆར་དེ་གས་ཕུལ་བྱས་བྱས་འདུག་བྱུང་སོང་། དེ་གས་ཧང་སང་ཡས་ཡག་པོ་བྱུང་སོང་ཚང་མ་ལོ། དེ་ལ་ཡ་ཚང་མ་ལོ་ལ་ཡ་ཐུགས་རྗེ་གནང་ཞུ་ཡས་ཅིག་ཡིན། ཨ་ནི་དེ་རིང་གི་ད་ང་རང་ཚོའི་གི་ག་སོ་རེད་དམ་འབུལ་གྱི་རྗེས་ལ་ཡ་ལམ་སང་ད་ག་གྲ་སྒྲིག་དང་ད་དེ་གས་གནང་ཡས་ཀྱི་ཐོག་ལ་ཡ། ཕྱི་དྲིལ་སྒྲ་བརྙན་ཚན་པའི་ཐོག་ནས་ལས་རིམ་འདི་གའི་ཐད་གཏོང་གནང་ཡས་ཐོག་ལ་ཡང་ང་ཚོ་རོགས་ཕན་གནང་ཡོད་རེད། བདེ་སྲུང་ལས་ཁུངས་ཀྱི་ཐོག་ནས་ཨ་ནི་གྲོས་ཚོགས་ཚུགས་པའི་རིང་ལ་ཡང་ཨ་ནི་ཕྱི་མི་སྲུང་བྱ་དང་འབྲེལ་བའི་གི་ལས་དོན་ཐོག་ལ་ཡང་མཉམ་རུབ་གནང་ཡོད་རེད། ད་ག་ནང་བཞིན་ནང་སྲིད་ལས་ཁུངས་ཀྱི་ས་ཁང་ཚན་པའི་ཐོག་ནས་གློག་གི་ཡོ་ཆས་དང་འབྲེལ་བའི་གི་ཨ་ནི་བཀོལ་སྤྱོད་དེ་གས་དེ་ལ་ཡང་ཕྱག་རོགས་གནང་ཡོད་རེད། དེ་དེ་བཞིན་གྱི་ད་གཙོ་བོ་དེ་ང་ཚོ་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཚོའི་ཐོག་ནས་ཨ་ནི་ཅིག་སྔ་ལངས་ཨ་ནི་ཕྱི་བཞུགས་ཀྱི་ཐོག་ནས་ལས་དོན་ཐོག་ལ་ཡ་དེ་རིང་གི་ལས་ཀ་དེ་གའི་འཐུས་ཚང་ཡོང་ཡས་ལ་ཡ་ཕྱག་རོགས་གནང་པ་དེ་ལ་ཡ་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ། ང་རང་ཚོ་ཐུན་མོང་གི་ཨ་ནི་ལས་དོན་དེ་གའི་དེ་གེགས་མེད་མྱུར་དུ་འགྲུབ་པའི་གི་ཨ་ནི་སྨོན་འདུན་ཞུ་ཡས་ཡིན། ཐུགས་རྗེ་གནང་། དེ་རིང་གི་ལས་རིམ་ལྔ་པ། སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་གྲོལ་བའི་གསལ་བསྒྲགས་ཞུ་ཡས་ཡིན། སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་གྲོལ་བའི་གསལ་བསྒྲགས།